བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་མཛད་སྒོ་དེ་དབུ་འཛུགས་ཞུ་བཅུག་པ་གཅིག་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན། གངས་ཅན་བོད་ཀྱི་ལྷ་སྐལ། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཞབས་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདི་གར་ཆོས་ཞབས་འཁོར་ལོ་བརྒྱུད་དེ་ཞབས་སོར་འཁོད་པའི་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་བསྐོས་རབ་འབྱམས་གཞུང་ལུགས་སྨྲ་བ་རྒན་ཡེ་ཤེས་ཕུན་ཚོགས་མཆོག་དང་། ཨ་ནི་བཀུར་འོས་བོད་མི་མང་སྤྱི་འཐུས་སྐུ་ངོ་ཆོས་འཕེལ་དོན་ལྡན་མཆོག་དང་། སེར་བྱེས་མཁས་སྙན་གྲྭ་ཚང་གི་ཕྱག་མཛོད་ཆེན་པོ། སེར་བྱེས་མཁས་སྙན་གྲྭ་ཚང་གི་ཤེས་ཡོན་འགན་འཛིན། ཨ་ནི་དེ་རིང་འདི་གར་ཕེབས་པའི་ས་གནས་འབྲེལ་མཐུད་པ་དང་། སེར་བྱེས་དྲ་ཐོག་སློབ་གྲྭའི་གི་ས་གནས་འབྲེལ་མཐུད་པ་དང་། ཨ་ནི་ནང་ཆོས་རྒན་ལགས་རྣམ་པ། ཨ་ནི་སེར་བྱེས་དྲ་ཐོག་སློབ་གྲྭའི་གི་རྒན་ལགས་རྣམ་པ་དང་སློབ་མ་རྣམ་པ། ཨ་ནི་ཆེད་དུ་ཕེབས་པའི་གི་ཕ་མ་དང་ཉེ་འབྲེལ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་གི་སེར་བྱེས་དབྱར་དུས་སློབ་གྲྭ། སློབ་གྲྭའི་ཐེངས་བཞི་པའི་མཛད་སྒོ་མཛད་རིམ་གཤམ་གསལ། མཛད་རིམ་དང་པོ་སྣང་གསལ་སྒྲོན་མེའི་ཞལ་ཁ་འབྱེད་རྒྱུ། མཛད་རིམ་གཉིས་པ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། མཛད་རིམ་གསུམ་པ་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུ་རྒྱུ། མཛད་རིམ་བཞི་པ་སེར་བྱེས་ཤེས་ཡོན་འགན་འཛིན་ལགས་ནས་དབྱར་དུས་སློབ་གྲྭའི་དགོས་དམིགས་དང་འབྲེལ་བའི་གསུང་བཤད། མཛད་རིམ་ལྔ་པ་དྲ་ཐོག་སློབ་གྲྭའི་འགན་འཛིན་རྒན་ངག་དབང་ནོར་བུ་ནས་དབྱར་དུས་སློབ་གྲྭ་ཚོགས་ཤོག་དང་སྡེ་ཚན་ཁག་ངོ་སྤྲོད། མཛད་རིམ་དྲུག་པ། སེར་བྱེས་མཁས་སྙན་གྲྭ་ཚང་གི་ཕྱག་མཛོད་ཆེན་མོ་མཆོག་ནས་དབྱར་དུས་སློབ་གྲྭ་དང་འབྲེལ་བའི་གསུང་བཤད། མཛད་རིམ་བདུན་པ་དེ་རིང་གི་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་སྐུ་ངོ་ཆོས་འཕེལ་དོན་ལྡན་མཆོག་ནས་བཀའ་སློབ་ལམ་སྟོན། མཛད་རིམ་བརྒྱད་པ། དེ་རིང་གི་མཛད་སྒོའི་སྐུ་མགྲོན་གཙོ་བོ་སེར་བྱེས་དགེ་བསྐོས་མཆོག་ནས་ལམ་སྟོན་བཀའ་སློབ། མཛད་རིམ་དགུ་པ་དབྱར་དུས་སློབ་གྲྭར་ཕེབས་མཁན་གྱི་སློབ་མ་ཁག་ནས་སེར་བྱེས་དབྱར་དུས་སློབ་གྲྭ་ལ་ཕེབས་དགོས་ཡ་གི་དགོས་པ་དང་དམིགས་ཡུལ་རང་ཉིད་ངོ་སྤྲོད་བྱས། མཛད་རིམ་10་པ་དེ་དྲ་ཐོག་སློབ་གྲྭའི་འགན་འཛིན་ཨ་ནི་རྒན་པད་མ་ནས་རྒན་པད་མ་དོན་གྲུབ་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ་བྱས། ཨ་ནི་མཛད་རིམ་དང་པོ་དེ་སྣང་གསལ་སྒྲོན་མེའི་ཞལ་ཁ་འབྱེད་རྒྱུ་དེ་བྱས། དེ་དེ་རིང་སྐུ་མགྲོན་གཙོ་བོ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་བསྐོས་ལགས་དང་ཨ་ནི་བོད་མི་མང་སྤྱི་འཐུས་སྐུ་ངོ་ཆོས་འཕེལ་དོན་ལྡན་ལགས་གཉིས་ནས་མཇལ་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། མཛད་རིམ་གཉིས་པ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཨ་ནི་ཚང་མ་ཡང་ཞུ་རོགས་གནང་། དེ་མཉམ་དུ་ད་ལྟ་རྒན་གྲྭ་པ་ཚོགས་གཉིས་ལགས་ཀྱིས་ད་ལྟ་དེ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གདངས་ཡོད་པས། ཨོ་ཡ། དབུ་འཛུགས་གནང་ཆོག་གཅིག་གཉིས་གསུམ། སྲིད་ཞིའི་ཕན་བདེ་འདི་ཀུན་འབྱུང་བའི་རྟེན། ཐུབ་བསྟན་བསམ་པའི་ནོར་བུའི་འོད་སྣང་བ། གཏན་བདེའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཕྲིན་ལས་སྐྱེ་རབས་ཚོགས་ཀྱི་རྡོ་རྗེ་ཁམས་གསུམ་བསྟན་པའི་ཕྱོགས་ཀུན་བྱམས་བརྩེས་སྐྱོང་། རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་ཀུན་ལ་རེག་ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་གཞི། ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་གཏན་བདེའི་དགེ་མཚན་ཉི་འོད་ཀྱིས། བོད་རྣམས་འབུམ་དུ། འཕྲོ་བའི་ཟེར། ནང་ཞུགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། ཐུགས་རྗེ་གནང་། ཨ་ནི་ད་ནི་འཛིན་རིམ་གསུམ་པ་དེ་གསོལ་ཇ་དང་འབྲས་སིལ་འདེགས་འབུལ་ཞུ་རྒྱུ། འཛིན་རིམ་མུ་མཐུད་ནས་འགྲོ་ཆོག་པ་གཅིག། འཛིན་རིམ་བཞི་པ། སེར་བྱེས་མཁས་སྙན་གྲྭ་ཚང་གི་ཤེས་ཡོན་འགན་འཛིན་མཆོག་ནས་སེར་བྱེས་དབྱར་དུས་སློབ་གྲྭའི་དགོས་དམིགས་དང་འབྲེལ་བའི་གསུང་བཤད། ད་རིང་འདི་ག་ཆིབས་བསྒྱུར་བསྐྱངས་པའི་དེ་ནས་སྐུ་མགྲོན་གཙོ་བོ་སེར་བྱེས་དགེ་བསྐོས་ལགས་མཆོག་དང་། དེ་ནས་དམིགས་བསལ་སྐུ་མགྲོན་ལ་ཕྱོགས་བཞུགས་སྤྱི་འཐུས་མཆོག་དང་། དེ་ནས་སེར་བྱེས་གྲྭ་ཚང་གི་ཕྱག་མཛོད་ཆེན་མོ་མཆོག། དེ་བཞིན་དུ་དེ་ནས་ལྟ་གྲུབ་དགེ་རྒན་རྣམ་པ། དེ་ནས་དྲ་ཐོག་སློབ་གྲྭའི་གི་འབྲེལ་མཐུད་པ། དེ་བཞིན་དུ་དེ་ནས་རྒན་ལགས་དང་སློབ་ཕྲུག་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག། ད་དེ་ནས་མར་དེ་སྐབས་དེ་ད་ལོ་དྲ་ཐོག་སློབ་གྲྭའི་དེ་སྐབས་བཞི་པ་ཆགས་ཀྱི་ཡོད་རེད། དེ་ནས་ཕྱི་ལོ་2022ལོ་ནས་དེ་ནས་མར་དབུ་འཛུགས་ཞུས་ནས་ད་ལྟ་ད་ལོ་སྐབས་བཞི་པ་འོ་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་འདིའི་རིང་ལ་ད་སྤྱིར་བཏང་ད་དེ་ཕྱག་ལས་གནང་མཁན་གཙོ་བོ་ད་དེ་ད་བཀྲ་ཤིས་ཆོས་གླིང་ནས་ཞུས་ན་ད་དགེ་བཤེས་ལགས་རྣམ་པ་གཉིས་ཡོད་རེད། དེ་ནས་དེ་ནང་བཞིན་གྱི་ད་འགན་འཛིན་དེ་འདྲ་ཡོད་རེད། དེ་ནས་དེ་ནང་བཞིན་གྱི་དྲ་ཐོག་སློབ་གྲྭའི་རྒན་ལགས་ཡོད་རེད། ད་ཁོང་རྣམ་པ་ཚོས་ཀྱི་ད་དྲ་ཐོག་སློབ་གྲྭ་ད་དེ་སྤྱིར་བཏང་དབུ་འཛུགས་དེ་ཞུ་གི་ཡོད་དེ། ད་དེ་དབུ་འཛུགས་མ་ཞུས་གོང་ནས་ད་འདི་བ་ནས་ཕྱག་ལས་གནང་དགོས། གྲ་སྒྲིག་གནང་དགོས། ད་དེ་འདྲ་མང་པོ་ཅིག་ཡོད་རེད། ད་རྒན་ལགས་རྣམ་པ་ཚོ་གིས་ད་ཅིག་ཉི་མ་ཁ་ཤས་གོང་ནས་ད་འདི་ནས་རྩྭ་དྲ་ཡ་ལ་སོགས་པ། དེ་ནས་ཅིག་བཞུགས་ས་གི་ཁང་པ་འདི་ཚོ་ཅིག་གཙང་མ་བཟོ་ཡ་ལ་སོགས་པ། ད་དེ་ནས་ཅིག་གྲ་སྒྲིག་གནང་དགོས། ད་དེ་འདྲ་ཅིག་ཡོད་ག་རེ་ཟེར་ན་ད། དེ་འདྲ་མང་པོ་ཞིག་ད་དེ་འདྲ་དུས་ཚོད་རིང་པོ་མང་པོ་སྔོན་ནས་དེ་འདྲ་བྱས་ནས་གྲ་སྒྲིག་གནང་བཞག་པ་དེ་འདྲ་ཅིག་རེད། དེ་ནས་ཡང་དེ་འདྲ་ཅིག་དམིགས་བསལ་ཞུ་ཡས་ཅིག་ཡོད་དེ་རེད། དེ་ནས་དེ་དམིགས་བསལ་གྱི་ད་དེ་འདྲ་ག་ཟེར་ན་དེའི་སྐབས་ལ་ད་དམིགས་བསལ་ད་ཁྲིད་སྟོན་པ་ཁྱིམ་ཚང་ཚོ་ལ་ཕར་ཚུར་ཁྲིད་སྟོན་གནང་མཁན་དེ་ཁོ་རང་ཚོ་ཡང་ཅིག་ད་ཁྲིད་སྟོན་ད་མང་པོ་ཞིག་ཞུ་དགོས་མང་པོ་ཅིག་ཡོད་རེད། དེ་ནས་དམིགས་བསལ་གྱི་ད་ཕྱི་རྒྱལ་ཁག་ནས་ཕེབས་མཁན་ཡོད་རེད། ཙང་དེ་PAP ཞུ་དགོས་ཡ་ལ་སོགས་པ་དེ་འདྲ་ཅིག་གི་ཅིག་ད་དེ་འདྲ་བྱས་ནས་ཁོ་ཐག་རིང་པོ་ནས་ཕེབས་ཀྱི་ཡོད་པ་ཡིན་ཙང་ཁོ་ཟླ་བ་མང་པོ་སྔོན་ནས་ཅིག་གྲ་སྒྲིག་ཞུ་དགོས་རེད་བ། འོ་དེ་འདྲ་མང་པོ་ཅིག་ཡོད་རེད། བྱས་ཙང་ད་ཁོ་རང་ཚོ་ཅིག་དཀའ་ལས་མང་པོ་ཞིག་བསྐྱོན་བྱས་ད་ང་ཚོ་ད་ག་ཟེར་ན་སློབ་གྲྭ་དེ་ད་སྐབས་བཞི་པ་དེ་དངོས་སུ་དབུ་འཛུགས་གནང་གི་ཡོད་རེད། དེ་རིང་ནས་མར་དེ་ནས་བདུན་ཕྲག་གསུམ་རིང་ལ་དེ་འདྲ་ཅིག་འོ་ཞུ་ཡ་དེ་འདྲ་རེད། དེ་ནས་ཨོ་དེ་འདྲ་ཅིག་ཞུ་ཡ་ཅིག་དེ་འདྲ་ཅིག་དེ་ནས་ད་གཙོ་བོ་ད་གྲྭ་ཚང་རིན་པོ་ཆེ་གིས་ད་ག་རེ་ཟེར་ན་ད་མཐུན་འགྱུར་གྱི་འོག་ནས་ད་དེ་འདྲ་ཅིག་གནང་གི་ཡོད་ཡིན་ཙང་དེ་སྤྱིར་ན་ད་གྲྭ་ཚང་ལ་སྤྱིར་ན་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་དགོས་ཡ་དང་། དེ་ནས་དམིགས་བསལ་གྱི་ཤེས་ཡོན་དང་འབྲེལ་བའི་ལས་གཞི་ད་དེ་ནས་ཀྱི་དེ་འདྲ་ད་ལས་གཞི་སྣ་མང་སྤེལ་གྱི་ཡོད་རེད། ད་དམིགས་བསལ་གྱི་ད་ལྟ་བཀྲ་ཤིས་ཆོས་གླིང་འདི་ནང་ལ་མཚོན་པ་ཡིན་ན་ད་གྲྭ་ཚང་གི་གོ་སྒྲིག་ཞུས་བཞག་པའི་དེ་ནས་ཤེས་ཡོན་དང་འབྲེལ་བའི་ལས་གཞི་འདི་ཚོ་ད་གྲྭ་ཚང་རང་གིས་གོ་སྒྲིག་ཞུས་བཞག་པ་རེད། དེ་ཚང་མ་ཅིག་རིན་མེད་ཀྱི་ཐོག་ནས་ཕར་ཞབས་ཕྱི་ཞུས། འོ་དེ་འདྲ་བྱས་ནས་ཞུས་ཡོད་རེད། ད་འདི་ཁ་ཤས་ད་མང་ཆེ་བ་དེ་མཁྱེན་གྱི་ཡོད་རེད། དེ་ཡང་དྲ་ཐོག་ནས་གསན་གཟིགས་གནང་མཁན་དེ་འདྲ་མང་པོ་ཡོད་རེད། ད་ཡང་འདི་མཁྱེན་རྟོགས་ཀྱི་གནད་དུ་ད་དེ་འདྲ་ཅིག་ཞུ་ཡ་དེ་འདྲ་ཅིག་ཡིན། དེ་འདྲ་ཅིག་བྱས། དེ་ནས་ད་དཔེར་ན་སློབ་མ་དེ་ཚོ་ཡིན་ན་ཅིག་ཐག་རིང་པོ་ནས་ཚུར་ཕེབས་ཀྱི་ཡོད་པ་ཡིན་ཙང་ནི་ཡང་ད་ཁྱེད་རང་ཕྱི་རྒྱལ་ལ་བཞུགས་པ་ནང་བཞིན་གྱི་འདི་བ་ལ་ཅིག་ཆ་རྐྱེན་འཛོམས་པོ་དང་དེ་འདྲ་ད་ཁག་པོ་རེད། དེ་ཡིན་ན་ཡང་དེའི་བཞུགས་མཁན་གྱི་ངོས་ནས་ཅིག་ག་ཚོད་ཡིན་ན་ཡང་ཅིག་མཐུན་རྐྱེན་ཡིན་ན་ག་ཚོད་འཛོམས་ཐུབ་ཐུབ་ང་ཚོ་ངོས་ནས་ད་གྲྭ་ཚང་ངོས་ནས་གང་ཐུབ་ཐུབ་ཞུས། འོ་དེ་འདྲ་ཅིག་ཞུས་པ་རེད། རྒྱ་གར་ལུང་པ་ལ་ཕེབས་ཀྱི་ཡོད་པ་ཡིན་ཙང་ཡང་ཕྱི་རྒྱལ་ནང་བཞིན་གྱི་དེ་འདྲའི་མཐུན་རྐྱེན་འཛོམས་པོ་དེ་ཡོང་གི་མ་རེད་དེ། ད་ང་ཚོའི་ངོས་ནས་ཅིག་ཞལ་ལག་ཡིན་ན་འདྲ། བཞུགས་ས་ཡིན་ན་འདྲ། དེ་ནས་ག་དུས་ཡིན་ན་ཡང་ཅིག་གཙང་མ་རེད་བ། དེ་འདྲ་བྱས་ནས་དེ་འདྲ་གོ་སྒྲིག་ཞུས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡང་འོ་དེ་འདྲ་ཅིག་ཞུ་ཡ་ཅིག་ཡིན། དེ་ནས་ད་དཔེར་ན་སློབ་མ་དེ་ཚོ་ཡིན་ན་ཅིག་ཐག་རིང་པོ་ནས་ཕེབས་ཀྱི་ཡོད་པ་ཡིན་ཙང་དམིགས་བསལ་གྱི་ད་བོད་ཀྱི་སྐད་ཡིག་དང་ནང་ཆོས་དང་དེ་འདྲའི་གི་ཐོག་ལ་ཅིག་ཐུགས་སྣང་ཤུགས་ཆེན་པོ་ཡོད་མཁན་དེ་འདྲའི་ཅིག་ད་ཤ་སྟག་དེ་ཕེབས་བསྡད་ཡོད་པ་ཡིན་ཙང་ད་འདིར་བཞུགས་པའི་རིང་དེ་ལ་གལ་ཆེ་ཤོས་དེ་བོད་ཀྱི་སྐད་ཡིག་རེད་བ། དེ་ནས་དེ་ནང་བཞིན་གྱི་ད་ནང་ཆོས། དེ་ནས་དེ་ནང་བཞིན་གྱི་ཅིག་བོད་ཀྱི་སྲོལ་རྒྱུན་གྱི་རོལ་མོ་འཁྲོལ་སྟངས། གཞས་འཁྲབ་སྟངས། ད་དེ་འདྲའི་རིགས་ཅིག་ཁོ་འཛིན་གྲྭ་རིགས་སྣ་ཁ་འདྲ་མི་འདྲ་དེ་འདྲའི་སྤེལ་གྱི་ཡོད། ད་ཁོ་འཛིན་གྲྭ་གཅིག་གི་ནང་ལོགས་ལ་ཅིག་ག་དུས་ཡིན་ན་ཅིག་འཛིན་གྲྭ་དེ་འདྲའི་བསླབ་བསྡད་པ་ཡིན་ན་ཡང་ཁོ་སློབ་མ་དེ་ཚོ་ལ་དོ་སྣང་སླེབས་ཀྱི་མ་རེད། བྱས་ཙང་དེ་ཁོ་བར་བར་ལ་ཅིག་རོལ་མོ་འཁྲོལ་སྟངས་འདྲ་བ་དེ་འདྲ་དང་ད་དེ་འདྲའི་རིགས་ཁོ་རང་ཁོ་སློབ་ཁྲིད་ཀྱི་ཐབས་ལམ་མི་འདྲ་བ་ཡོད་པ་ཡིན་ཙང་དེ་འདྲ་བྱས་ནས་སྣ་མང་ཞིག་སྤེལ་བསྡད་ཀྱི་ཡོད་རེད། དེ་ནས་མཚམས་མཚམས་ཅིག་དགོན་པ་གྲྭ་ཚང་དེ་འདྲ་ལ་ལྟ་སྐོར་ཕེབས་ཡས་དང་འོ་དེ་འདྲ་ཅིག་གོ་སྒྲིག་ཞུས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ནས་ད་ཁྱེད་རང་ཚོ་དེ་བ་བཞུགས་པའི་རིང་ད་དེ་ནས་བདུན་ཕྲག་གསུམ་རེད། བྱས་ཙང་ཡུན་རིང་པོ་ཞིག་ད་མ་རེད། ཡིན་ན་ད་དེའི་རིང་ལ་དེ་ནས་ཕར་རྗེས་མ་ཕར་ཕེབས་པའི་སྐབས་ལ་ཅིག་ལོག་ཡོང་ཕེབས་པའི་སྐབས་ལ་དེ་བཞུགས་པའི་རིང་ལ་ངས་གོ་ཆོད་ཡོད་བསམ་བསམ་འདྲ་ཅིག་དེ་འདྲ་བྱས་ནས་དགའ་བ་སྒོམ་གྱི་ཡོད་པ་ཅིག་དེ་འདྲ་ཅིག་ཨ་ནི་སོ་སོ་ངོས་ནས་འབད་བརྩོན་གནང་དགོས། རིགས་དེ་གནད་འགག་ཆེན་པོ་ཞིག་རེད། ཅིག་དམིགས་བསལ་གྱི་ཡང་དགོན་པ་གྲྭ་ཚང་དེ་ནང་དགོན་པ་གྲྭ་ཚང་གི་ཤེས་ཡོན་སྡེ་ཚན་གཅིག་ནང་ལ་ཞུགས་ཀྱི་ཡོད་པ་ཡིན་ཙང་ཡང་དམིགས་བསལ་གྱི་ཡང་ཅིག་ག་ལ་ད་སྒྲིག་ལམ་ཀུན་སྤྱོད་དང་དེ་འདྲ་རིགས་དེ་ལྟར་ཅིག་ཚུལ་བཞིན་དུ་སྲུང་གི་རེད་བསམ་པའི་ད་ཡིད་ཆེས་ཡོད། དེ་ལ་དགེ་བཤེས་ལགས་རྣམ་པ་གཉིས་ཡོད་རེད། དེ་ནས་འགན་འཛིན་ཡོད་རེད། རྒན་ལགས་རྣམ་པ་ཡོད་རེད། དེ་ནས་དེ་རིང་ཅིག་སོ་སོ་སོ་སྡེ་ཚན་གསུམ་ལ་ཕར་བགོས་བྱས། ཨ་ནི་སྡེ་ཚན་རེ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 ་ལ་ལྟ་རྟོག་བྱེད་མཁན་གྱི་རྒན་ལགས་རྣམ་པ་འོ་དེ་འདྲ་ཅིག་བསྐོས་བཞག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡིན་ན་ཡང་རྒན་ལགས་རྣམ་པ་ཚོ་གི་ཁ་ལ་ཡག་པོ་ཉན། དེ་ནས་འོ་དེ་འདྲ་བྱས་ནས་འོ་དེ་འདྲ་ཅིག་གནང་རོགས་བྱེད། འོ་དེ་འདྲ་ཅིག་ཞུ་ཡས་ཅིག་ཡིན། དེ་ནས་ད་དེ་འདྲ་ཅིག་ཡིན་ས་རེད། གཞན་དམིགས་བསལ་གྱི་ཞུ་ཡས་མིན། ད་རྗེས་སུ་ཅིག་སྐུ་མགྲོན་རྣམ་པ་གིས་བཀའ་སློབ་རིམ་པ་བཞིན་དུ་ཕེབས་ཡོང་གི་རེད། འོ་དེ་འདྲ་ཅིག་ཞུ་ཡས་ཡིན། ཚང་མ་ཐུགས་རྗེ་ཆེ། ནས་རྒན་གྲྭ་པ་ཚོ་གཉིས་ད་ནི་བྱས་པ། དེ་ལ་ཐུགས་རྗེ་གནང་། འཛིན་རིམ་ལྔ་པ། དྲ་ཐོག་སློབ་གྲྭའི་འགན་འཛིན་རྒན་ངག་དབང་ནོར་བུ་མཆོག་ནས་དབྱར་དུས་སློབ་གྲྭ་ཚོགས་ཕྱོགས་དང་སྡེ་ཚན་སྐོར་ངོ་སྤྲོད་ཞུ་རྒྱུ། ཧ་ལོ། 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 ཨོ་ཨ་ནི་2025་སེ་ར། ཉིས་སྟོང་། ཧ་ལོ། ཧ་ལོ། ཨོ་2025་སེ་ར་བྱེས་ཀྱི་ཨ་ནི་དབྱར་དུས་སློབ་གྲྭའི་དབུ་འབྱེད་མཛད་སྒོར་ཕེབས་པའི་ཨ་ནི་སྐུ་མགྲོན་གཙོ་བོ་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་སྐོས་ཆེན་མོ་མཆོག་དང་། དམིགས་བསལ་སྐུ་མགྲོན་ཨ་ནི་སྤྱི་འཐུས་ཨ་ནི་ཐུབ་བསྟན་ཆོས་འཕེལ་ལགས་མཆོག་ད་ག་ནང་བཞིན་གྱི་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ཕྱག་མཛོད་ཆེན་མོ་ཨ་ནི་ཤེས་ཡོན་འགན་འཛིན་ལགས། ད་ག་ནང་བཞིན་གྱི་ཨ་ནི་ད་རྒྱུན་ལས་དང་ཨ་ནི་དགེ་བཤེས་རྣམ་པ་གསུམ། དེ་མིན་གྱི་ཨ་ནི་ང་ཚོ་ས་གནས་འབྲེལ་མཐུད་པ་ལགས་དང་། དེ་མིན་གྱི་ཨ་ནི་དགེ་རྒན་དང་ཨ་ནི་དམིགས་བསལ་གྱི་དེ་འདྲ་འདུག་ཟེར་ནས་ཨ་ནི་ཕ་མ་མང་པོ་ཞིག་ཕེབས་བསྡད་ཤག་ཕ་མ་རྣམ་པ་དང་ཨ་ནི་ཕྲུ་གུ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་མཉམ་དུ་ལ་ཨ་ནི་དྲ་ཐོག་ལ་གཟིགས་མཁན་མང་པོ་ཞིག་ཡོད་རེད། ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་ང་མ་བསྡད་ཅིག་ཅིག་ཞུ་ཆོག་ག་ཅིག་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་ཚང་མ་ཡག་པོ་བྱས་ནས་གསན་རོགས་གནང་། ཨ་ནི་ད་ལྟ་ད་སེ་ར་བྱེས་ཀྱི་ད་དབྱར་དུས་སློབ་གྲྭ་འདྲ་བ་ཡིན་པ་རེད་ན། ཁ་སང་ང་ཚོ་འདུག་སེ་བུ་ཆ་ཚང་ཅིག་འཛོམས་རྗེས། ཨ་ནི་སྤྱི་ཟླ་7་པའི་གི་ཏ་རིག་31་ལ་ཨ་ནི་མཐའ་མའི་གི་མཇུག་བསྡོམས་མཛད་སྒོ་བྱས་རྗེས་ཁྱོན་ཉིན་གྲངས་24་25་ཅིག་དེ་འདྲ་ཆགས་ཡོང་གི་འདུག་དེའི་ནང་ལོགས་ལ་ཨ་ནི་ད་དགེ་རྒན་འདྲ་བོ་ཆ་བཞག་པ་རེད་ན་ང་ཚོ་ཨ་ནི་ཁྱོན་ང་ཚོ་འགོ་ནས་བརྩིས་པའི་ཨ་ནི་ད་མ་བྱན་དང་ཚང་མ་བརྩིས་པ་རེད་ན་ཁྱོན་39་འདྲ་བོ་དེ་འདྲ་ཆགས་ཡོང་གི་འདུག་ཨ་ནི་སྤུ་གུའི་ཆ་ལ་ཡིན་ན་ད་ལྟའི་ཆ་ལ་སྤུ་གུ་ཨ་ནི་རྩ་བའི་ང་ཚོ་ཨ་ནི་80་བསྡུ་ཡས་བྱས་རེད། ཡིན་ན་ཡང་ཁ་ཤས་ཀྱིས་ཡང་ཡར་མར་ཨ་ནི་ཊི་ཀེ་ཊི་ཏག་ཏག་མ་བསྡད་པ་བྱས་བྱས་ད་ལྟའི་ཆ་ལ་སྤུ་གུ་74་ཞིག་ཡོད་ཞུ་ཡས་དང་། ཨ་ནི་ད་སྤུ་གུ་74་དེ་རྒྱལ་ཁབ་ཁྱོན་མ་འདྲ་བ་11་12་ཅིག་ནས་འདུག་སེ་ནས་སླེབས་ཡོད་ཞུ་ཡས་ཡིན། ཨ་ནི་ད་ང་ཚོ་སྤུ་གུ་ཚོ་སྡེ་ཚན་གསུམ་ལ་བགོ་བཤའ་བརྒྱབ་རྗེས། ཨ་ནི་སྡེ་ཚན་ཆེ་བ་འབྲིང་བ་ཆུང་བ་བྱས་རྗེས། ཨ་ནི་གཞན་ཕན་སྡེ་ཚན་དང་། ཨ་ནི་བྱམས་བརྩེ་སྡེ་ཚན། སྙིང་རྗེ་སྡེ་ཚན་ཅིག་ཆགས་བསྡད་ཡོད་རེད། ད་ང་ཚོས་བགོ་བཤའ་དེ་གང་འདྲ་བརྒྱབ་ཡོད་ལབ་ན། སྒང་ལ་ཨ་ནི་ད་ཤེས་ཡོན་དང་ད་ག་ནང་བཞིན་གྱི་སྐོར་སྐྱོད་ལ་འགྲོ་ཡས་དང་། ཨ་ནི་ད་འཛིན་གྲྭ་གི་ཁ་ལོ་ད་ཤེས་ཡོན་དང་འབྲེལ་བའི་གི་འཆར་འགོད་བྱ་བ་དེ་ཚང་མ་ཨ་ནི་རྒན་པད་མ་དོན་གྲུབ་དང་ངས་འདུག་བྱེད་ཡོང་གི་རེད། དེ་མིན་གྱི་ཨ་ནི་ཐབ་ཚང་ལ་སོགས་པ་དེ་མིན་གྱི་དེ་ལ་ཡང་མཛད་རིམ་འདྲ་བོ་ཡོད་ན་འདི་ཚོ་གི་གོ་སྒྲིག་ཚེ་ཨ་ནི་ད་བཀྲ་ཤིས་ཆོས་གླིང་གི་ཨ་ནི་འགན་འཛིན་རྣམ་པ་གཉིས་ཀྱིས་འདུག་ཞུ་བསྡད་ཡོད་རེད། དེ་ནས་ཨ་ནི་ད་གཞན་ཕན་སྡེ་ཚན་ལ་ཆགས་པ་རེད་ན་སྡེ་ཚན་རེ་ལ་མི་དྲུག་དྲུག་འདུག་བྱས་ནས་ཆགས་བསྡད་ཡོད། ཨ་ནི་སྡེ་ཚན་གཞན་ཕན་སྡེ་ཚན་གྱི་འགན་འཁུར་བ་རྒན་བསྟན་འཛིན་ངག་དབང་ལགས་བྱས། དེའི་སྒང་ལ་ཨ་ནི་ནང་ཆོས་རྒན་ལགས་དགེ་བཤེས་ངག་དབང་སྟོབས་ལྡན་ལགས་བྱས། བོད་ཡིག་དགེ་རྒན་རྣམ་པ་གསུམ་བྱས་བྱས་གཅིག་ཡེ་ཤེས་ཕུན་ཚོགས་ལགས་དང་། ཨ་ནི་རྒན་འཇམ་དབྱངས་རྡོ་རྗེ་ལགས། རྒན་བློ་བཟང་འཇམ་དབྱངས་ལགས་དང་། ཨ་ནི་བློ་བཟང་རྡོ་རྗེ་བྱས་བྱས་ཁོང་རྣམ་པ་དྲུག་འདུག་སེ་གཞན་ཕན་སྡེ་ཚན་གྱི་ཨ་ནི་སློབ་ཁྲིད་དང་འབྲེལ་བའི་དགེ་རྒན་རྣམ་པ་ཆགས་ཡོད་རེད་ཞུ་ཡས་དང་ཡིན། དེ་ནས་བྱམས་བརྩེ་སྡེ་ཚན་ལ་ཆ་བཞག་པ་རེད་ན། ཨ་ནི་མི་དྲུག་བྱས། དེ་ནང་འགན་འཁུར་བ་དེ་རྒན་བློ་བཟང་ཐུབ་བསྟན་ལགས་དང་། ཨ་ནི་ནང་ཆོས་དགེ་རྒན་དེ་རྒན་དགེ་འདུན་ལགས། ཨ་ནི་བོད་དགེ་གསུམ་ཡོད་རེད། ཨ་ནི་རྒན་བསྟན་དགའ་ལགས་དང་རྒན་བློ་བཟང་མཁས་མཆོག་ལགས། དེ་ནས་ཐུབ་བསྟན་རྡོ་རྗེ་བྱས་ནས་ཁོང་རྣམ་པ་གསུམ་དང་། ཨ་ནི་རྒན་ཨ་ནི་ལྷག་པ་ཚེ་རིང་ལགས་འདུག་བྱས་ནས་ཆགས་ཡོད་ཞུ་ཡས་ཡིན། དེ་ནས་སྙིང་རྗེ་སྡེ་ཚན་གྱི་ཨ་ནི་འགན་འཁུར་བ་དེ་རྒན་འོད་ཟེར་ལགས་དང་། ནང་ཆོས་རྒན་ལགས་རྒན་ཨ་ནི་དགེ་བཤེས་བློ་བཟང་ལགས། དེ་ནས་བོད་དགེ་རྒན་གསུམ་དེ་ཨ་ནི་བློ་བཟང་ཤེས་རབ་དང་རྒན་གྲགས་པ་མཚོ་གཉིས། ཨ་ནི་རིན་ཆེན་ཚེ་རིང་ཁོང་རྣམ་པ་གསུམ་དང་། ཨ་ནི་བོད་དགེ་གཅིག་རྒན་བསྟན་འཛིན་ཀུན་རྒྱུད་བྱས་རྗེས། ཨ་ནི་སྡེ་ཚན་རེ་ནས་ཨ་ནི་བུ་ལ་ད་ཁྱོན་བསྡོམས་མི་དགེ་རྒན་ཨ་ནི་དྲུག་དྲུག་ཏུ་ཆགས་ཡོད་ཞུ་ཡས་ཡིན། ཨ་ནི་སྡེ་ཚན་ཆ་ཚང་ལ་ཐུན་མོང་གི་ཨ་ནི་ཡིག་གཟུགས་དགེ་རྒན་བསླབ་གཉེར་དེ། ཡིག་གཟུགས་བསླབ་གཉེར་དེ་རྒན་ལྷུན་གྲུབ་རྡོ་རྗེ་ལགས་བྱས། ཨ་ནི་སྒོམ་དགེ་རྒན་དེ་རྒན་ངག་དབང་ཀུན་ཕན་ལགས་བྱས། དེ་ནས་ཡོ་ག་རྒན་ལགས་དེ་རྒན་ར་ཇིན་ཝ་ར་ཏ་ཨ་ནི་ཁོང་ཆགས་བསྡད་ཡོད་རེད། དེ་ནས་ཟློས་གར་དགེ་རྒན་དེ་ཨ་ནི་རྒན་བདེ་རབ་འོད་ཟེར་ལགས་བྱས། དེ་ནས་ཡང་གླིང་བུ་དགེ་རྒན་དེ་འདུག་བྱས་རྗེས་ཨ་ནི་རྒན་ཐུབ་བསྟན་རྒྱལ་མཚན་ལགས་འདུག་ཆགས་བསྡད་ཡོད། ཨ་ནི་ཡང་རྩེད་མོ་གོ་སྒྲིག་ཞུ་མཁན་ཡོད་ར། དགོང་དག་རྩེད་མོ་དང་ད་ག་ནང་བཞིན་གྱི་སྐུ་མདུན་གྱི་ལྟད་མོ་ལ་སོགས་པ་ཡང་དགོང་དག་ང་ཚོ་འདུག་སེ་ལས་རིམ་ཅིག་ཨ་ནི་འདུག་སེ་ཡོད་རེད། དེ་ཚོ་ལ་ཨ་ནི་འགན་འཁྱེར་མཁན་དེ་རྒན་ཚངས་བུ་དང་ཨ་ནི་རྒན་བསོད་ནམས་རིན་ཆེན་བྱས་ནས་ཁོང་རྣམ་པ་གཉིས་ཆགས་བསྡད་ཡོད་རེད། དེ་ནས་ཨ་ནི་སེམས་ཁམས་ལྟ་རྟོག་པ་དང་། ཨ་ནི་སེམས་ཁམས་ལྟ་རྟོག་པ་ལ་ཆ་བཞག་པ་རེད་ན་རྒན་ཨ་ནི་ཚེ་བརྟན་དབྱངས་སྐྱིད་ལགས་དང་། ཨ་ནི་སྨན་ཞབས་པ་རྒན་བདེ་སྐྱིད་ལགས་འོ་འདུག་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་ཕྱག་རོགས་ད་འདུག་སེ་ཨ་ནི་དུག་སློག་འཁྲུ་མཁན་ལ་སོགས་པ་ཨ་ནི་ཡར་མར་ཕྱག་རོགས་ཞུ་མཁན་དེ་ཨ་ནི་བུ་གཅིག་དང་བུ་མོ་གསུམ་བྱས་རྗེས། བུ་གཅིག་དེ་ཨ་ནི་རྒན་བཀྲ་ཤིས་རྣམ་རྒྱལ་དང་། ཨ་ནི་ཨ་ཅག་གསུམ་དེ་ཨ་ཅག་པད་མ་མཚོ་མོ་དང་། ཨ་ཅག་ཨ་ནི་མིག་དམར་ལྷ་མོ་ལགས། དེ་ནས་ཨ་ནི་མཁའ་འགྲོ་དབང་མོ་བྱས་རྗེས། ཨ་ནི་ཁྱོན་ཨ་ནི་དེའི་ནང་ལོགས་ལ་ང་ཚོ་མི་35་བྱས། འོག་ལ་ཨ་ནི་མ་བྱན་གསུམ་དང་། ཨ་ནི་དུ་ཐ་ལི་འཁྲུ་མཁན་གཅིག་བྱས་རྗེས་བཞི་བྱས་རྗེས་ཁྱོན་ཨ་ནི་མི་39་གི་འདུག་འདྲ་ཅིག་འདུག་ཅིག་བགོ་བཤའ་ཆགས་བསྡད་ཡོད་ཞུ་ཡས་ཡིན། དེ་རྗེས་ནས་ཨ་ནི་ད་ང་ཚོས་དེ་ལ་སྤུ་གུ་74་ཅིག་འདུག་ལྟ་དགོས་དུས་ཙམ་པ་ལ་ཁོ་འདུག་སེ་ཉི་མ་ཉི་མ་གི་ད་ཁོ་འགྲོ་སྟངས་ཅིག་ཡོད་ར། འགྲོ་སྟངས་འགྲོ་ལུགས་དེ་ཆ་བཞག་པ་རེད་ན། ཨ་ནི་ད་ཞོགས་པ་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་9་པ་45་གི་རིང་ག་ཅིག་ད་ང་ཚོ་འདུག་སེ་བགོ་བཤའ་འདྲ་བོ་ཅིག་འདི་འདྲ་ཅིག་ཡོད་རེད། ཨ་ནི་དཔེ་བཤད་ན་ད་ཉི་མ་གཅིག་གི་ལས་སྣ་དང་པོ་དེ་ཆུ་ཚོད་9་པ་ལ་ཡར་ལངས་དགོས་ཀྱི་ཡོད་རེད། 9་པ་ཕྱེད་ཀ་ནས་8་པ་བར་དུ་ཡོ་ག་དང་སྒོམ་ཡོད་རེད། ཡོ་ག་དང་སྒོམ་དེ་ཡོ་ག་ཉི་མ་གཉིས་བྱས། སྒོམ་ཉི་མ་གཉིས་བྱས། གཟའ་ལྷག་པ་དེ་ང་ཚོ་དགོན་པ་ཚོ་ལ་ཡང་སྐོར་ར་འགྲོ་ཡས་དང་། ད་ག་ནང་བཞིན་གྱི་དགོན་པ་ཚོ་ལ་ཡང་འདུག་སེ་ཨ་ནི་མི་ཡང་ཚོགས་ཆེན་པོ་ཡོད་པའི་སྐབས་སུ་སྐོར་སྐྱོད་ཁྲིད་ཡ་དེ་འདྲ་ཆགས་བསྡད་ཡོད་རེད། གཟའ་ལྷག་པ་དེ་ང་ཚོ་འདུག་སེ་ཡང་གླིང་སྐོར་ཁྲིད་ཡ་འོ་འདི་འདྲ་ཅིག་ཆགས་བསྡད་ཡོད། དེ་ནས་ཞོགས་ཇ་དེ་ཆུ་ཚོད་8་པ་ནས་9་པ་བར་དུ་ཞོགས་ཇ་བྱས། དེ་ནས་9་པ་ནས་9་པ་15་བར་དུ་ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླང་ཡ་གནོན་ཡ་དང་གང་བློ་མ་བཏང་ཡ། དེ་མིན་གྱི་ཨ་ནི་གསལ་བསྒྲགས་བྱས་དང་དགེ་རྒན་གྱི་གཏམ་བཤད་བྱས། ད་ག་ནང་བཞིན་གྱི་སྤུ་གུ་ཁོ་རང་ཚོས་ཡང་ཉིན་རེ་གི་ཀློག་རྩལ་ཡར་རྒྱས་བཏང་ཡའི་ཆེད་དུ་ཡང་ལུགས་སྲོལ་ཀློག་རྩལ་སྒྲུང་འདྲ་བོ་ཀློག་ཡས་ལ་སོགས་པ་འོ་དེ་འདྲས་བྱས་རྗེས་སྐར་མ་15་ཞིག་ཏུ་བྱས། དེ་ནས་9་པ་15་ནས་10་པ་བར་དུ་ནང་ཆོས་འཛིན་གྲྭ། ཨ་ནི་དུ་རྒྱུན་ལྡན་འདྲ་བོ་བྱས། དེ་ནས་90པ་ནས་10པ་45བར་དུ་བོད་ཡིག་འཛིན་གྲྭ་དུ་རྒྱུན་ལྡན་འགྲོ་བསྡད་ཀྱི་རེད། དེ་ནས་10པ་ནས་45ནས་བཅོས་སྒྲིག་སྐར་མ་15བར་དུ་བར་གསེང་ཅིག་ཆགས་བསྡད་ཡོད་རེད། འདི་ལ་ང་ཚོ་གི་གསོལ་ཇ་དང་ཨ་ནི་ཁོ་རང་ཚོ་ལ་ཡང་འདུག་སེ་ཁ་ལོ་ལྟོགས་གསོ་གི་ཆེད་དུ་ཡང་འདུག་སེ་བིས་ཀུད་འདྲ་བོ་སྤྲད་ཡ་ལ་སོགས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་11:15ནས་12བར་དུ་ཨ་ནི་བོད་ཡིག་འཛིན་གྲྭ་སྡེ་ཚན་གཉིས་བོད་ཡིག་ཡོང་གི་རེད། སྡེ་ཚན་གཞན་པ་གཞན་པའི་སྡེ་ཚན་དེ་སྒྲ་སྙན་འཛིན་གྲྭ་ཞེས་དུ་ཆགས་གནང་གི་ཡོད་རེད། དེ་ནས་12ནས་ཨ་ནི་2པ་ཕྱེད་ཀ་བར་དུ་ཉིན་གུང་ཞལ་ལག་ཏུ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་2པ་ཕྱེད་ཀ་ནས་3པ་ཕྱེད་ཀ་བར་དུ་ཡིག་གཟུགས་འཛིན་གྲྭ་ཨ་ནི་སྡེ་ཚན་ཚང་མར་དུ་ཆ་སྙོམས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་3པ་ཕྱེད་ཀ་ནས་ཨ་ནི་4པ་ཕྱེད་ཀ་བར་དུ་ཨ་ནི་སྒྲ་སྙན་འཛིན་གྲྭ་གཅིག་ཡོང་གི་རེད། ཨ་ནི་སྡེ་ཚན་གཞན་པ་གཉིས་པོ་དེ་བོད་སྐད་འཛིན་གྲྭ་བྱས་རྗེས་ང་ཚོ་ད་ལོ་ཁ་སྣོན་བྱས་རྗེས་ཁོ་རང་ཚོ་ལ་བོད་ཡིག་དེ་འཛིན་གྲྭ་གཉིས་ཡོད་པ་དེའི་སྒང་ལ་ཨ་ནི་ཡང་ཁོ་རང་བོད་སྐད་སྦྱང་ཡས་ཀྱི་འདུག་སེ་འཛིན་གྲྭ་གཅིག་ང་ཚོ་ད་ལོ་འདུག་སེ་ཁ་སྣོན་ཞུས་ཡོད་རེད་ཟེར་བ་དེ་གཅིག་དམིགས་བསལ་གཅིག་ཞུ་འདོད་བྱུང་སོང་། དེ་ནས་4པ་ཕྱེད་ཀ་ནས་5པ་བར་དུ་བར་གསེང་བྱས། འདི་ལ་ཡང་འདུག་སེ་ཞལ་ཏོག་དང་ཇ་དེ་འདྲ་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་5པ་ནས་6པ་བར་དུ་སྒྲ་སྙན་འཛིན་གྲྭ་གཅིག་དང་ཨ་ནི་བོད་སྐད་འཛིན་གྲྭ་འདུག་སེ་ནས་ཡང་ཁོ་རང་ཡོང་བསྡད་ཀྱི་རེད། དེ་ནས་6པ་ནས་7པ་བར་དུ་ཨ་ནི་དགོང་དག་གི་ཞལ་ལག་བྱས། དེ་ནས་7པ་ནས་ཨ་ནི་7པ་45བར་དུ་ང་ཚོ་འདུག་སེ་ཡང་ཁོ་རང་ཚོ་ཕྱི་རྒྱལ་གྱི་ཚོ་འགྲོ་བྱས་ཕྱི་རྒྱལ་ཚོ་ཡིན་པ་རེད་ན་སོ་སོ་གི་ཡང་འདོད་མོས་ཀྱི་ཐོག་ནས་འདུག་སེ་སྦྱང་ག་འགྲོ་ཡས་ཅིག་འདུག་ཨ། དེ་ལ་ང་ཚོ་གི་གླིང་བུ་དེ་འདུག་སེ་བཞག་བཞག་ཡོད་ར། གླིང་བུ་དེ་ཁོ་རང་ཚོ་ཡང་འདོད་མོས་ཀྱི་ཐོག་ནས་སྦྱང་ཡ་ཡོང་ཡས་ཡོད་ར། འོ་དེ་ང་ཚོ་སྔོན་ནས་ཨ་ནི་སྐད་ཆ་དྲིས་རྗེས་ཁོ་རང་ཚོ་སུ་སུ་སྦྱང་ཡས་འདོད་པ་ཡོད། སྦྱང་ཡས་འདོད་པ་ཡོད་ན་ཨ་ནི་ཚུར་བལྟས་རྗེས་ཁོ་ཏག་ཏག་ཡང་ཁོ་ཏག་ཏག་ར་ཞིག་ཁོ་འགྱུར་བ་མ་ཡིན་པ་བྱས། སྔོན་ནས་དེ་འདོད་པ་ཡོད་ན་ད་ག་རང་ནས་ཚུར་ལེན་རྗེས་སྡེ་ཚན་བཟོ་ཡས་ཡོད་ར། འོ་འདུག་སེ་བྱས། ཨ་ནི་དེའི་སྐབས་དེ་ལ་ཨ་ནི་ཡིག་གཟུགས་འཛིན་གྲྭ་ཞིག་ཡང་ང་ཚོས་ཁ་སྣོན་བྱས་རྗེས་ཡིག་གཟུགས་འདི་ལ་ཡང་དམིགས་བསལ་གྱི་ཁོ་རང་ཚོ་ལ་འདུག་སེ་དབྱིངས་འདྲ་བོ་བྱས་བྱས་རྗེས་འདིའི་སྒང་ལ་ཡར་རྒྱས་མང་པོ་ཞིག་ཡོང་གི་འདུག་ར། བྱས་ཙང་ཡིག་གཟུགས་འཛིན་གྲྭ་གཅིག་ད་ལོ་འདུག་སེ་ཁ་སྣོན་ཞུས། འོ་དེ་འདྲ་བྱས་ཡོད། དེ་ནས་7པ་ནས་45ནས་9པ་བར་དུ་ང་ཚོ་ཡང་དེ་ལ་ཨ་ནི་རྩེད་མོ་གི་རིགས་གོ་སྒྲིག་བྱེད་ཡ་དང་། ཨ་ནི་གོང་ས་མཆོག་དང་འབྲེལ་བའི་ཨ་ནི་ལྟད་མོ་བསྟན་ཡ། དཔེ་བྱས་ན་སྐུ་མདུན་ལ་སོགས་པའི་ལྟད་མོ་བསྟན་ཡ། འོ་འདི་འདྲ་གི་མཛད་རིམ་ཆགས་ཡོད་རེད། གང་ཡིན་ལབ་ན་ཡང་ཕྲུ་གུ་ཚང་མ་ཨ་ནི་7པ་45གི་རྗེས་ནས་ཡང་འཛིན་གྲྭ་མེད་པ་རེད་ན་ད་ཁོ་ཚོ་ལག་ཐོགས་ཁ་པར་ལ་སོགས་པ་ཁེ་ཁུ་ཅིག་ཡང་ང་ཚོ་གིས་བཞག་ཡོད་མ་རེད། ལག་པ་མེད་དུས་ཙམ་པ་ལ་ཁོ་རང་ཚོ་ཡང་ཉོབ་སྣང་སྐྱེ་ཡ་དང་འདི་འདྲ་མ་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་ཡང་རྩེད་མོ་རིགས་སུ་གོ་སྒྲིག་ཞུ་ཡ་ལ་སོགས་པ། ལྟད་མོ་འདྲ་བོ་བསྟན་ཡ་ལ་སོགས་པ་གང་ལྟར་ཁོ་རང་ཚོ་གི་དུས་ཚོད་དེ་ཨ་ནི་ཡག་པོ་ཞིག་འགྲོ་ཡ་ཆེད་དུ་འདུག་སེ་ཞུས་ཡོད་རེད་ཞུ་ཡ་ཡིན། དེ་ནས་9པ་ནས་9པ་45བར་དུ་བར་གསེང་རེད། ད་དེ་བར་གསེང་དེ་རིང་ལ་ཁོ་རང་ཚོ་ལ་ད་ང་ཚོ་གི་ཆུ་ཚ་བོ་དེ་ཞོགས་པ་ཆུ་ཚོད་6པ་ཕྱེད་ཀ་ནས་7པ་ཕྱེད་ཀ་བར་དུ་ཅིག་བཏང་གི་རེད། དགོང་དག་ཨ་ནི་ཆུ་ཚོད་9པ་ནས་10པ་བར་དུ་ཆུ་བཏང་གི་རེད། བྱས་ཙང་ཨ་ནི་9པ་ནས་9པ་45བར་དུ་དེ་ལ་ཁོ་རང་ཚོ་ང་ཚོ་ཇ་འདྲ་བོ་བཏང་གི་རེད། ད་ག་ནས་བིས་ཀུད་སྤྲད་ཀྱི་རེད། དེ་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གཟུགས་པོ་ཆུ་ཚ་བོ་གཟུགས་པོ་བཀྲུ་ཡས་ལ་སོགས་པ་འོ་དེ་བྱས། ཨ་ནི་9པ་45ལ་ཨ་ནི་ང་ཚོ་འདུག་སེ་ཨ་ནི་གློག་བསད་བྱས་ཁོ་རང་ཚོ་ཉལ་བཅུག་ཡས་ཡོད་ར། འོ་འདུག་སེ་བྱས་བྱས་ནི་ང་ཚོ་ཉི་མ་གཅིག་གི་ཨ་ནི་ད་སྐོར་འགྲོ་སྟངས་ཅིག་ཡོད་ར། ནི་འོ་དེ་རྒྱུན་ལྡན་འདྲ་བོ་ད་འདི་འདྲ་འདྲ་བོ་ཆགས་ཡོང་གི་རེད་ཞུ་ཡས་ཡིན། ཨ་ནི་ད་དེ་དང་མཉམ་དུ་ལ་ང་ཚོ་ད་ཕྱི་ལོགས་ལ་ང་ཚོ་སྤུ་གུ་ཚོ་ལ་ད་ཉམས་མྱོང་བསགས་ཡས་རེད། ད་ག་ནང་བཞིན་ད་ཕྱི་རྒྱལ་སྤུ་གུ་མང་པོ་ཞིག་ད་ཕྱི་རྒྱལ་ལ་སྐྱེས་པ་སོང་ཙང་ཨ་ནི་བོད་པ་གི་ཅིག་གནས་སྟངས་གཞིས་ཆགས་ཀྱི་གནས་སྟངས་མང་པོ་ཞིག་ཧ་གོ་གི་མེད་པ་སོང་ཙང་གཞིས་ཆགས་ཁག་གི་སློབ་གྲྭ་ཁག་གི་ཡང་གནས་སྟངས་ག་འདྲ་འདུག་ཁོ་རང་ཚོ་ལ་ཡང་སློབ་ཁྲིད་བྱེད་སྟངས་དང་དེ་མིན་གྱི་ཁོ་རང་ཚོའི་ཁ་ལག་ཟ་སྟངས་ག་རེ་རེད་འདུག་འོ་འདི་ལ་སོགས་པ་ཡང་ང་ཚོ་གིས་ཡང་ཁོ་རང་ཚོ་མཐོང་ཐོས་མྱོང་གསུམ་ཡོང་ཡས་དང་ཡང་ཚོར་བ་འདྲ་བོ་མ་འདྲ་བ་འདྲ་བོ་སྐྱེ་འོ་འདི་འདྲ་ཆེད་དུ་ཨ་ནི་འདུག་སེ་ཁྲིད་ཡས་དང་དེ་མིན་གྱི་ཨ་ནི་དགོན་པ་ཁག་སྐོར་སྐྱོད་ལ་འགྲོ་ཡས་ལ་སོགས་པ་འོ་འདི་འདྲ་གི་ལས་རིམ་མང་པོ་ཞིག་ཡོད་རེད། འོ་དེ་དཔེ་ཆ་བཞག་ན་ཨ་ནི་ད་སྤྱི་ཟླ་7པའི་གི་ཏ་རིག་13དེ་ལ་ང་ཚོ་འདུག་སེ་ད་སྤུ་གུ་ཚོ་ཕ་ནས་ཚུར་སླེབས་ཉི་མ་མང་པོ་ཅིག་ཡང་ཁོ་ཚོ་ནམ་རྒྱུན་ནས་ཆུ་རྐྱལ་ཡས་དགའ་པོ་ཡོད་པ་སོང་ཙང་ཨ་ནི་ཆུ་རྐྱལ་ཡས་ཀྱི་ལ་འདུག་སེ་ཁྲིད་ཡས་ཀྱི་དུས་སྟོན་འཆར་གཞི་ཡོད་རེད། དེ་ཨ་ནི་སྤྱི་ཟླ་7པའི་ཏ་རིག་13ལ་འདུག་ཆགས་བསྡད་ཡོད་རེད། དེ་རྗེས་ནས་ཨ་ནི་སྤྱི་ཟླ་7པའི་ཏ་རིག་16ཉིན་དེ་ལ་ང་ཚོ་རྣམ་གྲོལ་གླིང་ལ་ཨ་ནི་སྐོར་ར་ལ་འགྲོ་ཡས་དང་དགོན་པ་ཁག་གནས་མཇལ་བྱེད་ཡས་དེ་མིན་གྱི་ཨ་ནི་ད་གཞིས་ཆགས་ལུགས་བསམ་གཞིས་ཆགས་ལས་ཁུངས་དང་ཨ་ནི་དེ་འཁྲིས་ལ་ད་དཔེ་མཛོད་ཆེན་པོ་ཅིག་ཡོད་རེད། དཔེ་མཛོད་དེ་ལ་ལྟ་སྐོར་འགྲོ་ཡ། འོ་དེ་དང་ཨ་ནི་འདི་སྒང་ལ་ད་ལྟ་ང་ཚོ་གི་རྒྱ་གར་གྲོང་གསེབ་དེ་དང་ཉམ་ཐག་ཁུལ་ལ་ཨ་ནི་ཟ་ཆས་དང་ཡང་ཁོ་རང་ཚོ་ལ་ཐུགས་སུ་དུག་ལོག་རྙིང་པ་འདྲ་བོ་ཡོད་ན་འཁྱེར་ཤོག་ཟེར་གྱི་ཡང་དུག་ལོག་རྙིང་པ་དེ་བགོ་འགྲེམས་ཞུ་ཡ་ད་ལོ་བདུན་ཕྲག་གྲབས་ཅིག་ང་ཚོ་དེ་འཆར་གཞི་འདྲ་བོ་བྲིས་ཡོད། གང་ལབ་ན་ད་ལོ་གོང་ས་མཆོག་གི་ད་ལོ་གོ་སྟོན་དང་བསྟུན་བྱས་ཨ་ནི་བྱམས་བརྩེའི་ལོ་ཡིན་པ་སོང་ཙང་སྤུ་གུ་ཁོ་རང་ཚོ་གི་ལག་པའི་ངོས་ནས་ཡང་ཁོ་དུག་ལོག་འདྲ་བོ་ཡིན་ནའི་རེད། ཁོ་ཅིག་སྤྲད་ཐུབ་ན་ཡང་དེ་ཚོ་ཡང་དམིགས་བསལ་གྱི་ཡང་ཚོར་བ་འདྲ་བོ་ཡོང་ཡས་དང་ཁོ་རང་ཚོ་ལ་བག་ཆགས་བཞག་ཡས་དང་འོ་འདི་འདྲའི་ཆེད་དུ་འདི་འདྲའི་གོ་སྒྲིག་ཞུས་ཡོད་ཞུ་ཡས་ཡིན། དེ་ནས་ཨ་ནི་སྤྱི་ཟླ་7པའི་གི་ཏ་རིག་19ཉིན་འདི་ལ་ཨ་ནི་ང་ཚོ་བོད་ཁྱིམ་སློབ་གྲྭ་ལ་འདུག་སེ་བྱས་ཨ་ནི་འགྲོ་ཡས་ཆགས་བསྡད་ཡོད། དེ་ནས་སྤྱི་ཟླ་7པའི་ཏ་རིག་19དེ་ལ་ཨ་ནི་བོད་ཁྱིམ་སློབ་གྲྭ་ཚར་ཚར་བའི་རྗེས་ལ་ཨ་ནི་ཉིན་གུང་ཞལ་ལག་དེ་ང་ཚོ་ཕར་བོད་ཁྱིམ་ལ་གནང་རོགས་ཞུས་བྱས་ཨ་ནི་དེའི་རྗེས་ལ་ཨ་ནི་ཞལ་ལག་ཚར་བ་དང་ཨ་ནི་ང་ཚོ་ཀ་རུ་ན་ཡོད་ར་ཕར་དབང་པོ་སྐྱོན་ཅན་དེ་ཞུ་ས་དེ་ཀ་རུ་ན་ཞེས་ཡང་ཁོ་ལ་ཨ་ནི་སྤུ་གུ་ཚོ་ཕར་ཁྲིད་ཡ་འོ་དེ་འདྲ་ཆགས་བསྡད་ཡོད། དེ་ནས་སྤྱི་ཟླ་7པའི་གི་ཏ་རིག་22དེ་ལ་ཨ་ནི་དེ་འདྲ་སེ་ར་སྨད་ཀ་ཅིག་དེ་འདྲ་སློབ་གྲྭ་ལ་འདུག་ཁྲིད་དང་སྤྱི་ཟླ་7པའི་གི་ཏ་རིག་ 24ལ་ཨ་ནི་སེར་བྱེས་སློབ་གྲྭར་ཁྲིད་ཡ། དེ་ནས་སྤྱི་ཟླ་བདུན་པའི་གི་ཏ་རིག་21ལ་ཡང་ང་ཚོས་CBB སློབ་གྲྭ་དང་ཨ་ནི་བཀའ་བརྒྱུད་དགོན་པ་ས་སྐྱ་དགོན་པ་བཀྲ་ཤིས་ལྷུན་པོ་འོང་ཚོ་ལ་ཡང་གནས་སྐོར་དང་གནས་མཇལ་འོང་དུ་ཁྲིད་ཡ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནས་སྤྱི་ཟླ་བདུན་པའི་གི་ཏ་རིག་29ལ་ཨ་ནི་རྫོང་དཀར་ཆོས་རྫོང་དང་རྒྱུད་སྨད་གྲྭ་ཚང་ལ་དུ་ཕེབས། ཨ་ནི་མར་ཤོར་ཡོང་དུས་སྐབས་སུ་ཨ་ནི་ང་ཚོ་གི་ཡང་རྒན་གསོ་ཁང་ལ་ཕར་ཁྲིད་རྗེས་རྒན་གསོ་ཁང་ལ་ཡང་ཞལ་ལག་ཕར་ཕུལ་རྗེས་དེ་ཡང་ཞལ་ལག་དེ་བླུག་མཁན་དང་ཞལ་ལག་ཕར་སྐྱེལ་མཁན་དེ་ཚོ་ཚང་མ་ཡང་སྤུ་གུ་ཁོ་རང་ཚོའི་ངོས་ནས་བྱེད་བཅུག་རྗེས་ཡང་འདུག་སེ་བྱས་ཁོ་རང་ཚོ་ལ་འདུག་སེ་ཡང་ཉམས་མྱོང་བསགས་ཡ་འོང་འདི་འདྲ་ཅིག་ད་འདུག་སེ་གོ་སྒྲིག་ཞུས་ཡོད་ཞུ་ཡ་ཡིན། དེ་ནས་སྤྱི་ཟླ་བདུན་པའི་གི་ཏ་རིག་30ཉིན་དེ་ང་ཚོ་སེ་ར་སྨད་ཀྱི་ནི་རྫིང་ཆུ་རྐྱལ་སྒང་ལ་འདུག་སེ་ཁྲིད་ཆགས་བསྡད་ཡོད། གང་ཡིན་ལབ་ན་ཡང་ང་ཚོ་དེ་གི་རྒྱབ་ལ་ཡང་མཛད་རིམ་གཞན་པ་ཡོད་པ་སོང་ཙང་ཡང་དེ་ནི་མར་མང་པོ་ཞིག་འགྲོ་དགོས་བྱུང་ན་དེ་སི་ཡང་དཀའ་ལས་ཁག་པོ་འདུག་སེ་ར་བྱེས་ཆུ་མཛོད་ལ་བྱས་ཙང་ང་ཚོ་ཁ་ཐུག་ཐད་ཀར་སེ་ར་སྨད་ཀྱི་ཆུ་མཛོད་ལ་ཁྲིད། དེ་རྗེས་ནས་ཚུར་སླེབས་རྗེས་ཨ་ནི་སྡེ་ཚན་ནང་ཁུལ་གྱི་ད་དག་ཆ་འགྲན་བསྡུར་དང་ཀློག་རྩལ་འགྲན་བསྡུར། ཡིག་གཟུགས་འགྲན་བསྡུར་དང་རི་མོ་འགྲན་བསྡུར་དང་སོགས་པ་གཞས་སྣ་མང་པོ་ཅིག་འགྲན་བསྡུར་འདྲ་བོ་ཅིག་ཡོད་རེད། འོ་དེ་གི་ཡང་ང་ཚོ་གྲ་སྒྲིག་བྱས་བྱས་རྗེས་འོ་འདུག་བྱས་རྗེས་འདུག་སྤྱི་ཟླ་བདུན་པའི་ཏ་རིག་30ལ་ཆགས་ཡོང་གི་རེད་ཞུ་ཡ་ཡིན། ཨ་ནི་སྤྱི་ཟླ་བདུན་པའི་གི་ཏ་རིག་31ཉིན་དེ་ལ་ང་ཚོ་གི་དངོས་གཞི་གི་ཨ་ནི་མཇུག་བསྡོམས་མཛད་སྒོ་དེ་དགོང་དག་ཞོགས་པ་ཨ་ནི་ཆུ་ཚོད་9པ་ནས་12འོ་དེ་འདྲའི་ལས་རིམ་འདྲ་བོ་ཅིག་ང་ཚོས་ད་ལྟའི་ཆ་ལ་ཨ་ནི་འདུག་སེ་བསྒྲིགས་བྱས་ཡོད་ཞུ་ཡིན། རྩ་བའི་ད་འདི་འདྲ་བོ་ཅིག་རེད། ད་འདི་ནང་ལ་ཡང་ཡར་ཚུར་མར་ཚུར་ཡང་འགྱུར་བ་གཏང་དགོས་འདྲ་བོ་དེ་ཡང་ཁོ་དུས་ཚོད་ཀྱི་ཆ་ནས་དེ་འགྱུར་བ་འདྲ་བོ་འགྲོ་གི་ཡོད་ནི་མ་གཏོགས་རྩ་བའི་ཨ་ནི་ང་ཚོ་ལས་རིམ་སྒྲིག་ཕྱོགས་དང་ཨ་ནི་སྡེ་ཚན་ནང་གི་བགོ་བཤའ་རྒྱག་སྟངས་བྱེད་ར་འོ་དེ་ཨ་ནི་དེ་འདྲ་འདྲ་བོ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་སྤུ་གུ་ཚོ་མདང་དགོང་སླེབས། ཨ་ནི་མདང་དགོང་དེ་ལ་ང་ཚོ་དགོང་དག་ཨ་ནི་གོང་ས་མཆོག་གི་གོ་སྟོན་སྐད་ཅིག་ད་ལྟ་སྐད་གཏུབ་ཡས་དང་ད་རང་ཞོགས་པ་ཨ་ནི་སྡེ་ཚན་ཁོ་རང་ཚོ་གི་སྐད་ཡིག་གི་གནས་ཚད་ལ་གཞི་བཞག་རྗེས་སྡེ་ཚན་ཁག་གསུམ་ལ་ཨ་ནི་བགོ་བཤའ་རྒྱག་ཡས་དང་ཨ་ནི་ཁོ་རང་ཚོ་ལ་ཡང་ད་ལྟ་ID ཀར་ཡོད་ར་བཀྲམ་ཡས་དང་ཨ་ནི་སྟོད་གོས་བཀྲམ་ཡས་དང་ད་ག་ནང་བཞིན་གྱི་སྟོད་ཐུང་ཚོ་བཀྲམ་ཡས་དང་ཨ་ནི་འཛིན་གྲྭ་ནང་ལ་ཕལ་ཆེར་འཛིན་གྲྭ་ངོ་སྤྲོད་བྱེད་ཡས་དང་ཨ་ནི་དེ་མིན་གྱི་ཡང་དགེ་རྒན་ཁོ་རང་ཚོ་ནང་ཁུལ་ལ་ངོ་སྤྲོད་བྱེད་ཡས་ལ་སོགས་པ་འོ་དེ་ཚོ་མཛད་རིམ་ཅིག་ད་རང་ཞོགས་པའི་འགྲོ་ཚར་བ་ཡིན། འོ་དེ་འདྲ་ཅིག་ཞུ་ཡས་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་ཨ་ནི་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་དེ་རིང་འདི་དབྱར་དུས་སློབ་གྲྭ་གི་ཨ་ནི་འདི་ལ་ཡ་ཕེབས་པའི་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་ལགས། ཨ་ནི་སྐུ་ངོ་ཐུབ་བསྟན་ཆོས་འཕེལ་ལགས། ཨ་ནི་དེང་དུས་ཤེས་ཡོན་འགན་འཛིན་གྱི་འགན་འཛིན་ལགས། ཨ་ནི་ད་ག་ནང་བཞིན་དེ་སེར་བྱེས་གྲྭ་ཚང་གི་རྒྱུན་ལས་བཅས། ཨ་ནི་ད་ག་ནང་བཞིན་དེ་དྲ་ཐོག་སློབ་གྲྭ་གི་རྒན་ལགས་དང་། ཨ་ནི་དྲ་ཐོག་རྒན་ལགས་དང་། ཨ་ནི་ད་ག་ནང་བཞིན་ང་ཚོ་འབྲེལ་གཏུག་པ་མང་པོ་ཞིག་དེ་ཕེབས་བཞུགས་ཡོད་རེད། ཚང་མ་ལོ་ལ་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་ཨ་ནི་འདུ་མང་དང་ཨ་ནི་གྲྭ་ཚང་ཕྱག་འཁུར་དང་ང་རང་སྒེར་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ད་འདི་བཀྲ་ཤིས་ཆོས་གླིང་གི་ད་ད་ལོ་སེར་བྱེས་གྲྭ་ཚང་གི་བཀྲ་ཤིས་ཆོས་གླིང་གི་ད་མཛད་རིམ་འདི་མཛད་རིམ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། མཛད་རིམ་འདི་མཛད་རིམ་གསུམ་པ་ཞིག་འདྲ་བོ་ཆགས་བསྡད་ཡོད། ད་ལོ་ཆ་བཞག་ན་ཨ་ནི་དགོས་འདོད་དང་འབྲེལ་བའི་མཛད་རིམ་གལ་ཆེ་ཤོས་གསུམ་པ་ཞིག་ཆགས་བསྡད་ཡོད། དེ་སྔོན་ལ་ཨ་ནི་རྟ་དབང་ཁུལ་ནས་ང་ཚོ་སྤུ་གུ་25བྱས། ཨ་ནི་ད་ག་ནང་བཞིན་གཞིས་ཆགས་སང་ཉིན་ནས་སྤུ་གུ་མང་པོ་ཞིག་ལ་ང་ཚོ་འདུག་སེ་ནས་ཟབ་སྦྱོང་ཕུལ་ཟིན་པ་ཡིན། གང་མི་ཚེ་ཡག་པོ་བྱུང་སོང་། ཨ་ནི་འདི་ཡོང་ཡ་གཙོ་བོ་དེ་དེ་འགན་བཞེས་མཁན་གྱི་དངོས་གནས་དྲ་ཐོག་སློབ་གྲྭ་གི་འགན་བཞེས་མཁན་གྱི་དགེ་རྒན་རྣམ་པ་རེད། དེ་ག་ནང་བཞིན་དེ་འགོ་ཁྲིད་གནང་མཁན་རྒན་ལགས་རྣམ་པ་རེད། ཨ་ནི་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་གི་དེ་འགན་འཛིན་རྣམ་པ་གཉིས་ཡོད་རེད། དེ་དུས་རྒྱུན་དུ་ཨ་ནི་དྲ་ཐོག་སློབ་གྲྭ་ལ་ཨ་ནི་སློབ་ཕྲུག་ནང་དབུ་ཁྲིད་གནང་མཁན་གྱི་རྒན་ལགས་རྣམ་པ་མང་པོ་ཞིག་ཡོད་རེད། ཁ་ཤས་ནི་སློབ་གཉེར་བ་རེད། ཁ་ཤས་ནི་དགེ་བཤེས་ལགས་རེད། དངོས་གནས་འདི་ཚོ་གང་ག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་དྲ་ཐོག་སློབ་གྲྭ་དེ་གང་མི་ཚེ་ཡག་པོ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ཚོ་ལ་དམིགས་བསལ་གྱི་གྲྭ་ཚང་ཕྱག་འཁུར་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ཐོག་མ་དེ་ང་ཚོ་དེ་སེར་བྱེས་མཁས་སྙན་གྲྭ་ཚང་གི་དེ་བཀྲ་ཤིས་ཆོས་གླིང་བཙུགས་དགོས་པའི་དམིགས་ཡུལ་གཙོ་བོ་དེ་འདི་རེད། ད་ཤེས་ཡོན་གྱི་ཨ་ནི་བསྟི་གནས་ཅིག་སེ་ར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་ཡིན་དུས་ཙམ་པ་ལ་དེ་ལ་ཡ་ཤེས་ཡོན་སྐུ་མདུན་གྱིས་ག་དུས་ཡིན་ན་ད་ཅིག་ཤེས་ཡོན་ཐོག་ལ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་ཡ་གི་ཨ་ནི་ང་ཚོ་སེ་ར་བྱེས་མཁས་སྙན་གྲྭ་ཚང་གི་སྐུ་མདུན་གྱི་བཀའ་སློབ་གཞིར་བཟུང་ཐོག་ནས་འདི་བཙུགས་པའི་དམིགས་ཡུལ་གཙོ་བོ་དེ་འདི་རེད། ཨ་ནི་ཁ་སང་ཉེ་ཆར་རང་ཨ་ནི་ག་རེ་ཟེར་ན་ ང་ཚོ་ད་ལྟ་དེ་སྐྱབས་རྗེ་མཁན་རིན་པོ་ཆེ་དབུ་བཞུགས་ཐོག་ལ་ང་ཚོ་ད་ལྟ་མི་ནི་སོ་ཊར་བྱས། ནིའུ་ཡོག་བྱས། ཀེ་ལི་ཧྥོར་ནི་ཡ་དང་སན་ཧྥ་རན་སིས་ཀོ་མང་པོ་ཞིག་ལ་འདུག་སེ་སྐོར་སྐྱོད་ཕེབས་དུས་ཙམ་པ་ལ་ཁོ་རང་ཚོ་གིས་ང་ཚོ་གི་གཅིག་གི་དྲ་ཐོག་སློབ་གྲྭ་གི་ག་འདྲས་གཅིག་གི་ཐོག་ལ་ང་ཚོ་ཕར་ཚུར་གོ་བསྡུར་མང་པོ་བྱུང་སོང་ར། དེ་དུས་ཁོ་རང་ཚོ་གི་གསུང་ཡ་གཙོ་བོ་དེ་རེད་ཤག་ད་གཙོ་བོ་སྤུ་གུ་ཏོག་ཙམ་ལེན་ཡ་དེ་ཉུང་དྲགས་ཀྱི་འདུག་ལབ་ཡ་དེ་གཙོ་བོ་དེ་འདྲས་ཁོ་རང་ཚོ་གི་བསམ་ཚུལ་དེ་འདྲས་མང་པོ་གསུང་གི་འདུག་འདི་ང་ཚོ་གི་དེ་སྤུ་གུ་ལེན་ཡ་དེ་ལས་སླ་པོ་ཞིག་མི་འདུག་ད་ལོ་ཆ་བཞག་ན་སྤུ་གུ་80ཙམ་ཚད་བརྒྱབ་ཡོད་རེད། དེ་ནས་70ཙམ་མ་གཏོགས་ད་དེ་འདྲས་དང་རྐྱེན་བྱས་ནས་ཚུར་ཕེབས་ཐུབ་མི་འདུག་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་དེ་བཞུགས་ས་དང་ཨ་ནི་དེ་བ་མཐུན་རྐྱེན་སྦྱར་ཡ་དང་ཚང་མ་མང་པོ་ཞིག་བསམ་བློ་བཏང་དགོས་འདུག་འདི་ཙམ་པ་ལ་ལམ་སང་ཁོ་ཕ་གི་ནས་ཁས་ལེན་ཆོག་ཆོག་ཆོག་དང་དེ་འདྲས་རྩ་བ་ཉིད་མི་འདུག་དེ་སྤུ་གུ་ཕྱི་རྒྱལ་ནས་ཡོང་དུས་ཙམ་པ་ལ་ཡང་དེ་འགན་ཆེན་པོ་ཞུ་བཞེས་དགོས་རེད། PAP ཞུ་དགོས་པ་འདྲ་བོ་དང་དེ་ནས་རྒྱ་གར་གསང་བའི་ལས་ཁུངས་ཀྱི་ཡང་དེ་བ་ལ་ཅིག་གི་མང་པོ་ཞུ་བཞིན་འདུག་ར། དེ་ཚོ་གང་ག་མང་པོ་ཞིག་ལ་བསམ་བློ་བཏང་བྱས་ང་ཚོ་དེ་དངོས་གནས་ལས་བྱེད་དེ་གི་དེ་དངོས་གནས་ཁོ་རང་དཀའ་ལས་ཞེ་པོ་ཅིག་ཟླ་བ་མང་པོ་སྔོན་ལ་དཀའ་ལས་བརྒྱབ་བྱས་དེ་བཀྲ་ཤིས་ཆོས་གླིང་གི་ད་དེ་རིང་གི་ག་རེ་ཟེར་ན་ཨི་ཝེན་ཊི་དེ་འདུག་སེ་ཚོགས་ཐུབ་པ་རེད། འདི་དངོས་གནས་དཔེ་མི་སྲིད་གལ་ཆེན་པོ་ཡིན་དྲན་གྱི་འདུག་ཨ་ནི་ད་ད་ལྟ་ཕྱག་ལས་གནང་མཁན་གྱི་ད་ལྟ་དྲ་ཐོག་སློབ་གྲྭ་གི་འབྲེལ་མཐུད་པ་རེད། ད་ག་ནང་བཞིན་དེ་དངོས་སུ་དེ་ཕྱག་ལས་གནང་མཁན་གྱི་ཨ་ནི་བཀྲ་ཤིས་ཆོས་གླིང་གི་འགན་འཛིན་རྣམ་པ་དངོས་གནས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ད་རྣམ་པ་ཚོ་དེ་ལ་ཕེབས་ཐུབ་ཡ་དེ་དངོས་གནས་ཁྱེད་རང་ཚོ་དེ་སྡིངས་ཆ་དེ་ལ་ཕེབས་ཐུབ་ཡ་དེ་དུས་ཚོད་འཕྲོ་བརླག་མ་བཏང་རོགས་གནང་ལབ་ཡིན། སྤུ་གུ་ཚོ། སྤུ་གུ་ཚོ་ད་འདི་བོད་སྐད་གཙང་མ་གོ་གི་ཡོད་མེད་གང་ཞིག་རེད་བ། གང་ཞིག་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། དངོས་གནས་ཀྱི་སེ་ར་བྱེས་མཁས་སྙན་གྲྭ་ཚང་གིས་ད་ལྟ་འདི་སྔོན་ལ་ཅིག་གི་དེ་ལ་ཡ་ཅིག་གི་ཟབ་སྦྱོང་ཚར་གཉིས་ཕུལ་ཟིན་པ་ཡིན། ད་ལོ་རྩིས་བྱས་ན་རེད་བ། དངོས་སུ་དེ་ག་རང་ལ་འདི་ཚོ་གཉིས་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། དངོས་གནས་རྟ་དབང་ཁུལ་ནས་ཕེབས་མཁན་སྤུ་གུ་ཚོ་དེ་ཕ་གི་དང་པོ་ཡོང་དུས་ཙམ་པ་ལ་ཁྱོན་ནས་དཔེ་ཀ་ཁ་དང་དེ་འདྲའི་ཁྱོན་ནས་མ་ཤེས་མཁན་དེ་ཚོ་དཔེ་ཁོ་རང་བོད་ཡིག་ཀློག་སྟངས་དང་བོད་ཡིག་སྦྱང་སྟངས་དང་ཨ་ནི་བོད་སྐད་དང་གཙང་མ་དཔེ་མི་སྲིད་ཡག་པོ་ཆགས་རྗེས་ཁོ་རང་ཚོ་གི་ཕྱིས་སུ་ང་ཚོ་གྲྭ་ཚང་གི་ཆག་སྒོ་ལ་ཡང་དངོས་གནས་དཔེ་མི་སྲིད་ཡག་པོ་བྱུང་སོང་ལབ་ནས་ཁོ་རང་ཚོ་གིས་ང་ཚོ་ཚུར་ལ་འདི་མུ་མཐུད་ནས་བྱེད་རོགས་གནང་ཟེར་ལབ་ནས་གནང་རོགས་གནང་ཟེར་ལབ་ནས་ཁོང་ཚོ་གིས་ང་ཚོ་ལ་འདི་བསྟོད་བསྔགས་ཞེ་པོ་ཞིག་གནང་གི་འདུག་ར། ཨ་ནི་ང་ཚོ་དེ་ཕྱག་ལས་གནང་མཁན་གྱི་བཀྲ་ཤིས་ཆོས་གླིང་གི་རྒན་རྣམ་པ་རེད། དྲ་ཐོག་སློབ་གྲྭའི་རྒན་རྣམ་པ་འདི་སྤོབས་པ་སྐྱེ་དགོས་རེད་ཤག་ར། ཨ་ནི་ད་ག་ནང་བཞིན་ཉེ་ཆར་རང་ཨ་ནི་གཞིས་ཆགས་སང་ཉིན་ནས་སྤུ་གུ་མང་པོ་ཞིག་ལ་ད་ག་རང་བཞིན་ང་ཚོ་གི་སློབ་ཕྲུག་ག་ཟེར་ནས་འདི་ཕུལ་ཟིན་པ་ཡིན་ར། ཁོ་རང་ཚོ་གིས་ད་ག་རང་བསམ་ཚུལ་ད་ག་རང་ལབ་ཀྱི་འདུག་དཔེ་མི་སྲིད་ཡག་པོ་འདུག་འདི་མུ་མཐུད་ནས་འདི་བྱེད་རོགས་བྱེད། འདི་ང་ཚོ་ལ་འདི་ལབ་ཀྱི་འདུག་ད་གལ་ཆེ་ཤོས་དེ་རྣམ་པ་ཚོ་དེ་ཕེབས་ཟིན་པ་རེད། ཐག་རིང་པོ་ཞེ་པོ་ཅིག་ནས་ཕེབས་རེད། ཨ་ནི་དེ་སྡིངས་ཆ་དེ་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ཟེར་ན་བེད་སྤྱོད་ཡག་པོ་ཞིག་བཏང་རོགས་གནང་ཞུ་གི་ཡིན། ང་ཚོ་གི་ད་མཐུན་རྐྱེན་གྱི་ཆ་ནས་ང་ཚོ་གི་ཕྱོགས་གཅིག་ནས་ཏོག་ཙམ་ཡང་ཕར་ཚུར་ཏོག་ཙམ་ཡོང་གི་རེད། ད་གིན་ཤེས་ཡོན་འགན་འཛིན་གྱིས་གསུངས་པ་ནང་བཞིན་ཡིན་ནའི་དེ་ལ་དགེ་རྒན་ཚད་ལྡན་རྐྱང་རྐྱང་ཡོད་རེད་བ། སྤུ་གུ་ལ་སློབ་སྦྱོང་བསླབ་མཁན་ཡིན་ན་འདྲ། སྤུ་གུ་ལ་ཡོ་ག་བསླབ་མཁན་ཡིན་ན་ཚང་མ་དངོས་གནས་ཁོ་རང་ཚད་ལྡན་རྐྱང་རྐྱང་། དགེ་བཤེས་ལགས་རྣམ་པ་ཚད་ལྡན་རྐྱང་རྐྱང་ཡོད། ད་ག་ནང་བཞིན་བོད་ཡིག་བསླབ་མཁན་རྒན་ལགས་ཡིན་ན་འདྲ། ད་ག་ནང་བཞིན་སྡེ་བ་ལ་ཡང་ག་རེ་བསླབ་མཁན་ཚང་མ་ཚད་ལྡན་རྐྱང་རྐྱང་ཡོད། འདི་ཚོ་གི་སློབ་སྦྱོང་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་སྤུ་གུ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེ་སྐུ་མཁྱེན་གོ་སྐབས་དེ་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཞུ་ཡ་ཡིན། ཐག་རིང་པོ་ཞེ་པོ་ཅིག་ནས་ཕེབས། ང་ཚོ་ཁ་སང་སྤུ་གུ་མང་པོ་ལ་ང་ཚོ་རི་ཇེཀ་བཏང་དགོས་བྱུང་སོང་། ག་རེ་ཟེར་ན་འདི་ལ་ང་ཚོ་བཞུགས་ས་དང་ཚང་མ་ཅིག་མཐུན་རྐྱེན་ཚང་མ་ཚང་གི་མེད་ཙང་རོ། ཁོ་ཚོ་ཅིག་མང་པོ་ཞིག་ལ་ད་རྒྱ་གར་མང་པོ་ཞིག་ནས་སྤུ་གུ་མང་པོ་ཞིག་འདུག་ཕེབས་ཐུབ་མ་སོང་། མ་འོངས་པ་ན་སེ་ར་བྱེས་གྲྭ་ཚང་གིས་འདིའི་དམིགས་ཡུལ་ཟིན་བསྡད་ཡོད་རོ། ད་ལྟའི་ཆ་ལ་ང་ཚོ་དྲ་ཐོག་སློབ་གྲྭ་ནས་ཨོ་སི་ཀྲེ་ལི་ཡའི་ངོས་ཕྱོགས་ནས་ཁྱོན་ནས་ཡོད་མ་རེད། འདི་ང་ཚོ་གྲྭ་ཚང་གི་ན་ནིང་ཉེ་ཆར་རང་ཚོགས་འདུ་ནང་ལ་བཀའ་མོལ་བྱུང་ཡོད་རེད། ཕ་གི་ནས་ཡང་སྤུ་གུ་ལེན་ཐུབ་པ་དང་ཕ་གི་ལ་ཅིག་དྲ་ཐོག་སློབ་གྲྭའི་ཐོག་ནས་ཟབ་ཁྲིད་གནང་ཡ་དང་དེ་ཚོ་ང་འཆར་གཞི་ནང་ལ་ཡོད། འདི་ཡོང་ཡ་ལ་དེ་ལ་ཕེབས་བཞུགས་མཁན་སྤུ་གུ་ཁྱེད་རང་ཚོ་དངོས་གནས་ཁོ་རང་ཡིན་གཅིག་མིན་གཅིག་འདི་དུས་ཚོད་དེ་འཕྲོ་བརླག་མ་གཏོང་རོགས་གནང་ཞུ་ཡ་ཡིན། འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད། ག་རེ་ཟེར་ན་འདི་དེ་ལ་ཕེབས་གནང་བྱས་ཡང་དེ་ཕ་གི་སྟོང་པ་ཕེབས་ཡ་ཅིག་འདི་འདྲ་ཆགས་པ་ཡིན་ན་ང་ཚོ་གོ་སྒྲིག་བྱེད་མཁན་ཡིན་ན་འདྲ། དེ་དྲ་ཐོག་ལ་ག་རེ་ཟེར་དྲ་ཐོག་སློབ་གྲྭ་རྒན་ལགས་རྣམ་པ་ཚོ་དཀའ་ལས་མང་པོ་ཞིག་བསྐྱོན། དངོས་གནས་བྱས་ན་དེང་སང་གུང་སེང་ཆགས་བསྡད་ཡོད་རེད་བ། གུང་སེང་ཆགས་བསྡད་ཡོད་རེད། སྐུ་མདུན་སྐུ་ག་རེ་ཟེར་ན་རྒྱལ་སྟོན་དང་འབྲེལ་བའི་སྒོ་ནས་གུང་སེང་ཆགས་བསྡད་ཡོད་རེད། དེ་ཡིན་ནའི་ང་ཚོ་ཉི་མ་མང་པོའི་སྔོན་ལ་ཉི་མ་མང་པོའི་སྔོན་ལ་གྲ་སྒྲིག་བྱས་བྱས་རྣམ་པ་ཚོ་ལ་ཅིག་ཐུགས་ཕན་ཅིག་གསོས་ན་བསམ་བྱས་ང་ཚོ་གྲ་སྒྲིག་བྱས་ནས་འདུག་སེ་བསྡད་བསྡད་པ་ཡིན། དངོས་གནས་ཁོ་རང་ད་རྒན་ལགས་ཀྱིས་ད་ལྟ་རྒན་ནོར་བུ་ལགས་ཀྱིས་དེ་དངོས་གནས་ཊའིམ་ཊེ་བལ་ཚོ་དཔེ་ཡག་པོ་བསྒྲིགས་གནང་འདུག་དེ་ཡིན་གཅིག་མིན་གཅིག་གཙོ་བོ་དེ་ད་སྤུ་གུ་ཚོ་རེད། དེ་ཕ་མ་ཚོ་ཡིན་གཅིག་མིན་གཅིག་ང་ཚོ་ཡང་ཅིག་བོད་སྐད་དང་ཧ་མ་གོ་བ་བཏང་ན་ཡིན་གཅིག་མིན་གཅིག་སོ་སོ་གི་ཡང་ཕ་གི་ས་གནས་ཀྱི་ཡང་ཅིག་བཀའ་མོལ་ཐོག་ནས་ཡང་ཅིག་ཁོང་ཚོ་ལ་གོ་བརྡ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་ཡོད། འདི་ཡིན། དམིགས་བསལ་མང་པོ་ཞུ་ཡ་གང་ཡང་མེད། མཐའ་མ་དེ་ལ་ང་ཚོ་བསམ་ཚུལ་མང་པོ་བསྡུ་ལེན་བྱེད་ཡས་ཀྱི་ད་རྒན་ལགས་རྣམ་པ་ཚོ་དེ་གཟིགས་བསྡད་ཡོད་རེད། ང་ཚོས་དུས་དུས་སུ་འདི་བ་བཅར་བྱས་ཡང་ང་ཚོ་མ་འོངས་པ་ན་ང་ཚོ་དྲ་ཐོག་སློབ་གྲྭའི་ཐོག་ལ་རེད། ཨ་ནི་དེ་ག་ལ་དངོས་སུ་ཕེབས་མཁན་སྤུ་གུ་ཚོ་ལ་ཤེས་ཡོན་ཐོག་ནས་ད་བཞུགས་ས་ཐོག་ནས་ད་ག་ནས་ཡར་རྒྱས་གཏང་དགོས་འདུག་ག་བ་ནས་འཐུས་ཤོར་ཤོར་དགོས་འདུག་ཚང་མ་ང་ཚོ་གི་ཚང་མ་ཞིག་བཀྲ་ཤིས་ཆོས་གླིང་གི་འགན་འཛིན་རྣམ་པ་གཉིས་རེད། ད་ག་ནང་བཞིན་དེ་སློབ་ཁྲིད་གནང་མཁན་གྱི་རྒན་ལགས་རྣམ་པ་ཐོག་ནས་ང་ཚོ་ལ་བསམ་ཚུལ་ཏན་ཏན་སླེབས་ཀྱི་རེད། དེ་སླེབས་དུས་ཙམ་པ་ལ་ང་ཚོ་བསམ་ཚུལ་དེ་གས་དེ་ང་ཚོ་སྣང་མེད་དུ་མ་བཏང་བར་ང་ཚོ་ག་འདྲའི་ཐོག་ནས་ཡར་རྒྱས་གཏང་དགོས་འདུག་གྲྭ་ཚང་རིན་པོ་ཆེ་གིས་ག་རེའི་ཐོག་ནས་ཡར་རྒྱས་གཏང་དགོས་འདུག་འདི་འདྲའི་ཐོག་ནས་ང་ཚོ་ཏན་ཏན་ཁོ་རང་ང་ཚོ་འདི་རྗེས་མ་ནས་འདི་སྤུ་གུ་མང་རུ་བཏང་ཡ་དང་ཨ་ནི་སྤུ་གུ་ཚོ་ལ་དུས་ཚོད་ཡིན་ན་ག་འདྲས་བྱེད་དགོས་འདུག་ར་མང་རུ་བཏང་བ་དང་ག་འདྲས་ག་འདྲས་བྱེད་དགོས་འདུག་ང་ཚོ་ཏན་ཏན་ཁོ་རང་འདི་ང་ཚོ་འདི་ནང་ལ་ཡ་ང་ཚོ་ཚོགས་འདུ་ལ་ཡ་བཀའ་མོལ་ཞུས་བྱས་ང་ཚོ་འདིའི་ཐོག་ལ་བཀའ་མོལ་ཏན་ཏན་ཡོང་གི་རེད། གཙོ་བོ་ཚོ་ད་སྤུ་གུ་ཁྱེད་རང་ཚོ་དངོས་གནས་ཁོ་རང་དུས་ཚོད་འདི་འཕྲོ་བརླག་མ་གཏོང་རོགས་གནང་ཟེར་ན་ངས་འབོད་སྐུལ་རང་ཞུ་གི་ཡོད་ར་བ། མང་པོ་ཞུ་ཡ་གང་ཡང་མི་འདུག་ཨ་ནི་མཐའ་དོན་ཨ་ནི་གོང་ས་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་པ་དང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་དང་ཨ་ནི་ད་ང་ཚོ་དེ་དེ་རིང་དེ་སེར་བྱེས་མཁས་སྙན་གྲྭ་ཚང་གིས་ད་ང་ཚོ་ནམ་རྒྱུན་དུས་ཀུན་ཏུ་གསུང་གི་ཡོད་རེད་བ། ཐོག་མཐའ་གཉིས་ལ་བྱ་བ་གཉིས་ལབ་ནས་ཐོག་མའི་བྱ་བ་དེ་ང་རང་ཚོ་ཀུན་སློང་བཟང་པོ་འཁྱེར། མཐའ་མ་ལ་ནི་ང་ཚོ་གི་མཇུག་བསྡོམས་མཛད་སྒོ་དེ་ཡག་པོ་ཞིག་ཡོང་གི་རེད། འདི་ཡོང་བའི་ནི་རེ་བ་ཆེན་པོ་ཞུ་གི་ཡོད། སྤུ་གུ་ཁྱེད་རང་ཚོ་ལ་དངོས་གནས་ཁོ་རང་ང་ཚོ་བཀྲ་ཤིས་ཆོས་གླིང་གི་འགན་འཛིན་རེད། ད་མང་པོ་ཆགས་འགྲོ་གི། བཀྲ་ཤིས་ཆོས་གླིང་འགན་འཛིན་དང་ལས་ཀ་བྱེད་མཁན་དང་ཨ་ནི་སློབ་ཁྲིད་གནང་མཁན་ང་ཚོའི་ངོས་ནས་འཐུས་ཤོར་རྩ་ནས་མེད། ད་བཞུགས་ས་ཏན་ཏན་དཀའ་ངལ་ཡོད་སྲིད་པ་རེད། ཞལ་ལག་དང་ཨ་ནི་ད་ག་ནང་བཞིན་བཞུགས་ས་དང་དེ་ནས་ཏོག་ཙམ་དཀའ་ངལ་འཕྲད་སྲིད་པ་རེད། རེད་དེ་ཡིན་ནའི་ང་ཚོའི་ངོས་ནས་སློབ་ཁྲིད་གནང་མཁན་གྱི་རྒན་ལགས་དང་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཡིན་ནའང་ད་འདི་འདྲའི་ཐོག་ལ་ང་ཚོ་རྩ་བ་ཉིད་ནས་འཐུས་ཤོར་མེད། འདི་ཡིན་གཅིག་མིན་གཅིག་ང་ཚོ་ཁྱེད་རང་ཚོ་སྡིངས་ཆ་འདི་ཡིན་གཅིག་མིན་གཅིག་གོ་སྐབས་འདི་ཡིན་གཅིག་མིན་གཅིག་ལེན་རོགས་གནང་། གཙོ་བོ་ཚོ་སྤུ་གུ་ཚོ་འདི་ཧ་མ་གོ་འདུག་ན་རྒན་ལགས་ཚོ་རྒན་ལགས་མ་རེད། ད་ཕ་མ་ཚོ་སྐུ་མཁྱེན་ཡིན་གཅིག་མིན་གཅིག་འདི་སྤུ་གུ་ཚོ་ལ་ཡ་འདི་ཡིན་གཅིག་མིན་གཅིག་མཚམས་མཚམས་འདི་ག་རེ་ལབ་དགོས་རེད། ད་འདི་ཡང་སྤུ་གུ་འདི་ལ་གོ་བརྡ་ཅིག་གནང་རོགས་གནང་ཞུ་ཡ་ཡིན། མང་ཆེ་ད་ཕྱི་རྒྱལ་ལ་བཞུགས་མཁན་ཡིན་ཙང་ང་ཚོ་དེ་ཡང་ཅིག་གི་བོད་སྐད་ཧ་མ་གོ་བ་དང་དེ་འདྲ་ཡོང་སྲིད་པ་རེད་བ། འོ་དེ་འདྲ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཕྱག་མཛོད་ཆེན་མོ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ངས་འདི་ནས་གསལ་བཤད་ཟེར་ཅིག་ལས་ང་ཚོ་ད་ལྟ་དྲ་ཐོག་སློབ་གྲྭ་བཙུགས་ནས་ད་འདི་ཕྱག་མཛོད་ཀྱི་རིམ་པ་འདྲ་བོ་དེ་གསུམ་ཕྱིན་ཡོད་རེད། དེའི་རིང་ལ་གྲྭ་ཚང་གི་ཕྱག་དཔེ་ནས་དང་དེ་ནས་གྲྭ་ཚང་གི་ཕྱག་མཛོད་ཆེན་མོ་རྣམ་པ་ནས་འགྲོ་གྲོན་ཕོན་ཆེན་པོ་བཏང་ནས་ཨ་ནི་རྒྱབ་སྐྱོར་ཧ་ཅང་གི་ཚད་མཐོ་བོ་གནང་ཡོད་རེད། དཔེར་ན་ད་ལྟ་དྲ་ཐོག་སློབ་གྲྭ་ཡིན་ན་འདྲ། ཨ་ནི་ད་ལྟ་དབྱར་དུས་སློབ་གྲྭ་ཡིན་ན་འདྲ། དེ་ཚང་མ་ང་ཚོ་སེ་ར་བྱེས་མཁས་སྙན་གྲྭ་ཚང་གིས་རིན་མེད་ཀྱི་ཐོག་ནས་འབུལ་གྱི་ཡོད་དུས། ཐོག་མ་དེ་ལ་ཡ་ང་ཚོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཡ་ཨ་ནི་ད་རིང་ད་ལྟ་དེ་སེར་བྱེས་མཁས་སྙན་གྲྭ་ཚང་རིན་པོ་ཆེ་གི་ད་གང་ལྟར་འཛིན་སྐྱོང་སྟངས་འཛིན་འོག་ལ་ཡ་ཨ་ནི་བཀྲ་ཤིས་ཆོས་གླིང་གི་སྡེ་ཚན་གྱི་ལས་འཆར་གལ་ཆེ་གཅིག་ནི་ད་གང་ལྟར་ང་རང་ཚོ་དབྱར་ཁའི་དུས་ཚོད་ལ་ཡ་ཨ་ནི་བོད་པའི་སྤུ་གུ་ཚོ་ལ་ཡ་བོད་པའི་གི་ནང་ཆོས་རེད། ད་ནང་བཞིན་སྐད་ཡིག་རིག་གཞུང་ཐོག་ལ་ཡ་ཨ་ནི་ཟབ་སྦྱོང་སྤྲད་ཡ་དང་། ཨ་ནི་དེ་ནང་ཆབས་ཅིག་ཏུ་ཡང་དྲ་ཐོག་གི་ཐོག་ནས་ཡ་ལོ་ལྟར་རེ་བཞིན་དེ་འདྲའི་གི་ཟབ་སྦྱོང་སྤྲད་ཡ་གི་ད་ལས་འགུལ་ཅིག་སྤེལ་ནས་ད་ལོ་བཞི་པ་ཞིག་ད་རེས་ཐེངས་བཞི་པ་འདུག་སེ་ཆགས་བསྡད་ཡོད་ས་རེད། འདིའི་སྔོན་གྱི་མཛད་སྒོ་དེ་ལ་ཡ་ང་བཅར་ཡ་གི་གང་ལྟར་གོ་སྐབས་བྱུང་སོང་། ཨ་ནི་རྩ་བའི་ད་ལྟ་འདིའི་ཐོག་ལ་ཡ་ད་ད་རིང་ངེད་ཀྱི་གྲོས་ཚོགས་ནང་ལོགས་ལ་ཡ་ལས་གཞི་འདིའི་ཐོག་ལ་ཡ་གང་ལྟར་ངས་བསྔགས་བརྗོད་ཞུས་ཡོད། འདི་དངོས་གནས་ཀྱི་གང་ལྟར་ཁ་ཡོད་ལག་ཡོད་ཨ་ནི་ང་རང་ཚོ་བོད་པའི་ན་གཞོན་ཚོ་ལ་ཡ་ཕན་ཐོགས་འདུག་ཞེས་བྱས་གང་ལྟར་དུས་དེ་ལབ་རྒྱུ་བྱུང་། བྱས་ཙང་ད་རིང་ནས་དེ་བསྐྱར་དུ་ཨ་ནི་ད་རིང་ད་ལྟ་དེ་འབྲེལ་ཡོད་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་བསྐོས་ལགས་ཨ་ནི་ཕྱག་མཛོད་ཁྲི་པ་ད་ནང་བཞིན་གྱི་འབྲེལ་ཡོད་ཀྱི་དེ་ལས་བྱེད་ད་དགེ་རྒན་རེད། ཨ་ནི་དེ་གི་འཛིན་སྐྱོང་གི་ལས་ཀ་བྱེད་མཁན་རེད། ལས་བྱེད་པ་རེད། ཨ་ནི་དེ་ནས་སྨན་ཞབས་པ་ད་གང་ལྟར་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ད་རིང་ད་ལྟ་དེ་ཡོད་དེ་ངས་ད་ལྟ་འདི་ནང་ལ་ཡ་རྒྱལ་ཁབ་ག་ཚོད་ཟེར་ནས་སྤུ་གུ་ཡོད་ན། རྒྱལ་ཁབ་11་ཟེར་ནས་ཁག་ནས་ བྱས་ཙང་སྤུ་གུ་ལོ་ཆུང་ཆུང་མང་པོ་ཡོད་དུས་ག་ནས་ད་ང་ཚོ་གཏམ་བཤད་དེ་ཚོ་ཚད་མཐོ་པོ་དེ་འདྲས་བཤད་ན་ནི་ཞེ་པོ་ཅིག་ག་ཚོད་མགོ་ཚོས་ཀྱི་ཡོད་ན་མེད་ན། ཁ་ཡོད་ལག་ཡོད་ཕན་ཐོགས་ག་ཚོད་སོང་། ད་ཡིན་ན་ངས་ད་ལྟ་འདི་པར་ལ་བོད་སྐད་དང་དབྱིན་ཇི་ཐོག་ནས་ཡ་བིགས་བིགས་འདྲ་བོ་ཅིག་རིང་པོ་ཤོད་མི་རོགས་བྱས། ཡིན་ནའི་ག་ནས་ཡ་ད་གང་ལྟར་ང་རང་ཚོ་ད་རིང་གི་ཨ་ནི་དབྱར་དུས་ཀྱི་སློབ་གྲྭ་འདིའི་ནང་ལོགས་ལ་ཡ། ཨ་ནི་ཕ་མ་ཚོ་གིས་སོ་སོ་ལས་ཀ་ནས་དགོངས་པ་ཞུ། ཨ་ནི་ས་ཐག་རིང་པོ་ཞེ་པོ་ཅིག་ནས་གང་ལྟར་ཀི་ལོ་མི་ཊར་སྟོང་ཕྲག་མང་པོ་ཐོག་ནས་ཡ། ཨ་ནི་སོ་སོ་ཕྲུ་གུ་ཁྲིད་ནས་གང་ལྟར་རེ་བ་ཅིག་བརྒྱབ་ནས་ཨ་ནི་དེ་ལས་སྦེལ་ཀོབ་ཀྱི་གང་ལྟར་དབྱར་དུས་སློབ་གྲྭར་འདུག་ཕེབས་པ་རེད། ཨ་ནི་ཕྲུ་གུ་ཚོ་ཡིན་པ་ན་སོ་སོ་གི་གུང་སེང་དུས་ཚོད་རེད་དེ། ཡིན་ན་ཡང་གུང་སེང་དུས་ཚོད་དེ་ཆུད་ཟོས་སུ་མ་འགྲོ་བའི་ཐོག་ནས་ཡ། ཨ་ནི་དམིགས་ཡུལ་ཅིག་ཟིན་ནས་ཨ་ནི་ང་གི་གང་ལྟར་བོད་པ་ཞིག་ཡིན་བསམ་པའི་གི། ཨ་ནི་ང་བོད་པ་ཞིག་ཡིན། འདི་འདྲ་ཡིན་དུས་ག་ནས་ངས་བོད་པ་ཞིག་ཡིན་ཟེར་བའི་གཞུག་ལ་ཡ་ངས་བོད་ཡིག་གི་བོད་སྐད་སྦྱང་ཡ། བོད་པའི་གི་རིག་གཞུང་ཧ་གོ་ཡ། བོད་པའི་གི་ནང་ཆོས་ཧ་གོ་ཡ་དེ་ངའི་ལས་འགན་གལ་ཆེན་པོ་ཅིག་ཡིན་བསམ་པའི་གི་ཨ་ནི་ཕྲུ་གུ་ཚོ་ངོས་ནས་ཡིན་པ་ཡིན་ན་ཡང་དེ་འདྲའི་གི་འདུན་པ་གི་དབང་གིས་ཡ། ཨ་ནི་ད་རིང་འདི་འདྲའི་ས་གནས་འདི་འདྲའི་ཅིག་ལ་ཡ་ང་ཚོ་འཛོམས་ཐུབ་པ་བྱུང་བ་རེད། ཡིན་དུས་ག་ནས་ཡ། ང་ཚོ་དཔེར་ན་ད་ཕྲུ་གུ་ཚོར་ཆ་བཞག་པ་ཡིན་ན། Dear children, you have come, you have traveled almost thousands of kilometers from your different places to come here at Bylakuppe. And why you have come over here? What is the objective of your coming all the way from your hometown to here in Bylakuppe? Because you wanted to connect with your roots, because your parents were Tibetan, your grandparents were also Tibetan, and most of them, you might know your parents, but some of them you may not know, have seen your grandparents also. That is why your objective is, "I am a Tibetan." There should be a sense of belonging as a Tibetan, and I wanted to connect with my roots as a Tibetan. And that's your purpose of your coming all the way from your hometown to Bylakuppe. And you should keep this in your mind, that because of Chinese occupation in Tibet, many of the schools, many of your children like you inside in Tibet, they don't have this opportunity. Chinese have closed down many Tibetan schools. They have destroyed many Buddhist universities. And recently there was one schools in Amdo region, the schools were closed down by the Chinese authorities. And most of the children, they were taken from their parents and they've sent to in Beijing in China to teach Chinese language. They don't have the right to learn Tibetan language. So that's why, but you are you came here to pledge yourselves that I wanted to be a Tibetan, I wanted to learn Tibetan language, I wanted to learn Tibetan culture. And you don't want this to be happen same as in China. So your pledge should be, we will protect the endangered Tibetan language and will safeguard the Tibetan culture. And that should be your responsibility and your goal in the future. Of course, in these 2 weeks, you will not be able to learn everything in Tibetan language, Tibetan Buddhism, Tibetan culture, but at least you will try to lay a foundation in your heart that you will learn the basic essence of Buddhism, basic essence of the Tibetan culture, and basic language. So if you could lay that foundation also, and you are coming to Bylakuppe, your purpose has been fulfilled. དེ་ཡིན་དུས་ག་ནས་ཡ་གང་ལྟར་ད་ལྟ་ངས་ཞུ་དེ་ད་ག་རང་རེད། ད་གང་ལྟར་གཞོན་སྐྱེས་ཚོ་སུ་ཡིན་པ་ཡིན་ན་ཡང་སོ་སོའི་གི་ཐོག་མའི་གི་གང་ལྟར་འབྱུང་ཁུངས་ད་ཤིང་སྡོང་དང་མ་སོང་ན་རྩ་བ་དེ་ང་རང་ཚོ་བོད་པ་ཡིན་པ་དང་། དེ་ལ་ཡང་ང་ཚོ་གི་ཕྲུ་གུ་ཚོ་གི་སོ་སོའི་ཕ་མ་ངོ་ཤེས་ཀྱི་རེད། ཡིན་ན་ཕ་མའི་ཕ་མ་ཕ་མའི་ཕ་མ་ལ་མ་དེད་པ་ཡིན་ན་ཨ་ནི་ང་ཚོ་བོད་པ་ཡིན་པ་དེ་ཧ་གོ་ཐུབ་ཡ་དེ། འདི་མཉམ་དུ་ལ་ཡང་ང་རང་ཚོ་འབྲེལ་ལམ་མཐུད་ཚུགས་ཡ་འདི་ཨ་ནི་ད་ལྟའི་གི་དེ་ཡོད་དེ་ངའི་གཞོན་སྐྱེས་ཚོ་གི་གང་ལྟར་ལས་འགན་རེད་ཟེར་ད་ལྟ་ངས་ཞུ་བསྡད་ཡ་དེ་འདི་རེད། འདི་ཡིན་དུས་ག་དུས་ཚོད་ཐུང་ཐུང་འདི་དེ་རིང་ཁ་སང་ད་སྤྱི་ཚོགས་ཀྱི་དྲ་རྒྱ་ཅིག་ Colonization རྒྱལ་ཁབ་གཅིག་གིས་གཅིག་ལ་ཡ་གང་ལྟར་ཡ་ངས་དབང་བསྒྱུར་བྱེད་ཡ་རེད། ཨ་ནི་ Globalization ད་ག་ནང་བཞིན་གྱི་དེ་འདྲས་ཀྱི་ཐོག་ནས་ཡ་ཨ་ནི་ Language ང་ཚོའི་གི་སྐད་ཡིག་མང་པོ་ཞེ་པོ་ཅིག་ཉམས་ཆག་འགྲོ་ནས། ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་མང་པོ་ཞེ་པོ་ཅིག་ཉམས་ཆག་འགྲོ་ནས་ཡ་གང་ལྟར་འཛམ་བུ་གླིང་ནང་ལ་མེད་པ་ཆགས་འགྲོ་གི་རེད། ཡིན་ནའང་འདི་ཚོའི་ཐོག་ལ་ཡ་ཨ་ནི་གང་ལྟར་ང་ཚོ་གི་ད་གཞི་བཞག་པའི་ཐོག་ནས་ཡ་འདི་བྱེད་ཡ་རེད། ད་ག་ནང་བཞིན་གྱི་ད་ལྟའི་གི་དྲ་ཐོག་སློབ་གྲྭ་ད་ལྟ་འདི་ག་སོ་དབྱར་དུས་སློབ་གྲྭ་འདི་ཆ་བཞག་པ་ཡིན་ན། ད་འདས་པའི་གི་གང་ལྟར་ཐེངས་བཞི་ཞིག་འདི་སྔོན་ལ་གོ་སྒྲིག་བྱས་ཚར་བ་རེད། གོ་སྒྲིག་བྱས་ཚར་ཚོ་གི་ཉམས་མྱོང་འདུག་བལྟས་ཡོང་དུས་ག་ནས་ཡ་མང་ཆེ་ཅིག་གང་ལྟར་99%གི་དཔེ་མི་སྲིད་ཡག་པོ་འདུག་ཕན་ཐོགས་ཡོང་གི་འདུག་ང་ཤེས་སོང་། སྤུ་གུ་ཚོ་ཡིན་པ་ཡིན་ན་ཡང་གང་ལྟར་ཡ་ནི་བོད་པའི་གི་གང་ལྟར་སེམས་ནང་ལ་ཡ་བོད་པ་ཡིན་པའི་གི་ཚོར་བ་ཅིག་གང་ལྟར་བསྐྲུན་ཐུབ་སོང་། ནང་ཆོས་ཡིན་པ་ཡིན་ན་ཡང་ཅིག་ངོ་སྤྲོད་བྱུང་སོང་ཟེར་ཡ་ཅིག་གང་ལྟར་དེ་འདྲ་པོ་གི་ཡོང་བསྡད་ཡ་ཅིག་གི་ཡིན་པ་འདི་སོ་སོ་ཡིན་པ་ཡིན་ན་དངོས་སུ་ཉམས་མྱོང་བྱུང་། སོ་སོ་ངོ་ཤེས་པ་དེ་འདྲའི་མང་པོ་ཅིག་འདི་ནང་ལ་འཛུལ་བྱས་ཁོ་རང་ཚོ་དངོས་ནས་ཡང་གང་ལྟར་ར་སྤྲོད་བྱུང་དུས་ག་ནས་ཡ་ཨ་ནི་ད་རིང་ད་ལྟ་དེ་ཡོད་དུས་ངའི་ཕ་མ་ཚོ་ཡིན་པ་ཡིན་ན་ཡང་དངོས་གནས་སྤུ་གུ་ཚོ་ལ་ཡ་100%དྲ་ཐོག་སློབ་གྲྭ་འདི་དངོས་གནས་ཚད་ལྡན་ཡིན་པ་ཕན་ཐོགས་ཀྱི་ཡོད་པ་འདི་100%གང་ལྟར་ང་ཚོའི་གི་དངོས་གནས་རྣམ་པ་ཚོ་དེ་འགན་བཞེས་མཁན་ཚོ་གི་ཡ་ད་ཨིན་ཇི་སྐད་དུ་མ་སོང་ན་གྷ་རན་ཊི་སྤྲད་ཐུབ་རེད་ཞེས་བྱས་གང་ལྟར་ཞུ་ཐུབ་ཡ་གི་སྤོབས་པ་ཅིག་ཡོད་རེད་བསམ་གྱི་འདུག་བྱེད་དུས་ག་ནས་ཡ་ཨ་ནི། དགོན་པ་གྲྭ་ཚང་ཟེར་མཁན་འདི་ད་གང་ལྟར་ང་ཚོ་གི་རང་ཁ་རང་གསོ་ཟེར་ཏེ་དངོས་གནས་དགོན་པ་གྲྭ་ཚང་ཆགས་བསྡད་ཡོད་རེད། གཞན་ལ་ལྟོས་མི་དགོས་ཐོག་ནས་ཡ། ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཡ་ self reliance ཟེར་ཡ་དེ། Self support ཟེར་ཡ་དེ། འདི་དངོས་གནས་དགོན་པ་གྲྭ་ཚང་ཆགས་བསྡད་ཡོད་རེད། དགོན་པ་གྲྭ་ཚང་དངོས་ནས་ཡ། ད་ལྟའི་གི་སོ་སོའི་གི་ཉིན་རེ་ཉིན་རེ་གི་གང་ལྟར་ཡ་ཉིན་ཆོས་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་འདི་དང་ཨ་ནི་བསླབ་པ་སློབ་གཉེར་གྱི་འདི་གི་ཐོག་ལ་ཡ་ཨ་ནི་ད་དུང་སྤྱི་ཚོགས་ལ་ཡ་དེ་འདྲའི་གི་ཕན་ཐོགས་ཐུབ་ཡ་གི་ལས་ཀ་བྱེད་ཐུབ་པ་འདི་ཚོ་དངོས་གནས་ཀྱི་རླབས་ཆེན་དང་གཟི་བརྗིད་ཅིག་རེད་ཞེས་བྱས་འདི་གཅིག་ཞུ་འདོད་བྱུང་། འདི་ཡིན་འདི་ག་ནི་ཡ་ཨ་ནི་གང་ལྟར་ང་རང་ཚོ་སྟོན་པ་ཤཱཀྱ་ཐུབ་པ་དགོངས་པ་རྫོགས་ནས་ལོ་2500ལྷག་ཙམ་རེད་འགྲོ་གི་ཡོད་རེད་དེ། ཡིན་ན་ཡང་བོད་པའི་གི་དངོས་གནས་ཀྱི་སངས་རྒྱས་ཀྱི་བསྟན་པ་འདི་གང་ལྟར་གསུང་ཡ་འདི་འཛམ་བུ་གླིང་ནང་ལ་ཡ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་ནང་ཆོས་ཤེས་ཀྱི་ཡོད། ནང་པ་ཡིན་ལབ་དེ་ངས་མང་པོ་ཡོད་རེད་དེ། ཡིན་ན་ཡང་དངོས་གནས་ཀྱི་གང་ལྟར་ནང་ཆོས་ཀྱི་ལྟ་གྲུབ་སྟོན་པའི་གི་གང་ལྟར་གསུངས་བཞག་པའི་གི་བཀའ་འགྱུར་བསྟན་འགྱུར་ལ་གཙོས་པའི་གི་དེ་ཚོ་ཚང་མའི་གི་གཞི་དེ་བློ་བཅོལ་ས་འདྲ་པོ་འདི་ང་ཚོ་བོད་པའི་གི་ནང་ཆོས་མ་གཏོགས་པའི་ད་ལྟའི་ཆ་ལ་ཡང་ང་རང་ཚོ་སྤོབས་པ་ཡོད་པ་བཤད་ཐུབ་ཀྱི་རེད་བསམ་འདུག་བོད་པའི་ནང་ཆོས་མ་གཏོགས་པའི་གཞན་པ་གང་ལྟར་ཡང་ནི་ཅིག་ལ་ཡ་གང་ལྟར་ཁུངས་ལྡན་པའི་གི་འདི་འདྲའི་གི་སློབ་གཉེར་བྱེད་ཡ་ཅིག་གི་གང་ལྟར་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་འདི་ག་ནི་ཡ་སློབ་ཕྲུག་ཚོར་ཆ་བཞག་པ་ཡིན་ན་ཡང་། Buddha passed away almost 2500 years ago, and the Buddhism is still flourishing in different parts of the world. There are many countries who claim that we are Buddhist, but still we don't know how far they claim to be a Buddhist. In the can see, if you wanted to, if these days in this modern world, if you really wanted to study Buddhism, it is the only the Tibetan Buddhism who will be able to guide and who has the true essence of Buddhist teachings. འདི་ག་ནི་ཡ་ཨ་ནི་ངས་ད་དུས་ཚོད་མང་པོ་ཞེ་དྲག་ཞུ་མི་དགོས་ཐོག་ནི་ཡ་ཨ་ནི་ད་དེ་རིང་དེ་ལ་ཡ་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཉེ་ཆར་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ད་གང་ལྟར་ཉི་མ་གཉིས་སྔོན་ལ་ཡ་གཟབ་རྒྱས་ཞུས་པ་རེད། ཨ་ནི་འདིའི་འཁྲུངས་སྐར་འདིའི་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མ་འོངས་པ་ལ་ཡ་ཨ་ནི་སྐུ་ཕྲེང་15ཨ་ནི་ཡང་སྲིད་ཕེབས་ཀྱི་རེད་ཟེར་བྱས་གང་ལྟར་ཞལ་བཞེས་བཀའ་བཟང་པོ་དེ་འདྲ་གནང་ནས་ང་རང་ཚོ་ལ་ཡ་དངོས་གནས་ཀྱི་སྐལ་པ་བཟང་པོ་གི་གང་ལྟར་དུས་ཚོད་ཅིག་བྱུང་བ་རེད། ཡིན་དུས་ག་ནི་ཡ་ད་མ་འོངས་པ་ལ་ཡ་ང་ཚོའི་གི་ག་རེ་ཟེར་དགོས་རེད། ད་ལྟའི་གི་སེ་ར་བྱེས་མཁས་སྙན་གྲྭ་ཚང་ངོས་ནས་ཡ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྒྲུབ་པ་ལ་བརྟེན་ནས་ཨ་ནི་སོ་སོའི་གི་བསླབ་པ་སློབ་གཉེར་ཐོག་ལ་ཡ་ད་ལྟ་ལས་འགན་ཐོས་པ་དེ་ཚོ་ད་ལྟ་སྤྱི་ཚོགས་ཀྱི་ཞབས་ཞུ་དེ་འདྲ་བྱེད་ཐུབ་པ་དེ་ལ་ཡ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། རྗེས་སུ་ཡི་རང་ཞུ་ཡ་དང་ཨ་ནི་ད་རིང་འདིར་ཕེབས་བསྡད་མཁན་གྱི་ཨ་ནི་སློབ་ཕྲུག་ཚོ་རེད། དགེ་རྒན་ཚོ་ཚང་མ་ལོ་ལ་ཡ་ཨ་ནི་དེ་འདྲ་བའི་གི་ད་གང་ལྟར་ཅིག་སྤྱི་ཚོགས་ཀྱི་བདེ་དོན་ཐོག་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ་དེ་དཔེ་མི་སྲིད་ཀྱི་གང་ལྟར་རླབས་ཆེན་གྱི་མཛད་རྗེས་ཅིག་རེད་ཟེར་གྱི་བསྔགས་བརྗོད་ཞུ་བ་དང་སྦྲགས། ལྷག་པར་དུ་ད་ལྟ་སློབ་ཕྲུག་ཚོ་ལ་ཡ་ ཨ་ནི་I wish you all the best for your stay here, and you have a good health, you have a happy time, and you become a proud Tibetan. When you finish up these courses, you think that I'm a proud Tibetan. That sense of belonging and that sense of feeling you should have. And this Bylakuppe is a nice weather. You will see there's a nice weather place. Now it's a monsoon period you're here. And this land is given by the Karnataka government. We have been very grateful to the government of Karnataka also, because they have provided this land for us. Earlier, all these areas were our forest land. In 1960, this settlement was established. That time, this whole area was in forest land. The Karnataka government has given this land to the Tibetan refugees. Our parents have struggled hard to make this settlement. Now this settlement is one of the fastest Tibetan settlements in exile, Bylakuppe. Tomorrow when you go for outing excursion, you will see all those different monasteries over here, different schools, and this whole the settlement areas. It's about 5,000 acres of land here in around Bylakuppe. So this land was, I also like to take this opportunity to thank the Karnataka government and also the government of India, who have been very supportive to this Tibetan causes. Thank you. འདི་དེ་དང་འབྲེལ་ནས་ད་ལྟ་གསལ་བཤད་ཞུ་ཡ་ཅིག་ལ། ང་ཚོ་འདི་འགན་འཛིན་རྣམ་པ་གཉིས་ཀྱིས་ང་ཚོ་ས་གནས་སྐུ་ངོ་རྣམ་པ་གཉིས་ལ་ཡ་དེ་སྐུ་མགྲོན་ལ་ཡ་ཨ་ནི་གདན་འདྲེན་ཞུས་འདུག་ཡིན་ན་ཡང་ད་ལྟ་ང་ཚོ་ག་རེ་ཟེར་བ་རེད། དེ་གོ་སྟོན་དང་འབྲེལ་བའི་མཛད་བྲེལ་མང་པོ་ཞིག་རྐྱེན་པས་ཨ་ནི་ཕེབས་ཐུབ་ཡོད་མ་རེད་ཟེར་དེ་གཅིག་ཞུ་ཡ་དང་། ཨ་ནི་ད་ལྟ་སྐུ་ངོ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོ་དབྱར་དུས་སློབ་གྲྭ་ལ་ཡ་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་རྒྱབ་སྐྱོར་ཚད་མཐོ་བོ་བྱས་པ་མ་ཟད། ཨ་ནི་ག་རེ་ཟེར་བ་རེད། ཨ་ནི་ཕེབས་ནས་ཨ་ནི་བཀའ་སློབ་ཟབ་རྒྱས་གནང་བ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་མཛད་རིམ་རྗེས་མ་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་བསྐོས་མཆོག་ནས་བཀའ་སློབ་ལམ་སྟོན། ཐོག་མ་དེ་ལ་རོ་རྐྱང་རྣམས་ཀྱི་མེ་ཏོག་གོས་ལ་སྤུངས་པའི་ལྷ་སྐལ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་གོང་ས་ལྷ་མིའི་རྣམ་འདྲེན་ཤཱཀྱའི་རྒྱལ་བའི་དབང་པོ་ཐམས་ཅད་ཀྱི་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྒོ་གསུམ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། དེ་རིང་འདིར་སེར་བྱེས་མཁས་སྙན་གྲྭ་ཚང་གོ་སྒྲིག་འོག་དབྱར་དུས་ཟབ་སྦྱོང་ཐེངས་བཞི་པའི་དབུ་འབྱེད་མཛད་སྒོ་ཐོག་ཕེབས་པའི་དེ་ནི་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་སྐུ་ངོ་ཆོས་འཕེལ་དུས་དེབ་མཆོག་དང་། དེ་ག་ནང་བཞིན་གྲྭ་ཚང་གི་ཕྱག་མཛོད་ཆེན་མོ་ལགས། དེ་ག་ནང་བཞིན་གྲྭ་ཚང་གི་དད་ལྡན་གྱི་ཤེས་ཡོན་འགན་འཛིན། དེ་ག་ནང་བཞིན་དབྱར་དུས་ཟབ་སྦྱོང་འདིའི་ཐོག་ལ་ག་རེ་ཟེར་གི་རེད། ནང་ཆོས་ལྟ་གྲུབ་དགེ་རྒན་ལགས། དེ་ག་ནང་བཞིན་བོད་ཡིག་དགེ་རྒན་དང་། རིག་གཞུང་ཟློས་གར་འཁྲབ་སྟོན་ལ་སོགས་པ་དེ་འདྲའི་དགེ་རྒན། ཡིག་གཟུགས་དགེ་རྒན། དེ་ནས་སྨན་ཞབས་པ་ལ་སོགས་པ། དེ་ག་ནང་བཞིན་དེ་ཙམ་དུ་མ་ཟད། ད་དེ་རིང་འདི་ལ་ཕེབས་པའི་དེ་ནས་བརྩེ་བའི་སློབ་ཕྲུག་རྣམ་པ་ཚོ་གི་ཕ་མ་རྣམ་པ་ཚོ། དེ་ག་ནང་བཞིན་བརྩེ་བའི་སློབ་ཕྲུག་རྣམ་པ་ཚོ། མདོར་ན་འདིའི་སྐབས་སུ་ལས་བྱེད་ཡོངས་སུ་རྫོགས་པ་ཚང་མ་ལ་དབུ་འབྱེད་མཛད་སྒོ་འདིའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་དམིགས་བསལ་ཞེ་དྲག་ཞུ་ཡ་མི་འདུག་ད་ལྟ་གཙོ་བོ་བི་གའི་གལ་ཆེ་བ་ཚང་མ་ལ་གོང་དུ་གསུང་བཤད་གནང་མཁན་ཚང་མ་གི་ད་གསུངས་ཚར་སོང་། དེ་འདྲ་ཡིན་ཙང་ད་ང་ལ་འདི་ནས་དམིགས་བསལ་གྱི་ཅིག་རེ་སྐུལ་འདྲ་བོ་ཞིག་ད་ཚིག་ཁ་ཤས་ཤིག་བཤད་ནའང་དྲན་སོང་། དེ་འདྲ་ཡིན་ཙང་ད་དེ་རིང་དམིགས་བསལ་འདི་ལ་ང་ཚོ་དེ་གྲྭ་ཟུར་རིན་པོ་ཆེ་གི་གོ་སྒྲིག་གི་སྒོ་ནས་དབྱར་དུས་ཟབ་སྦྱོང་ཐེངས་བཞི་པ་འདི་འདྲ་ཅིག་ཚུགས་དགོས་ཡ་དེ་དངོས་གནས། འདས་པ་དང་ད་ལྟ་མ་འོངས་པ་ཚང་མ་ལ་ག་བ་ཞིག་ལ་བལྟས་ན་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། ང་ཚོ་ནམ་རྒྱུན་རྒྱུན་དུ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་ཡག་གི་ཆེད་དུ། ང་ཚོ་བཙན་བྱོལ་དུ་རྒྱལ་བ་ཐམས་ཅད་མཁྱེན་པའི་དབུ་ཁྲིད་ནས་བཙན་བྱོལ་དུ་ཕེབས་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ད་དེ་འདྲའི་གི་ཆེད་དུ་རྒྱལ་ཁབ་སླར་གསོ་ཡོང་ཡག་གི་ཆེད་དུ་རེད། རྒྱལ་ཁབ་སླར་གསོ་ཡོང་ཡག་དེ་གཙོ་བོ་ག་བ་ཞིག་ལ་ཐུག་བསྡད་ཡོད་རེད་ཟེར་ན། རང་རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་བཟང་པོ་དེ་ཚོ་མི་ཉམས་རྒྱུན་འཛིན་ཡོང་ཡག་གི་ཐོག་ལ། དེ་ནི་རྒྱལ་ཁབ་སླར་གསོ་ཡོང་ན་དེ་ལ་དཔག་པའི་རང་དབང་གི་ཐོག་ནས་རྒྱུན་འཛིན་བཟོ་ཐུབ་མཁན་ཅིག་ཡོང་གི་ཡོད་པ་ཡིན་ཙང་། དེ་ལ་འབད་པའི་བོད་རིགས་སྤྱི་དང་ལྷག་པར་དུ་ཡང་དེ་ནི་འཛམ་གླིང་སྤྱི་ལ་ཕར་ ཞི་བདེ་བསྐྲུན་ཐུབ་ཡ། རྒྱལ་བ་ཐམས་ཅད་མཁྱེན་པས་ག་དུས་ཡིན་ན་ཡང་བོད་རང་དབང་སླར་གསོ་ཡོང་ཡ་དེ་བོད་མི་རིགས་གཅིག་པོ་ཞིག་གི་དོན་དག་མ་རེད། རྒྱ་ཆེ་ས་ནས་བཤད་པ་ཡིན་ན། དངོས་གནས་འདི་འཛམ་བུ་གླིང་སྐྱེ་འགྲོ་ཡོངས་ཀྱི་བདེ་སྡུག་ལ་ཐུག་བསྡད་པ་ཞིག་རེད། དེ་འདྲ་ཡིན་ཙང་བོད་ཀྱི་རྒྱལ་ཁབ་སླར་གསོ་ཡོང་ཡག་གི་ཆེད་དུ་གྲོགས་སྡེ་དང་འདི་འདྲའི་གི་ཐོག་ལ་རྒྱབ་སྐྱོར་ལ། གྲོགས་སྡེ་ལ་དགའ་ངེས་དེ་ཚོ་ང་ཚོ་ལ་བོད་མི་རིགས་ལ་རྒྱབ་སྐྱོར་བཟོ་ནས་བོད་རང་དབང་གི་ཐོག་ལ་རྒྱབ་སྐྱོར་བཟོ་ཡ་དེ་ཡང་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་བདེ་སྡུག་ལ་འགན་ཁུར་བཟོ་བ་ཞིག་གི་ཐོག་ལ་ཁྱེད་ངོས་འཛིན་བཟོ་གི་ཡོད། ད་དེ་འདྲའི་ཅིག་ཐོག་ནས་དགོངས་པ་རྒྱ་ཆེ་ས་ནས་བཞེས་ནས་དེ་ནས་གནང་གི་ཡོད་པ་ཡིན་ཙང་ང་ཚོ་ཡང་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་ཡ་དེ་ད་ལྟའི་ཆ་ལ་གནས་སྟངས་འདི་འདྲ་ཞིག་གི་འོག་ནས་ད་ང་ཚོ་ཕྲག་ཏུ་བབས་པའི་ལས་འགན་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བོད་ཀྱི་ནང་ལོགས་ཆ་བཞག་ན་དངོས་གནས་རང་དབང་ག་ཚད་ཡོད་མེད་དེ་ད་ཕྱི་གསལ་ནང་གསལ་ནང་ཆགས་བསྡད་དགོས་པ་རེད། དེ་འདྲ་ཡིན་ཙང་ཐ་ན་རྒྱལ་བ་རིན་པོ་ཆེ་སྐུ་པར་ཡང་ཤར་མ་བཅུག་ཡ། ད་སོ་སོ་གི་སློབ་གྲྭ་དེ་ནས་ནང་ལ་བོད་ཡིག་དང་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་གི་བསྟི་གནས་ཆེན་པོ་ཡོད་ས་དེ་ཚོ་རིམ་པས་ཀྱི་དུ་མ་རྩ་མེད་གཏོང་ཡག་གི་དེ་འདྲའི་གི་ད་པའི་ལས་འགུལ་སྤེལ་ནས། མདོར་ན་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཕར་རྩ་མེད་གཏོང་ཡག་གི་དེ་འདྲའི་ལས་འགུལ་སྤེལ་དང་སྤེལ་མུས་རེད། འོ་དེ་འདྲའི་ཅིག་གི་གནས་སྟངས་འོག་ནས་ང་ཚོ་བཙན་བྱོལ་རང་དབང་ལུང་པ་ནང་ཡོད་པ་རེད། ལྷག་པར་དུ་དེ་ནས་འདི་ནས་ཕར་ཕྱི་རྒྱལ་ལུང་པ་ནང་ལ་ཕར་ང་ཚོ་ཕེབས་ཚར་མཁན་གྱི་བོད་རིགས་རྣམ་པ་ཚོ་ཡིན་ན་ཡང་། ད་ལྟ་ལ་འགན་ཁུར་དང་ཁུར་གི་ཡོད་རེད་དེ། ཡིན་ན་ཡང་སོ་སོ་གི་ཁོར་ཡུག་རེད། ལས་ཀ་བྱེད་ཡ་རེད། ཁོར་ཡུག་ཕ་གི་སློབ་སྦྱོང་བཟོ་ས་གི་སློབ་གྲྭ་རེད། གོ་སྐབས་རེད། ཚང་མ་ལ་དཀའ་ངལ་འཕྲད་བསྡད་པ་ཞིག་དེ་ངས་གནས་ཚུལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ཚོ་ལ་ཡིན་ན་ཡང་དངོས་གནས་དྲང་གནས་ཟེར་ཏེ་ད་རེས་དུས་ཚོད་འདིའི་ནང་ལོགས་ལ་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་གི་ཐོག་ལ་གོ་སྐབས་ཤིག་སྤྲོད་ཐུབ་ན། ཤེས་ཡོན་ཞིག་ཐོབ་ཐུབ་ན། མ་འོངས་པ་ལ་དངོས་གནས་བོད་ཀྱི་གཞོན་སྐྱེས་དེ་ཚོ་བོད་མི་རིགས་ཀྱི་སྐྱེ་བ་ལེན་པ་ཙམ་མ་ཡིན་པ། བོད་མི་རིགས་ཀྱི་མིང་ཐོབ་ཙམ་མ་ཡིན་པ། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དགོངས་ནང་བཞིན་གྱི་དུས་རབས་21པའི་བོད་པ་ཞིག་གི་ཐོག་ལ་དངོས་གནས་དུས་རབས་21པའི་བོད་པ་ཞིག་ཆགས་ཐུབ་ན་བསམ་ནས། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དགོངས་གཞི་བཟུང་གི་ཐོག་ནས་ང་ཚོ་ཚང་མ་ལོག་གི་ཕྱར་བ་གྲུ་འདེགས་གནང་ནས། ད་དེ་འདྲའི་ཅིག་གི་དམིགས་ཡུལ་ཆེ་བ་ཅིག་གི་བཟོས་ནས་འདི་འདྲའི་ག་རེ་ཟེར་ན་གོ་སྐབས་བཟོས་ནས་ལས་འགུལ་སྤེལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་དེ་འདྲའི་གོ་སྐབས་བཟང་པོ་འདི་ཚོ་སོ་སོ་གི་ཆུད་ཟོས་སུ་མ་འགྲོ་བ། དངོས་གནས་ཕ་མ་རྣམ་པ་ཚོ་གོ་ལ་གང་འཚམ་ཞིག་ཕེབས་བསྡད་ཤག་དེ་ཚོ་གི་སོ་སོ་གི་སྤུ་གུ་རེད། དེ་ཙམ་མ་ཡིན་པ་སོ་སོ་གི་དངོས་གནས་མི་རིགས་ཚང་མ་ལོག་ལ་རེ་བ་ཆེན་པོ་ཞིག་བརྒྱབ་ནས། ལྷག་པར་དུ་ཡང་སོ་སོ་གི་སྤུ་གུ་དེ་མ་འོངས་པ་ལ་དངོས་གནས་བོད་རིགས་ཚད་ལྡན་དེ་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་གི་ཐོག་ནས་དུས་རབས་21པའི་བོད་པ་ཚད་ལྡན་གྱི་འགན་འཁུར་ཐུབ་མཁན། སྤྱི་ཚོགས་ཤེས་ཡོན་འཕྲོད་བསྟེན། མདོར་ན་སྤྱི་ཚོགས་ཀྱི་ཐོག་ལ་ལས་ཀ་ཆེ་ཕྲ་ཆུང་ཙག་ག་འདྲ་ཞིག་ལས་ན་ཡང་དངོས་གནས་འགན་འཁུར་ཐུབ་མཁན། དེ་ཡང་ལྷག་བསམ་གྲོགས་དད་ཅན། སོ་སོ་མི་ཚེ་གི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་པ་ཙམ་དུ་མ་ཟད། བོད་མི་རིགས་སྤྱི་ལ་ཕར་ཞབས་འདེགས་མཚན་ཉིད་ཚང་བ་ཚད་དང་ལྡན་པ་ཞིག་སྒྲུབ་ཐུབ་མཁན་ཞིག་བྱུང་ན་བསམ་ནས་རེ་བ་ཆེན་པོ་ཞིག་བཅངས་ནས། ཕ་མ་དེ་ཚོ་སྐུ་ལས་ཚད་མེད་བྱས་ནས་ཁྱོད་རང་ཚོ་དང་ཆ་ལ་འདིར་ཚུར་ཕེབས་གནང་དགོས་ཡོད་རེད། དེ་ཚོ་ཡིན་གཅིག་མིན་གཅིག་སྤུ་གུ་ཚོ་གི་ཧ་གོ་གི་རེད། ད་སོ་སོ་ཕ་མ་དེ་གི་དཀའ་ལས་ག་ཚད་རྒྱག་གི་ཡོད་མེད། ཕ་མ་དེ་གི་སོ་སོ་སྤུ་གུའི་ཆེད་དུ་ཉིན་མཚན་དུས་དྲུག་ཏུ་གི་སྤུ་གུའི་ཆེད་དུ་ལ་ཐུགས་བསམ་བཞེས་དགོས་རེད། དེ་འདྲ་ཡིན་ཙང་ཁྱོད་རང་ཚོ་གི་དེ་འདྲའི་ལ་དཔག་པའི་འདི་ལ་སློབ་སྦྱོང་བཟོ་བའི་ཁ་ཐུག་ལ་དུས་ཚོད་དེ་ཆུད་ཟོས་རྩ་བ་ཉིད་ནས་གཏོང་ཉན་གི་མ་རེད། འདི་སློབ་གྲྭ་ཡི་འཛིན་གྲྭ་ཚུགས་པའི་གནས་སྐབས་ལ་རྒན་ལགས་རྣམ་པ་ཚོ་གི་མར་སློབ་སྦྱོང་སློབ་ཁྲིད་བཟོ་བའི་གནས་སྐབས་ལ་ཡག་པོ་ཉན། རིག་པ་བསྒྲིམས་ནས་ཡག་པོ་ཉན་མ་གཏོགས་སློབ་ཁྲིད་བཟོ་ས་དེ་ལ་མ་ཉན་པ་ཅིག་བསམ་བློ་ག་ཞུ་མ་ཞུ་ལ་གཏོང་བསྡད་བསྡད་པ་ཡིན་ན། དེ་ནས་སློབ་ཁྲིད་བཟོ་ཡ་གི་དེ་ཡའི་ཆུ་ཚོད་སྐར་མ་45ཟེར་ཡས་ཀྱི་རེད། དེ་ཆུད་ཟོས་སུ་འགྲོ་གི་རེད། དེ་ནས་མར་ཁྲིད་ཚར་དུས་ཙམ་པ་ལ་ག་གེ་ཡོད་མ་རེད། སྟོང་པ་རེད། ཀླད་པ་སྟོང་པ་རེད། ད་ཚུར་ཡོང་དུས་ཙམ་པ་ལ་ཀླད་པ་དེ་ཕར་འགྲོ་དུས་ཙམ་པ་ཀླད་པ་དེ་ནང་ང་ཚོ་མི་མང་བཀའ་དྲིན་མ་སོང་ན་དེ་ནང་གང་ལ་གང་འཚམ་བླུག་གཞི་བླུགས་ནས་འགྲོ་དགོས་རེད་ད། བླུག་ཡ་དེ་ཤེས་ཡོན་གྱི་ཐོག་གི་ཡ་རབས་བཟང་སྤྱོད་ཀྱི་བསླབ་བྱ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་གི་ཐོག་ལ་བསླབ་བྱ་དེ་ཚོ་སོ་སོ་ཀླད་པ་ནང་ལ་ག་ཚད་བླུགས་ཐུབ་པ་ཡིན་ན་ཡང་དེ་ནི་དེའི་ཚད་ཀྱིས་སོ་སོ་གི་བེད་སྤྱོད་གཏོང་ཡ་རག་གི་རེད་བ། མ་འོངས་པ། ད་ལྟ་དེ་ཉི་མ་བདུན་ཕྲག་3ཟེར་ནང་ལོགས་ལ། ཁྱོད་རང་ཚོ་ཚད་དང་ལྡན་པ་ཆགས་ཐུབ་ཀྱི་རེད་པས་ཟེར་ན་དེའི་ནང་ཡང་ཆགས་ཐུབ་ཀྱི་མ་རེད། རེད་དེ་དེ་ས་བོན་ཙམ། དེ་ས་བོན་ཙམ་བཟོས་ནས་མ་འོངས་པ་ལ་དེའི་ཐོག་ལ་གོམ་པ་སྤོ་བསྡད་ཡ་དེ་ལ་ཁྱོད་རང་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་འདིའི་ཚེ་སློབ་ཁྲིད་བཟོ་བའི་སྐབས་དུས་ལ་དུས་ཚོད་ཆུད་ཟོས་སུ་མ་གཏོང་། རྒན་ལགས་རྣམ་པ་ཚོ་གི་སློབ་ཁྲིད་བཟོ་བའི་སྐབས་དུས་ལ་ཡག་པོ་ཉན། དེ་ནས་རྒན་ལགས་ཚོ་གི་དྲི་བ་དྲིས་ལན་གྱི་དུས་ཚོད་བཞག་པའི་སྐབས་དུས་ཡིན་གཅིག་མིན་གཅིག་དྲི་བ་དྲིས་ལན་གནང་དགོས་རེད། དྲི་བ་དྲིས་ལན་གནང་ནས་དེ་ཡང་སྤོབས་པ་ཆེན་པོ་ཐོག་ནས་གནང་གི་རེད། ང་ངོ་ཚ་གི་ས་རེད། ང་མི་གི་ཤ་ལ་རྒྱག་གི་རེད། ང་རྒན་ལགས་བཀའ་བཀྱོན་གནང་གི་རེད་སོགས་དེའི་ནང་ཡང་དེ་འདྲའི་བསམ་བློ་གཏོང་ཡ་ཡོད་མ་རེད། འདི་མ་ཤེས་ནས་འདི་སློབ་སྦྱོང་བཟོ་ག་ཕེབས་རེད་བ། ཤེས་ནས་འདི་ཕེབས་དགོས་ཡོད་མ་རེད་བ། རྒན་ལགས་ཚོ་ཁྱོད་རང་ཚོ་ལ་ཤེས་ནས་ག་རེ་ཟེར་ནོར་འཁྲུལ་བཟོ་ཡ་དེ་ལ། ཁྱོད་རང་ཚོ་གི་ནོར་འཁྲུལ་ཞིག་ལབ་པ་ཡིན་ན་རྒན་གི་དེ་ཚབས་ཆེན་པོ་བརྩི་གི་མ་རེད། དགའ་འགྲོ་གི་རེད་རྒན་ལགས་དེ་ཚོ། ཨོ་ཡག་པོ་འདུག་ཁྱོད་རང་ག་རེ་ལབ་ན་ལབ་འདུག་ལབ་འདུག་ལབ་འདུག་ཟེར་ནས་དེ་འདྲས་བཟོ་ནས་དྲི་བ་གཏོང་གནང་གི་ཡོད་རེད། དེ་གཏོང་ཡ་དེ་ཁྱོད་རང་ག་ཚད་རྒན་ལགས་རྣམ་པ་ཚོ་ལ་བཀའ་འདྲི་ཞུ་ཐུབ་ན་དྲི་བ་ཕེབས་ཐུབ་ཡིན་ན་དེའི་ཚད་ཀྱིས་སོ་སོ་ལ་བློ་ཤེད་ལོག་གི་ཡོད་རེད། གོ་རྟོགས་ཆེར་འགྲོ་གི་ཡོད་རེད། རེད་བ། བོད་ཀྱི་སྐད་དང་ཡི་གེ་དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་དེ་འདྲའི་གི་ཐོག་ལ་དོ་སྣང་བཟོ་ནས་དེ་བྱེད་དགོས་རེད། ཁྱོད་རང་ཚོ་ང་ཚོ་གི་ནང་ཆོས་རྒྱུན་དེ་ནས་དེ་གསུང་གི་ཡོད་རེད། སོ་སོ་གི་གང་ལ་འཇུག་བྱ་གི་ཤེས་བྱ་དེ་ལ་དབྱིངས་སླེབས་དགོས་རེད། སྤྲོ་བ་སླེབས་དགོས་རེད། སྤྲོ་བ་དང་དབྱིངས་སླེབས་པ་ལ་དེ་བྲོ་བ་ཏོག་ཙམ་མྱོང་དགོས་རེད་བ། ང་ཚོ་ཁ་ལག་ཞིག་མ་སོང་ན་ཡང་བྲོ་བ་མྱོང་ནས་ཁ་ལག་དེ་ཟ་སྙིང་བྲོ་གི་འདུག་ཨ། གཞུག་གུ་ལ་ཨོ་དེ་ཁ་ལག་དེ་ཞིམ་པོ་འདུག་ང་ཡང་བསྐྱར་ཟ་ག་འགྲོ་གི་ཡིན་ཟེར་ནས་ཡང་བསྐྱར་ཟ་སྙིང་བྲོ་ཡ་དེ་ག་བ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ཁ་ལག་དེ་ཟ་ནས་བྲོ་བ་ཞིག་རྙེད་པ་ཡིན་ཙང་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ང་ཚོ་སློབ་སྦྱོང་གང་དང་གང་ཡིན་ན་ཡང་དེ་བྲོ་བ་ཞིག་རྙེད་པ་ཡིན་ན་དེའི་ཐོག་ལ་སློབ་སྦྱོང་བཟོ་འདོད་དེ་རང་དབང་མེད་པ་དེ་ནས་སྤྲོ་བ་ཡོང་གི་རེད། བརྩོན་འགྲུས་ཡོང་གི་རེད། དེ་ཡིན་ཙང་དེ་ཡོང་བ་ལ་ཁོ་བྲོ་བ་ནི་མ་སོང་ན་ཅིག་མྱོང་དགོས་པ་རེད། དཀའ་ལས་རྒྱག་སོ་སོ་འབད་བརྩོན་བྱས་ད་དེ་ནས་བྲོ་བ་སླེབས་ཡོང་གི་རེད། བྲོ་བ་སླེབས་སོང་ན་གཞུག་གུ་མི་གི་སྐུལ་མ་བཟོ་མི་དགོས་པ་རང་གི་དུས་ཚོད་ཆུད་ཟོས་སུ་མ་གཏོང་བ་ག་དུས་ཡིན་ན་ཡང་ཕ་མ་དེ་ཚོ་ཡིན་ན་ད་སྤུ་གུ་དེ་ཁ་ལག་ཟ་ད་ཁྱོད་རང་དེབ་ཀློག་ཡ་ཏོག་ཙམ་བཞག་དང་ཟེར་དེ་གི་དེ་ནས་ཆོག་གི་རེད། དེབ་ཀློག་ཡ་ཐོག་ལ་དབྱིངས་ཕར་སོང་ན། འོ་དེ་འདྲའི་གི་ཐོག་ལ་ཡིན་གཅིག་མིན་གཅིག་ཐོས་བསམ་བྱས་ནས་ང་ཚོ་ལེ་ལོ་རྣམ་པ་གསུམ་ཟེར་གི་འདུག་ཨ། ནང་ཆོས་ཀྱི་ཐོག་ནས་ཡིན་ན་ལེ་ལོ་རྣམ་པ་གསུམ་ཟེར་དེ་སློབ་སྦྱོང་གང་དང་གང་བ་ཡིན་ན་དེ་རེད། བདག་ཉིད་ལ་བརྙས་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ་གསུམ་དེ་ང་ཚོ་སློབ་སྦྱོང་བཟོ་བ་ལ་འགལ་རྐྱེན་ཆེ་ཤོས། བར་ཆད་ཆེ་ཤོས། སྐྱོན་ཆེ་ཤོས་གསུམ་དེ་ག་རེ་རེད་ཟེར་ན་ལེ་ལོ་ཟེར་མཁན་དེ་རེད། ལེ་ལོ། ལེ་ལོ་གཅིག་དེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་མཁན་དེ་རེད། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་མཁན་དེ། མང་པོ་ཞིག་ལ་ད་བདག་ཉིད་ལ་བརྙས་པའི་ལེ་ལོ་དེའི་ཐོག་ནས་འཐུས་ཤོར་ཤོར་འགྲོ་གི་རེད། ངས་འཇོན་གི་མ་རེད། ངས་ཤེས་གི་མ་རེད། ང་ཁོ་དང་འདྲ་གི་མ་རེད་ཟེར་ནས་སོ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 ་མ་ག་རེ་ཟེར་གི་རེད། སོ་སོ་བརྙས་བཅོས་བཟོ། བདག་ཉིད་ལ་བརྙས་ཟེར་རེད། བདག་ཉིད་ཟེར་རེད། སོ་སོ་ཟེར་དགོས་རེད་བ། བརྙས་ཟེར་རེད། སོ་སོ་སོ་མཐོང་ཆུང་བཟོ། མི་གི་མཐོང་ཆུང་བཟོ་གི་ཡོད་མ་རེད། སོ་སོ་མཐོང་ཆུང་བཟོ། ང་ཡོང་གི་མ་རེད། ངས་ཤེས་གི་མ་རེད། ང་ཁོ་དང་འདྲ་གི་མ་རེད་ཟེར་ནས་སོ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 ་མ་གོ་སྐབས་དེ་དང་ཕར་ཁ་བྲལ་བྱེད་ཡ། སློབ་སྦྱོང་གི་གོ་སྐབས་མེད་པ་བཟོ་ཡ་དེ་བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་མཁན་དེ་ཆགས་འགྲོ་གི་རེད། སྒྱིད་ལུག་པའི་ལེ་ལོ་ཟེར་ཡ་དང་སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ། ད་ང་ཚོ་ཁྱོད་རང་ཚོ་ཡིན་ན་ལྷག་པར་དུ་སྒྱིད་ལུག་པའི་ལེ་ལོ་དེ་བྱས་ན་དུས་ཚོད་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད། དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་བདག་ཉིད་ལ་སྒྱིད་ལུག་པའི་ལེ་ལོ་འདྲ་བོ་ཞིག་བྱས་ནས་དེ་ནས་བྱས་བསྡད་པ་ཡིན་ན་ལང་ཚོ་དུས་ཚོད་ནི་ལང་ཚོ་འགྲོ་འཇོག་གི་རེད། བདུན་ཕྲག་གཅིག་ལང་ཚོ་འགྲོ་གི་རེད། བདུན་ཕྲག་གཉིས་ལང་ཚོ་འགྲོ་གི་རེད། དེ་ནས་ཚར་ཚར་རེད། བདུན་ཕྲག་གསུམ་ལང་ཚོ་འགྲོ་འཇོག་གི་རེད། དེ་འདྲ་ཡིན་ཙང་སྒྱིད་ལུག་པའི་ལེ་ལོ་ཟེར་མཁན་དེ་ག་རེ་ཟེར་དགོས་རེད་ཟེར་ན། ད་དེ་རིང་དུ་གལ་ཡོད་མ་རེད། ང་སང་ཉིན་བྱེད་ཀྱི་ཡིན་ཟེར་ཡ་ཞིག་ཡོད་རེད་བ། ང་ཚོ། ད་དེ་རིང་གལ་ཡོད་མ་རེད། དེ་རིང་ངས་རྩེད་མོ་བལྟས་ཚེ་དེ་དེ་རིང་ངས་ཁ་ཡིན་མིག་ཡིན་འདྲ་བོ་བྱེད། ད་ང་སང་ཉིན་ནས་ངས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ཟེར་སང་ཉིན་ཕར་འགྱངས། ཡང་སང་ཉིན་ཡོད་མ་རེད། ངས་གནངས་ཉིན་བྱེད་ཀྱི་ཡིན་ཟེར་ནས་གནངས་ཉིན་ཕར་འགྱངས། དེ་ནས་ཅི་ནས་ཅི་ནས་བདུན་ཕྲག་གཞུག་མ། བདུན་ཕྲག་གཞུག་མ། ཟླ་བ་གཞུག་མ། ལོ། དེ་ནས་བཟུང་ནས་དུས་ཚོད་འཕྲོ་བརླག་གཏོང་གི་ཡོད་རེད་བ། དེ་ག་རེ་རེད་ཟེར་ན་སྒྱིད་ལུག་པའི་ལེ་ལོ་ཟེར་དགོས་རེད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་མཁན་དེ། བྱ་བ་ཡང་དག་པ་ང་ཚོ་སློབ་སྦྱོང་འདི་འདྲའི་གི་གོ་སྐབས་ལ་ལྷག་པར་དུ་ཡང་དངོས་གནས་འབད་བརྩོན་ལྷོད་མེད་བརྩོན་འགྲུས་རིག་པ་བསྒྲིམས་ནས་བྱས་པ་དེ་ལས་ལྡོག་སྟེ་བྱ་བ་ངན་པ། དེ་ནས་སྙིང་པོ་མེད་རྒྱུ། དགོས་པ་མེད་རྒྱུ། སོ་སོ་མི་ཚེ་ནང་ལ་ཕན་ཐོགས་མེད་རྒྱུ། དཔེར་ན་མང་ཡོད་དེ་འདྲའི་ནང་མང་ཡོད་འདྲ་བོ་དེ་འདྲ་ཡིན་ན་དངོས་གནས་སློབ་སྦྱོང་གི་ཐོག་ལ་སོ་སོ་བའི་སློབ་སྦྱོང་ལས་ཡ་དང་ཡར་རྒྱས་གཏོང་ཡ་གི་དེ་འདྲའི་ཐོག་ལ་མང་པོ་བྱེད་ཡ་ཡོད་རེད། དེ་ཕར་བཞག་ནས་དེ་ནས་རྩེད་མོ་གི་རིགས་སྙིང་པོ་མེད་རྒྱུ། ད་ག་ཟེར་ད་ག་རེ་ཟེར་གི་རེད། ངས་མིང་དེ་ཡག་པོ་ལབ་ཤེས་གི་མི་འདུག་གེམ་ནའུ་ཅིག་ལབ་གི་འདུག་ཨོ་དེ་འདྲའི་གི་རིགས་དེ་འདྲའི་རྩེད་བསྡད་པ་དུས་ཚོད་ག་འདྲའི་རྫོགས་འགྲོ་ཧ་གོ་མ་རེད། ཨོ་དེ་འདྲའི་གི་དབྱིངས་ཕར་ནས་ཕར་ཆུ་ཚོད་དང་ཆུ་ཚོད་ཕར་ག་འདྲ་བྱས་ནས་ཕྱིན་འགྲོ་བ་ཧ་མ་གོ་བ་དེ་འདྲ་བྱེད་གི་འདུག་ཨོ་དེ་ག་རེ་ཟེར་ན་བྱ་བ་ངན་ཞེན་ཟེར། བྱ་བ་ངན་པ་ལ་འཇུག་པ་ཡིན་ན་དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་མཁན་སླེབས་ཡོད་རེད། ད་དེ་ཚོ་གསུམ་དེ་གི་སོ་སོ་གི་ཡང་དག་པའི་ལམ་ལ་ད་འཇུག་པ་ལ། དེ་ནས་གལ་ཆེ་ཤོས། སློབ་སྦྱོང་ལ་གལ་ཆེ་ཤོས་ལེ་ལོ་རྣམ་པ་གསུམ་དེ་རེད། དེའི་རྩ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་དེ་གསུངས་ཡོད་རེད། ཐོག་མཐའ་མ་ཟེར་མཁན་དེའི་ནང་དེ་གསུངས་ཡོད་རེད། རྣམ་པ་ཚོ་དེ་ཐུགས་སྣང་གནང་བ་ཡིན་ན། དཀར་པོའི་ཆོས་རྣམས་མ་ཐོབ་ཐོབ་པར་ཤོག། ཐོབ་ནས་གོང་ནས་གོང་དུ་འཕེལ་བ་ལ། ཉམས་པར་བྱེད་པའི་ལེ་ལོ་རྣམ་པ་གསུམ། ཀུན་ནས་སྤངས་ཏེ་བརྩོན་འགྲུས་བརྩམ་པར་ཤོག་ཟེར་ནས་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་བརྩོན་འགྲུས་རྣམ་པ་བརྩོན་འགྲུས་བརྩམས་པ་ལ་དཀར་པོའི་ཆོས་མ་ཐོབ་པ། དཀར་པོ་ཟེར་དགེ་བའི་ལས་ཟེར་བ་རེད། དགེ་བའི་ཆོས་སོ་སོ་གི་སྒྲུབ་པ་ལ། བསྒྲུབས་ནས་གོང་ནས་གོང་དུ་འཕེལ་བར་བྱེད་པ་ལ་མར་ཉམས་པར་བྱེད་པ་དེ་ལེ་ལོ་རྣམ་པ་གསུམ་དེ་རེད། དཀར་པོའི་ཆོས་རྣམས་མ་ཐོབ་ཐོབ་པར་ཤོག། ཐོབ་ནས་གོང་ནས་གོང་དུ་འཕེལ་བ་ལ། ཉམས་པར་བྱེད་པའི་ལེ་ལོ་རྣམ་པ་གསུམ། ཀུན་ནས་སྤངས་ཏེ་བརྩོན་འགྲུས་བརྩམ་པར་ཤོག་ཟེར་གི་འདུག་འོ་དེ་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐུགས་སྨོན་གནང་བ་ནང་བཞིན་ང་ཚོ་ཡང་དེ་འདྲའི་ཞིག་གི་ཐོག་ལ་ཡང་ཕན་ཐོགས་ཡ་ཐོག་ལ་གལ་ཆེན་པོ་བརྩི་དགོས་ཀྱི་རེད་ཟེར་ནས། ད་དེ་ང་དེ་ཞུ་འདོད་འདྲ་བོ་གཅིག་བྱུང་སོང་། ད་ག་རེ་ཟེར་ན་དམིགས་བསལ་གྱི་གལ་ཆ་གཞི་འདྲ་བོ་དེ་གལ་མེད་དེ། ང་རང་གི་ནང་བཞིན་དེ་འདྲའི་ག་རེ་ཟེར་ན་བསམ་བློ་ནང་ཡིན་ཁོ་སོ། དེ་ཡིན་ཙང་དེ་རྣམ་པ་ཚོ་ལ་མར་ཞུས་པ་ཡིན། འོ་དེའི་ཐོག་ལ་ཡིན་གཅིག་མིན་གཅིག་སྤུ་གུ་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་བརྩོན་འགྲུས་ཡག་པོ་བཟོ་རོགས་གྱིས། དུས་ཚོད་བཟང་པོ་དེ་ཆུད་ཟོས་སུ་མ་གཏོང་། ད་ག་ནང་བཞིན་གྲྭ་ཚང་རིན་པོ་ཆེ་གི་ཐུགས་བསྐྱེད་གང་ལ་གང་འཚམ་བཞག་གནང་གི་ཡོད་རེད། དཔལ་འབྱོར་མཁོ་སྤྲོད་གནང་གི་ཡོད་རེད། ཐུགས་བསྐྱེད་བཞག་གནང་གི་ཡོད་རེད། ད་ག་ནང་བཞིན་རྒན་ལགས་རྣམ་པ་ཚོ་གི་དུས་ཚོད་རྩ་ཆེན་པོ་དེ་ཁྱོད་རང་ཚོ་གི་ཆེད་དུ་གཏོང་གནང་གི་ཡོད་རེད། ཕ་མ་ཚོ་གི་དངོས་གནས་ཕའི་ལས་ཀ་དགོངས་པ་ཞུ། ད་ག་ནང་བཞིན་དུས་ཚོད་དེ་ཚོ་གང་ག་སོ་སོ་ལ་ཕར་གཡུགས་ནས་སྤུ་གུའི་ཆེད་དུ་འདི་དུས་ཚོད་རྩ་ཆེན་པོ་འདི་འདྲའི་བློས་གཏོང་གནང་ཡོང་གི་རེད། དེ་ཚོ་གང་ག་ཆུད་ཟོས་སུ་མ་གཏོང་བ་ཞིག་དུས་ཚོད་ཐུང་ཐུང་ཞིག་ནང་ཁྱོད་རང་ཚོ་གི་དངོས་གནས་ཡག་པོ་ཞིག་དངོས་གནས་མ་འོངས་པ་ལ། སེ་ར་བྱེས་བཀྲ་ཤིས་འཁྱིལ་ལ་ང་དབྱར་དུས་ཟབ་སྦྱོང་ལ་འགྲོ་ཡིན། ང་དེ་དུས་རྒན་ལགས་ཀྱིས་འདི་བསླབས་སོང་། ང་རིགས་འདི་སྦྱངས་ཡིན། ང་ཆོས་དང་རིག་གཞུང་སྐད་ཡིག་ཐ་ན་འདི་ག་དེ་འདྲའི་གི་ཐོག་ལ་དངོས་གནས་དྲང་གནས་ང་འདི་ནས་སློབ་སྦྱོང་རག་སོང་ཟེར་ཡ་ཞིག་དགོས་ཀྱི་ཡོད་རེད་ད། དེ་མེད་ན་སྟོང་པ་རེད་ད། དེ་ནི་ངོ་ཚ། རེད་བ། འོ་དེ་ནས་ཡིན་ཙང་དེ་ནས་མ་ཡིན་པ་ཞིག་བྱེད་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་འདིར་བསྡད་རེད། རྒན་ལགས་ནང་ཆོས་རྒན་ལགས་རྣམ་པ་ཚོ་གི་ཁྱོད་རང་ཚོ་ལ་ནང་ཆོས་བསླབ་གི་རེད། ནང་ཆོས་བསླབ་གི་དེ་ང་ཚོ་ནང་ཆོས་སྦྱོང་དགོས་ཡ་དེ་དངོས་གནས་རེད། འབུ་གྲོག་མ་ཚུན་ཆད་ལོག་ལ་ང་ཚོ་ནང་ཆོས་སྦྱོང་དགོས་ད་ག་ཟེ་བྱེད་ཁུངས་མ་རེད་ད། ང་ཚོ་ནང་ཆོས་སྦྱོང་དགོས་ཡ་དེ་ག་བ་ཐུག་ཡོད་རེད་ཟེར་ན། ང་ཚོ་རྩ་བ་སོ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 ་ག་རེ་འདེགས་འདུག་ཁོ་སྐད་ཆ་བཤད་ཤེས་མིན་ལ་མ་ལྟོས་པའི་གི་གཞི་རྩའི་ཆ་ནས་ང་ཚོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། བདེ་སྐྱིད་འདོད་སྡུག་བསྔལ་མི་འདོད་པ་གཅིག་མཚུངས་རེད། དེ་རེད། བདེ་སྐྱིད་འདོད་ཀྱི་ཡོད་པ་ཡིན་ཙང་ད་བདེ་སྐྱིད་སྒྲུབ་པའི་གི་བདེ་སྐྱིད་ག་ནས་དེ་སྒྲུབ་དགོས་ཀྱི་འདུག་སྡིག་པ་ག་ནས་བཟོ་ནས་སྤོང་དགོས་ཀྱི་རེད། མི་འདོད་པ་དེ་སྡུག་བསྔལ་རེད། སྡུག་བསྔལ་གྱི་རྒྱུ་དེ་སྡིག་པ་རེད། སྡིག་པ་ཕར་མེད་པ་བཟོ་དགོས་རེད། བདེ་སྐྱིད་ཀྱི་རྒྱུ་དགེ་བ་རེད། དགེ་བ་སྒྲུབ་དགོས་ཀྱི་རེད། སྡིག་པ་སྤོང་དགེ་བ་སྒྲུབ་སྟངས་དེ་ནང་ཆོས་ནས་ནང་ཆོས་མ་ཤེས་ན་དེ་ནི་སྡིག་པ་སྤོང་དགེ་བ་སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད་ད། དེ་མ་ཤེས་ན་དེ་ནི་མི་ཚེ་ནང་ལ་ད་སྙིང་པོ་འདྲ་བོ་ཞིག་གང་ཡང་ཡོད་མ་རེད་ད། དེ་ཡིན་ཙང་ད་འཛམ་བུ་གླིང་གི་དངོས་གནས་ཚང་མ་ལོ་གི་སྲོག་ཆགས་གྲོག་འབུ་ཚུན་ཆད་ལོ་བདེ་སྐྱིད་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་གཅིག་མཚུངས་རེད། དེའི་ནང་ནས་ལྷག་པར་དུ་ཡང་མི། ཚང་མ་ལ་གཅིག་མཚུངས་རེད། རེད་དེ་འཛམ་བུ་གླིང་ལ་ཆོས་ལུགས་འདྲ་མི་འདྲ་ཡོད་རེད། དེ་ཚོ་ཚང་མ་ལོ་གི་བདེ་སྐྱིད་སྒྲུབ་ཡག་གི་ཐབས་ལམ་མ་འདྲ་བ་ཞིག་བཟོས་བཞག་ཡོད་རེད། དེའི་ནང་ནས་ཀྱང་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ད་དངོས་གནས་བདེ་སྐྱིད་སྒྲུབ་པ་དང་སྡུག་བསྔལ་སྤོང་བའི་གི་ཐབས་ལམ་ཁྱད་པར་དུ་འཕགས་པ་མཆོག་ཏུ་གྱུར་པ་དེ་ང་ཚོ་ཁ་དང་མིད་པ་ག་རེ་ཡིན་ན་ད་དེ་དངོས་གནས་དྲང་གནས་ཟེར་ཏེ་གཞི་ཞིག་ཚང་བ་ཞིག་ཡིན་པ་ཡིན་ཙང་ད་ང་ཚོ་ནང་ཆོས་སློབ་སྦྱོང་བཟོ་གི་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་གང་ག་སློབ་སྦྱོང་བཟོ་གི་རེད་ཟེར་རྩ་བ་དེ་བདེ་སྡུག་གཉིས་སོ་སོ་བདེ་བ་འདོད་པ་དང་བདེ་སྐྱིད་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་ལ་ཐུག་ནས་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་ལབ་དགོས། དེ་ཡིན་ཙང་ང་ཚོ་དེང་རབས་ཀྱི་ཤེས་ཡོན་ཁྱོད་རང་ཚོ་སློབ་གྲྭ་ཕྱི་རྒྱལ་སློབ་གྲྭ་ནང་འགྲོ་ནས་དེང་རབས་ཀྱི་ཤེས་ཡོན་གོ་སྐབས་ཡག་པོ་ཐོབ་ཡོད་རེད། དེང་རབས་ཤེས་ཡོན་གཅིག་པོ་དེ་གི་ཁྱོད་རང་གི་སློབ་སྦྱོང་གི་དེའི་ཐོག་ནས་ལས་ཀ་ཞིག་རག་པ་བྱེད། ལས་ཀ་རག་པ་རེད་དེ། དེའི་ལས་ཀ་དེ་གི་དངོས་གནས་ཁྱོད་རང་གི་དངོས་གནས་འགྲོ་མི་ཚེ་གི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་གི་མ་རེད། སྤྱི་ཚོགས་དེའི་ནང་ལ་དངོས་གནས་བདེ་སྐྱིད་ལྡན་པ་ཞིག་བྱེད་ཐུབ་གི་མ་རེད། སོ་སོ་གི་ནང་མི་ཁྱིམ་ཚང་ཚུན་ཆད་ལ་ཡིན་ན་བདེ་སྐྱིད་ལྡན་པ་ཞིག་བྱེད་ཐུབ་གི་མ་རེད། དངོས་གནས་སོ་སོ་བདེ་སྐྱིད་ལྡན་པ་ཞིག་དང་ཁྱིམ་ཚང་བདེ་སྐྱིད་ལྡན་པ་ཞིག་དང་སོ་སོ་གི་ཁོར་ཡུག་བདེ་སྐྱིད་ལྡན་པ་ཞིག་དང་དེ་འདྲས་ཀྱི་སྤྲོ་བ་བཤད་པ་ལ་ཤེས་ཡོན་དེ་ལ་ག་རེ་དགོས་རེད་ཟེར་ན་ནང་ཆོས་ཀྱི་བསླབ་བྱ་དང་སེམས་པ་བཟང་པོ་ལྷག་བསམ་དྲང་བདེན་ཡ་རབས་སྤྱོད་བཟང་། དེ་འདྲས་ཀྱི་དངོས་གནས་གོམས་གཤིས་བཟང་པོ་ཞིག་དང་འབྲེལ་བའི་ལྷག་བསམ་ཞིག་དང་སེམས་པ་བཟང་པོ་ཞིག་དང་འབྲེལ་བའི་ཐོག་ནས་ཁྱོད་རང་དེང་རབས་ཀྱི་ཤེས་ཡོན་དེ་དང་གནའ་རབས་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་གཉིས་ཟུང་འབྲེལ་གྱི་ཐོག་ནས་ཁྱོད་རང་གི་སློབ་སྦྱོང་ཞིག་བྱས། དེ་གི་ཐོག་ནས་མ་འོངས་པ་ཁྱོད་རང་ཤེས་ཡོན་སྡེ་ཚན་ལས་ཀ་ག་བ་ཞིག་ལ་བྱས་པ་ཡིན་ན་ཡང་100%དེ་ལ་དངོས་གནས་གྲུབ་འབྲས་བཟང་པོ་ཐོབ་ཡ། སོ་སོ་མི་ཚེ་དངོས་གནས་དོན་དང་ལྡན་པ་ཆགས་ཡ། དེའི་ཁོར་ཡུག་དེ་ཚོ་གང་ག་བདེ་སྐྱིད་ལྡན་པ་བསྐྲུན་ཐུབ་ཡ། ཞི་བདེ་ལྷིང་འཇགས་ཡོང་ཐུབ་ཡ། ད་དེ་འདྲ་ཞིག་བཤད་གི་རེད་བ། ང་ཚོ་ཁྱིམ་ཚང་ལས་ཀྱི་ཡིན་ན་ཡང་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་ཡིན་ན་ག་འདྲ་ཞིག་པོ་འདུག་དེ་ཚོ་གང་ག་སློབ་སྦྱོང་གི་ལམ་གི་ཐོག་ནས་ཡོང་དགོས་ཀྱི་ཡོད་རེད། དེ་ཚོ་གནའ་རབས་ཀྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་ཟུང་འབྲེལ་གྱི་ཐོག་ནས་འབད་བརྩོན་བཟོ་སློབ་སྦྱོང་བཟོ་བ་ཡིན་ན་དངོས་གནས་ཁྱོད་རང་ཚོ་མ་འོངས་པ་དངོས་གནས་དྲང་གནས་ག་རེ་ཟེར་ན་མི་སྣ་ཚད་ལྡན་འགོ་ཁྲིད་བཟང་པོ། བོད་མི་རིགས་ཀྱི་ཞབས་འདེགས་བླ་ན་མེད་པ་ཞུ་ཐུབ་མཁན་དངོས་གནས་བོད་རིགས་དུས་རབས་21པའི་བོད་པ་ཚད་ལྡན་ཞིག་ཆགས་ཡ་ལ་ད་ཐེ་ཚོམ་ཅིག་ནི་ཟ་གི་མ་རེད། གདོན་མི་ཟ་བ་རེད། ང་ཚོ་གང་གའི་གི་རེ་བ་བཟང་པོ་དེ་འདྲ་ཞིག་ལ་རྒྱག་ནས་ཁྱོད་རང་ཚོ་ལ་དངོས་གནས་གོ་སྐབས་འདི་འདྲ་ཕུལ་གི་ཡོད་རེད། གོ་སྐབས་འདི་འདྲ་སྤྲད་གི་ཡོད་རེད། སློབ་སྦྱོང་འདི་འདྲ་སྤྲད་གི་ཡོད་རེད། དེ་ཚོ་གང་ག་མ་བརྗེད་པ་ཐུགས་ལ་བཞག་ནས་ཡིད་ཆེས་མེད་ཀྱི་དགོངས་པ་ཆེ་བཞེས་གནང་རོགས་གནང་། ཕ་མ་ཚོ་གི་དེ་ག་ནང་བཞིན་སྤུ་གུ་ཚོ་ལ་བསླབ་བྱ་ཡག་པོ་རྒྱག་རོགས་གནང་། དེ་ག་ནང་བཞིན་རྒན་ལགས་རྣམ་པ་ཚོ་ཡིན་ན་ཡང་སྤུ་གུ་ཚོ་གི་སེམས་ལ་དངོས་གནས་དེ་འདྲའི་བག་ཆགས་ཡག་པོ་བཞག་ཐུབ་ཡག་གི་ཐོག་ལ་དེ་ནས་སློབ་ཁྲིད་གནང་བའི་སྐབས་དུས་ལ་བསླབ་བྱ་དང་འབྲེལ་བའི་སྒོ་ནས་དེ་ནས་སློབ་གྲྭ་པ་གི་དེ་ཚོ་གི་ཁ་དང་མིད་པ་དང་འཚམ་པའི་སྒོ་ནས་ཁོང་ཚོ་ལ་ག་རེ་བྱེད་དགོས་འདུག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་དེ་སྔས་མ་དེ་ཚོ་ལ་ཡང་གནང་ནས་ཕན་ཐོགས་དང་གྲུབ་འབྲས་ཡག་པོ་ཐོབ་ཡོད་རེད་ལ། ད་དུང་ཡིན་ན་ཡང་མུ་མཐུད་ནས་དེ་ནས་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། མཐའ་དོན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། འཛིན་རིམ་དགུ་པ་དེ་ང་ཚོ་དབྱར་དུས་སློབ་གྲྭ་ལ་ཕེབས་པའི་སློབ་མ་ཁག་ཅིག་ནས་ཨ་ནི་དབྱར་དུས་སློབ་གྲྭ་སོ་སོ་ངོ་སྤྲོད་བྱས། ཨ་ནི་དབྱར་དུས་སློབ་གྲྭ་སླེབས་དགོས་པའི་རྒྱུ་མཚན་འདྲ་བོ་ཞིག་ཐུང་ཐུང་ཅིག་འོ་དེ་འདྲ་ཞིག་གོ་སྒྲིག་བྱེད་བཞིན་ཡོད། དང་པོ་དེ་སི་པེན་ནས་ཕེབས་པའི་སློབ་མ་ཤེས་རབ་འོད་ཟེར་ལགས་ཡར་ཕེབས་རོགས་གནང་། འཇམ་དཔལ་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། ཀླུ་སྒྲུབ་བུ་བཟང་ཡེ་ཤེས་བདུད་རྩི་དང་། བསྟན་འཛིན་རྒྱ་ཆེར་རྫོགས་མཛད་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་མཆོད་པ་ཕུལ། གསོལ་བ་འདེབས། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་ར་ཀ་མཉྫུ་ཤྲཱི་ཝ་ཀུཎྜ། སུ་མ་ཏི་ཇ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷནྡྷ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་ཨ་གུ་རུ་བཛྲ་དྷ་ར་བྷནྡྷ་ར་ཀ་མཉྫུ་ཤྲཱི་ཝ་ཀུཎྜ། སུ་མ་ཏི་ཇ་ན་ཤ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷནྡྷ་སརྦ་སིདྡྷི་ཧཱུྃ་ཧཱུྃ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཤེས་རབ་འོད་ཟེར་ཟེར་གྱི་ཡོད། ང་ལོ་15་ཡིན། ང་དེ་རིང་འདི་སེ་ར་བྱེས་དབྱར་དུས་སློབ་གྲྭ་ང་བར་སེ་ལོ་ན་སྤེན་ནས་ཡོང་བ་ཡིན། གཞན་དག་ད་སེ་ར་བྱེས་དབྱར་དུས་སློབ་གྲྭ་སྡེ་ཚན་གསུམ་ནང་ནས་ང་གཞན་ཕན་གྱི་སྡེ་ཚན་གྱི་སློབ་ཕྲུག་ཡིན། གཞན་དག་གིས་མ་ལབ་སྔོན་ལ་ཡ་ངས་སྔོན་དང་པོ་ཕ་མ་ཚོ་དང་ཨ་ནི་སྐུ་མགྲོན་རྣམ་པ་ཚང་མ་ལ་ཡ་དེ་བཅར་ཐུབ་པའི་ཐུགས་རྗེ་གནང་ཞུ་གི་ཡིན། དེ་མ་ཚད་རྒན་ལགས་སོགས་པ་ད་དུང་ང་ཚོའི་དབྱར་དུས་སློབ་གྲྭའི་གོ་སྒྲིག་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་གནང་། སྙིང་ཐག་ང་ཚོའི་སློབ་ཕྲུག་ངོས་ནས་སྙིང་ཐག་པ་ནས་སྙིང་ཐག་པ་ཐུགས་རྗེ་གནང་ཞུ་གི་ཡིན། ཡང་དང་པོ་ང་སེ་ར་བྱེས་དྲ་ཐོག་སློབ་གྲྭའི་སྐོར་ཐོག་མ་འབྲེལ་བ་ག་འདྲས་བྱུང་བ་རེད་འདི་སྐོར་ཅིག་བཤད་པ་ཡིན་ན། སྔོན་མ་ངའི་པཱ་ལགས་ཨ་མ་ལགས་ལ་ཡ་བོད་པའི་གྲོགས་པོ་ཁ་ཤས་ཤིག་ཡོད་རེད། ཁོང་ཚོའི་སྤུ་གུ་སེ་ར་བྱེས་དྲ་ཐོག་སློབ་གྲྭ་ལ་འགྲོ་གི་ཡོད་རེད། ཨ་ནི་ངའི་པཱ་ལགས་ཨ་མ་ལགས་དེ་མཁྱེན་བྱས་ང་ཐོ་བརྒྱབ་རེད། ཨ་ནི་འདི་འདྲའི་བྱས་བྱས་ང་འཛིན་གྲྭ་གསུམ་པ་ནས་ད་ད་ལོ་ང་འཛིན་གྲྭ་བརྒྱད་པ་ཐོན་འགྲོ་གི་ཡོད། ང་ལོ་6་རིང་ལ་ཡ་ང་ལ་ཡ་དགེ་རྒན་གསུམ་བྱུང་སོང་། རྒན་སྔོན་དང་པོ་རྒན་བཀྲ་ཤིས་ཚེ་རིང་བྱས། དེའི་རྗེས་ལ་རྒན་དྲག་པོ་མཚོ་གཉིས། ཨ་ནི་ད་ཐ་ན་མཐའ་མ་འཛིན་གྲྭ་བརྒྱད་པ་རྒན་ལྷུན་གྲུབ་རྡོ་རྗེ་བྱུང་སོང་། རྒན་ལགས་གསུམ་པོ་ང་བཀའ་སློབ་གནང་བའི་བཀའ་དྲིན། ད་ད་རིང་ངས་དེ་བཤད་ཡ་གོ་སྐབས་རག་ཡོད་རེད། དེ་འདྲ་སོང་ཙང་རྒན་ལགས་གསུམ་པོ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། སྔོན་དང་པོ་ངས་ད་ལོ་སེ་ར་བྱེས་དབྱར་དུས་སློབ་གྲྭའི་དམིགས་ཡུལ་སྐོར་ཅིག་བཤད་པ་ཡིན་ན། ད་ད་ལྟ་དམིགས་ཡུལ་འགྲེལ་བཤད་རྒྱབ་པ་ལ་ཡ་ང་ཚོས་ད་ང་བར་སེ་ལོ་ན་སྤེན་ལ་བསྡད་ཀྱི་ཡོད་རེད་པ། དེའི་གནས་སྟངས་དེ་ཧ་གོ་ཡ་དེ་གལ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་རེད། ང་ཚོའི་བར་སེ་ལོ་ན་སྤེན་ལ་ཡིན་པ་ཡིན་ན་སྤེན་ཆ་ཚང་ལ་ཡ་བོད་པ་མི་80་ཙམ་ཡོད་རེད། 80་ཡིན་པ་ཡིན་ནའི་ལས་ང་ཚོ་ཡང་མཚམས་མཚམས་ད་ག་རེ་ཟེར་དགོས་རེད། མཛད་སྒོ་གལ་ཆེ་ཡ་དུས་ཚོད་ལ་ཡ་མི་40 50་ཧ་ལམ་འདི་འདྲའི་རེད། དེ་སོང་ཙང་མི་མང་པོ་ཅིག་ཡོང་གི་ཡོད་མ་རེད། ངའི་དམིགས་ཡུལ་གཙོ་བོ་འདི་ང་ཚོའི་བར་སེ་ལོ་ན་ལ་ཡ་མི་40 50་ཡོད་རེད། འདི་ཚོས་ང་ཚོའི་ངའི་དམིགས་ཡུལ་ཟེར་བ་ཡིན་ན། ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ཉམས་མྱོང་བསག་ཡ་ག་འདྲ་རེད། ང་ཚོའི་བར་སེ་ལོ་ན་ད་བར་ཡིན་པ་ཡིན་ན་ང་ཚོ་མི་ཉུང་ཉུང་རེད། ཨ་ནི་ད་དུང་མཛད་སྒོ་ཡོད་པ་ཡིན་ནའི་མི་ཉུང་ཉུང་སོང་ཙང་བོད་པའི་སྤྱི་ཚོགས་དྲི་མ་མ་གཏོགས་ག་ལ་གང་ཚ་དེ་རག་ཡ་དཀའ་ལས་ཁག་པོ་རེ་ཆགས་བསྡད་ཀྱི་ཡོད། དཀའ་ལས་ཁག་པོ་རེ་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་སོང་ཙང་ད་ད་ལོ་ང་དེ་སེ་ར་བྱེས་དབྱར་དུས་སློབ་གྲྭ་ང་སྤེན་ནས་ཡོང་རྗེས། ཨ་ནི་ང་ཚོའི་བར་སེ་ལོ་ན་མི་ཉུང་ཉུང་ཡིན་པ་ཡིན་ནའི། ད་བར་སེ་ལོ་ན་མི་ཉུང་ཉུང་དེ་རེད། ཡིན་ནའི་ལས་ང་རང་བསམ་པ་ལ་ཡ་མི་འགྲོ་མཁན་ནམ་རྒྱུན་འགྲོ་མཁན་དེ་འགྲོ་གི་རེད། མ་འགྲོ་མཁན་དེ་འགྲོ་གི་མ་རེད། དེ་འདྲ་སོང་ཙང་ཡིན་ནའི་ལས་ང་ཚོའི་འགྲོ་མཁན་དེ་ཚོའི་མ་འགྲོ་མཁན་དང་མ་འདྲ་བ་ཁྱད་ཆོས་ཅིག་ཡོད་རེད། ངའི་བསམ་པ་ལ་ཁྱད་ཆོས་ཅིག་ཡོད་རེད་བསམ་གྱི་འདུག་དེ་ཁྱད་ཆོས་དེ་ག་རེ་རེད་སྐོར་ཅིག་བཤད་པ་ཡིན་ན་དེའི་ཁྱད་ཆོས་དེ་སེམས་ཤུགས་རེད། ད་ལྟ་ང་ཚོ་བར་སེ་ལོ་ན་སྤེན་ལ་ཡ་ང་ཚོ་སྤྱི་ཚོགས་རང་མེད་པ་ཡིན་ནའི་ལས་ང་རང་ཚོས་བར་སེ་ལོ་ན་སྤེན་ལ་མཛད་སྒོ་གལ་ཆེ་ཡ་ཡིན་ནའི་འདྲ་ཆུང་ཆུང་ཡིན་ནའི་འདྲ་ང་ཚོ་ཤུགས་རྒྱབ་པའི་སྐབས་ལ་ཡ་ང་ཚོའི་རྗེས་མ་གི་སྤྱི་ཚོགས་སྐོར་བསམ་བློ་བཏང་བའི་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་ཚད་ད་ད་ལོ་ངས་ད་གིན་ཞུས་པ་ནང་བཞིན་ང་ཚོ་བར་སེ་ལོ་ན་སྤྱི་ཚོགས་དེ་ད་བོད་པའི་སྤྱི་ཚོགས་དཀའ་ལས་ཁག་པོ་རེ་ཆགས་འདུག་འགྲོ་གི་ཡོད་རེད། ངས་དེ་ཡིན་ཡ་དམིགས་ཡུལ་གཙོ་བོ་དེ་ང་ཚོ་ཕ་གིའི་མི་80་མན་ཙམ་ཡོད་རེད། དེ་སྤྱི་ཚོགས་རང་ཅིག་བཟོས་མ་ཐུབ་པ་ཡིན་ནའི་ལས་ཆགས་ཐུབ་ཀྱི་མེད་པ་ཡིན་ནའི་ལས། ང་ཚོ་ད་ལོ་དེ་སློབ་ཕྲུག་80་ཙམ་ཡོད་རེད། ཨ་ནི་སློབ་ཕྲུག་80་ནང་ནས་ད་རྒྱལ་ཁབ་ད་གིན་གསུངས་པ་ནང་བཞིན་རྒྱལ་ཁབ་11་ནས་ཕེབས་ཀྱི་ཡོད་རེད། དེ་སོང་ཙང་ང་རང་ཚོས་བར་སེ་ལོ་ན་མེད་པ་ཡིན་ནའི་དེ་གི་སྤུ་གུ་80་ང་ཚོ་བར་སེ་ལོ་ན་ཡིན་པའི་ནང་བཞིན་བྱས་ནས་སྤུ་གུ་80་དེ་ཚོ་ང་ཚོ་བར་སེ་ལོ་ན་གི་སྤྱི་ཚོགས་ཡིན་པའི་བཟོ་འདྲ་བྱས་རྗེས་ངས་ང་ཚོ་བོད་པའི་སྤྱི་ཚོགས་དེ་ག་འདྲ་རེ་རེད་འདུག་འཚོ་བ་མིག་ལྟ་ཡ་ཆེད་དུ་དེ་རིང་འདིར་ཡོང་བ་རེད། དེ་མ་ཚད་ངས་ད་གིན་ཞུས་པ་ནང་བཞིན་ད་ད་ལོ་ང་འཛིན་གྲྭ་བརྒྱད་པ་ཐོན་འགྲོ་གི་ཡོད་རེད། ཨ་ནི་ལོ་འཛིན་གྲྭ་གསུམ་པ་ནས་བརྒྱད་པ་བར་དུ་ལོ་6་ཕྱིན་པ་རེད། དྲུག་ནང་ནས་ད་དེ་ཡོང་བ་ཐེངས་མ་དང་པོ་ཡིན། དེ་འདྲ་སོང་ཙང་ང་རང་བསམ་པ་ལ་ཡ་ད་ལོ་6་ཕྱིན་སོང་། ད་ལོ་ད་སློབ་གྲྭ་ཚར་འགྲོ་གི་ཡོད་རེད། ཉུང་ཤོས་ལ་ཐེངས་མ་གཅིག་མ་ཕྱིན་པ་ཡིན་ན་དེ་ད་ད་རེས་འགྲིག་གི་མེད་བསམ་བྱས། ད་ལོ་དེ་ཡོང་ཡ་ཐབས་ཤེས་བཏང་བྱས་ཨ་ནི་མཐའ་མ་དེ་ལ་ཡ་འགྲོ་ཐུབ་སོང་། ཨ་ནི་མཐའ་མ་དེར་གཅིག་ཞུ་དགོས་བསམ་སོང་། ང་ད་ལྟ་ན་ང་ཚོ་སླེབས་ཚར་བའི་གཞུག་གུ་ད་སེ་ར་བྱེས་དབྱར་དུས་སློབ་གྲྭའི་རེ་བ་ག་རེ་ཡོད་སྐོར་ཅིག་བཤད་པ་ཡིན་ན། གཅིག་ནི་ང་ཚོ་ངས་ད་གིན་ཞུས་པ་ནང་བཞིན་བྱས་ང་ཚོ་སྦར་སེ་ལོ་ན་སི་པེན་ལ་ཡ་མི་ཉུང་ཉུང་རེད། ཨ་ནི་ང་ཚོའི་སྤྱི་ཚོགས་ཀྱི་བོད་པའི་སྤྱི་ཚོགས་དེ་ག་འདྲ་རེད་སྐོར་ཅིག་བཤད་པ་ཡིན་ན་བཤད་པ་ཡིན་ནའི་ལས་དྲི་མ་མ་གཏོགས་གང་ལ་གང་འཚམ་ཅིག་རག་གི་ཡོད་མ་རེད། དེ་འདྲ་སོང་ཙང་ང་ད་གིན་ལབ་པ་ནང་བཞིན་བྱས་ང་ཚོ་སྤུ་གུ་ཨི་ཀེ་ཙི་མང་པོ་ཡོད་རེད། ཨ་ནི་དེ་ང་ཚོའི་སྦར་སེ་ལོ་ འཚོ་བ་དེ་སླེབས་ཡ་ཆེད་དུ་གཅིག་ཡིན། དེ་མ་ཚད་ང་ཚོ་སྦར་སེ་ལོ་ན་སི་པེན་དུ་བ་ཡིན་པ་ཡིན་ན་སྤུ་གུ་བདུན་བརྒྱད་མ་གཏོགས་ཡོད་མ་རེད། དེའི་ནང་ནས་ང་དང་ལོ་ཚད་འདྲ་པོ་ལོ་15་16་སྤུ་གུ་བུ་མོ་གཅིག་མ་གཏོགས་ཡོད་མ་རེད། དེ་འདྲ་སོང་ཙང་བོད་པའི་གྲོགས་པོ་ཞེ་དྲག་མེད། དེ་འདྲ་སོང་ཙང་དེ་རིང་འདིར་ཡོང་ཡ་ཅིག་ཡང་གཞན་དག་ཅིག་གྲོགས་པོ་དང་མི་གསར་པ་ཐུག་ཡ་ཆེད་དུ་ཡོང་བ་ཡིན། ཨ་ནི་སྟབས་ཡག་ལ་ཡ་ད་དེ་རིང་ཁ་སང་སླེབས་པ་ར་ཉི་མ་གཅིག་དང་ཕྱེད་ཀ་ཕྱིན་པ་ཡིན་ནའི་དེ་རིང་ད་གྲོགས་པོ་མང་པོ་གསར་པ་མང་པོ་རག་བྱས་དོན་དག་ཅིག་གྲུབ་སོང་། དེ་འདྲ་སོང་ཙང་སྐྱིད་པོ་ཞེ་པོ་བྱུང་སོང་། མཐའ་མ་དེ་ལ་ཡ་ངས་དེ་ཞུ་དགོས་བསམ་སོང་། ང་ཚོའི་བོད་པའི་སྐད་ཡིག་དང་ཡི་གེ་སྐད་ཡི་གེ་དང་ཨ་ནི་བོད་སྐད། དེ་མ་ཚད་ང་ཚོའི་བོད་པའི་རིག་གཞུང་ཨ་ནི་ནང་ཆོས་དེ་ཚོ་སྦྱང་ཐུབ་ཡ་དེ་ང་རང་བསམ་པར་ང་ཚོའི་བོད་པའི་ལས་འགན་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་རྒན་ལགས་གསུངས་པ་ནང་བཞིན་རེད། ང་ཚོ་བདུན་ཕྲག་གསུམ་ནང་ལ་ཡ་གང་ལ་གང་འཚམ་ང་ཚོ་བོད་སྐད་དང་བོད་ཡིག་ཤེས་ཡ་དང་ཨ་ནི་ང་ཚོའི་ནང་ཆོས་ཡིན་ནའི་རིག་གཞུང་ཡིན་ནའི་གང་ལ་གང་འཚམ་ཧ་གོ་ཡ་དེ་དཔེ་དཀའ་ལས་ཁག་པོ་རེད། དེ་འདྲ་བྱེད་ཡ་ཁོ་རང་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་ནས་འབྲས་བུ་བཏབ་ཡིན་ན་ཨ་ནི་རྗེས་མ་ང་ཚོའི་བོད་པའི་སྤྱི་ཚོགས་ལ་འགྲོ་དུས་མགོ་ཡ་ད་ག་རེ་ག་འདྲ་ཟེར་དགོས་རེད། སོ་སོ་ངོམ་ཡ་ཡོད་པའི་སོ་སོ་བོད་པ་ཡིན་པ་ཡིན་ནའི་སོ་སོ་བོད་པ་ཡིན་པའི་འདི་སྤོབས་པ་སྐྱེ་ཐུབ་པའི་དེ་ཅིག་ཆགས་འགྲོ་གི་ཡོད་རེད། དེ་སོང་ཙང་ངས་ཅིག་གོ་མྱོང་ཡོད། དེ་འདི་འདྲ་ཟེར་གི་རེད། གཞན་སྐད་བཤད་ན་ངོ་ཚ་ཡིན། རང་སྐད་བརྗེད་ན་ཞབས་འདྲེན་ཡིན་ཟེར་གི་ཡོད་རེད། བོད་པ་བོད་སྐད་བཤད་ན་འགྲིག་གི་ཡོད་རེད། ཡིན་ནའི་ལས་དེ་བོད་པ་ཕྱེད་ཀ་རེད། བོད་པ་ཡིན་པ་ལ་ཡ་བོད་སྐད་ཤེས་དགོས་ཀྱི་ཡོད་རེད། བོད་ཡིག་ཤེས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ད་རིང་ང་ཚོ་འདི་སློབ་ཕྲུག་80་ང་ཚོའི་བོད་ཡིག་སྦྱང་ཡ་དང་བོད་སྐད་སྦྱང་ཡ། ང་ཚོའི་བོད་པའི་རིག་གཞུང་སྦྱང་ཡ། དེ་མ་ཚད་ང་ཚོའི་ནང་ཆོས་སྦྱང་ཐུབ་ཡ་གི་གོ་སྐབས་སྤྲད་པ་ལ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་སློབ་མ་ཤེས་རབ་འོད་ཟེར་ལགས་ཐུགས་རྗེ་གནང་། དཔེ་མི་སྲིད་པ་ཡག་པོ་གསུངས་སོང་། ཨ་ནི་སྦེལ་ཇམ་ནས་ཕེབས་པའི་དེ་ན་སློབ་མ་བསྟན་འཛིན་འཛོམས་ཆུང་། ཡར་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས་མི་ཚང་མ་ལ། ངའི་མིང་བསྟན་འཛིན་འཛོམས་ཆུང་རེད། ང་ལོ་14་ཡིན། ང་སྦེལ་ཇམ་ནས་ཡིན། ང་སེར་བྱེས་དྲ་ཐོག་སློབ་གྲྭ་ལ་སྒོར་གཞས་དང་ནང་ཆོས་དང་བོད་ཡིག་ཀློག་སྟངས་དང་བྲིས་སྟངས་ཚང་མ་ཡར་རྒྱས་བཏང་ཡ་སླེབས་ཡིན། ཨ་ནི་ང་དེ་སླེབས་པ་ང་བཀའ་དྲིན་ཆེན་པོ་ཡིན། ག་ཅི་ན་ང་བོད་ཡིག་སྦྱང་བརྡར་དང་ཚང་མ་དེ་བ་ལ་ཡིན་ར། ཐུགས་རྗེ་གནང་། སློབ་མ་བསྟན་འཛིན་འཛོམས་ཆུང་ཐུགས་རྗེ་གནང་། འདི་རྗེས་ལ་སུད་སི་ནས་ཕེབས་པའི་སློབ་མ་བསྟན་འཛིན་དཔོན། བཀྲ་ཤིས་བདེ་ལེགས་མི་ཚང་མ། ང་མིང་ལ་བསྟན་འཛིན་དཔལ་ཡོན་ཡིན། ང་ལོ་10་ཡིན། ང་བྱམས་བརྩེ། བརྩེ་ཆེན་གྱི་སློབ་ཆུང་ཡིན། ང་ལྡི་ལི་ཁ་ཆེ་ནས། ང་བོད་ཡིག་ཤེས། ཡིག་གཟུགས་བྱ་ཀློག་ཡ་དང་གྲོགས་མོ་བཟོ་ཡ་སླེབས་ཡིན། ཐུགས་རྗེ་གནང་། Good, good job, good job, good job. སློབ་མ་བསྟན་འཛིན་དཔལ་ཡོན་ཐུགས་རྗེ་གནང་། ཨ་ནི་བཞི་པ་དེ་ད་ལྟ་སྦེལ་ཇམ་ནས་ཕེབས་པའི་སློབ་མ་བསྟན་འཛིན་སྟོབས་ལྡན། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྟོབས་ལྡན་ཡིན། ངས་སྦེལ་ཇམ་ནས་སླེབས་ཡིན། ང་ལོ་12། ངས་དེ་ལས་རིགས་ལམ་དང་སྐད་ཡིག་དེ་སྦྱོང་ས་སླེབས་ཡིན། ཐུགས་རྗེ་གནང་། སློབ་མ་བཞི་དེ་ལ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་དེ་རིང་གི་མཛད་རིམ་གྱི་ཐོག་མ་དེ་སེར་བྱེས་དྲ་ཐོག་སློབ་གྲྭའི་འགན་འཛིན་རྒན་པད་མ་དོན་གྲུབ་མཆོག་ནས་ཨ་ནི་ཐུགས་རྗེ་ཆེ་གསུང་བཤད་ཞིག་གནང་རོགས་ཞུ་ཞུ། ཧེ་ལོ། ཐོག་མ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཞབས་སྔོན་དུ་བཏང་ཐོག་ནས། དེ་ནས་ད་2025་ལོ་གི་སེ་ར་བྱེས་དབྱར་དུས་སློབ་གྲྭའི་དབུ་འབྱེད་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་པའི་བཀའ་འདྲི་སྐུ་མགྲོན་གཙོ་བོ་སེར་བྱེས་མཁས་སྙན་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་མཆོག་ད་ནང་བཞིན་གྱི་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་སྐུ་ངོ་ཐུབ་བསྟན་ཆོས་འཕེལ་མཆོག་ད་ནང་བཞིན་གྱི་གྲྭ་ཚང་གི་ཕྱག་མཛོད་ཆེན་མོ་བཅས། ད་ནང་བཞིན་གྱི་གྲྭ་ཚང་གི་ཤེས་ཡོན་འགན་འཛིན་བཅས། ད་ནང་བཞིན་གྱི་གྲྭ་ཚང་གི་རྒྱུན་ལས་བཅས། ད་ནང་བཞིན་ནང་ཆོས་དགེ་གསུམ་བཅས། དེ་ནི་དེ་རིང་ང་ཚོ་དེ་དམིགས་བསལ་སེ་ར་བྱེས་དྲ་ཐོག་སློབ་གྲྭའི་ས་གནས་བྱང་ཨ་རིའི་གི་ས་གནས་འབྲེལ་མཐུད་པ་རྒན་ཐུགས་བསོད་ནམས་ལགས་ཕེབས་ཡོད་རེད། ད་ནང་བཞིན་གྱི་དྲ་ཐོག་སློབ་གྲྭ་དང་དབྱར་དུས་སློབ་གྲྭའི་གི་བཀུར་འོས་རྒན་ལགས་རྣམ་པ་བཅས། དམིགས་བསལ་གྱི་བརྩེ་བའི་སློབ་ཕྲུག་རྣམ་པ་དང་། དེ་ནི་ད་དེ་རིང་འདི་ཐད་གཏོང་གཟིགས་མཁན་ཕ་མ་མང་པོ་ཞིག་ཡོད་རེད། ཐད་གཏོང་གཟིགས་མཁན་ཕ་མ་དང་། ད་ནང་བཞིན་དངོས་སུ་ཕེབས་པའི་ཕ་མ་ཚང་མ་ལོ་ལ། ཐོག་མ་དེ་སེ་ར་བྱེས་བཀྲ་ཤིས་ཆོས་གླིང་ཤེས་ཡོན་བསྟི་གནས་ཁང་རེད། ད་ནང་བཞིན་གྱི་སེ་ར་བྱེས་དྲ་ཐོག་སློབ་གྲྭའི་ངོས་ནས་རྣམ་པ་ཚོ་ཚང་མ་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བྱོན་པ་ལེགས་ཞུ་ཡ་ཡིན། ད་2025་སེ་ར་བྱེས་དབྱར་དུས་སློབ་གྲྭའི་གི་ད་བྱུང་རིམ་འདྲ་བོ་མདོར་བསྡུས་བཤད་པ་ཡིན་ན། ཐོག་མ་དེ་ད་དབྱར་དུས་སློབ་གྲྭ་འདི་ད་ང་ཚོ་གི་སྔ་ས་ནས་གྲ་སྒྲིག་བྱས་ནས་2025་སྤྱི་ཟླ་དང་པོ་ནང་ང་ཚོ་གི་གྲོས་བསྡུར་བྱས་རེད། འཛིན་སྐྱོང་ལྷན་ཚོགས་ཀྱི་གྲོས་བསྡུར་བྱས་རེད། ད་ནང་བཞིན་གྱི་གྲྭ་ཚང་གི་ཕྱག་མཛོད་རྣམ་པ་ལ་བཀའ་འཁྲོལ་ཞུ་བའི་ཐོག་ནས་ང་ཚོ་གི་གྲོས་བསྡུར་བྱས་ནས་ཐོག་མའི་དམིགས་ཡུལ་འདི་ལ་ད་ལོ་ང་ཚོ་གི་ད་དམིགས་བསལ་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་སྐུའི་གོ་སྟོན་ཡིན་པ་སོང་ཙང་ང་ཚོ་དམིགས་བསལ་གྱི་སློབ་ཕྲུག་90་ལ་རྟེན་འབྲེལ་མཚོན་བྱེད་དུ་སློབ་ཕྲུག་90་ལ་ས་མིག་ཕུལ་ཡ་བྱས་རེད། ད་ཡིན་ན་ག་ལེ་བསམ་བློ་བཏང་དུས་ཙམ་པ་ལ་ད་འདི་ལ་ང་ཚོ་ཉལ་ཁང་གི་ཏིས་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་སོང་ཙང་ད་ང་ཚོ་ཡང་འགོ་ནས་གྲོས་བསྡུར་ཅིག་ཡར་མར་བྱས་ནས་མཐའ་མའི་ཐག་གཅོད་ལ་སློབ་ཕྲུག་80་ལ་ས་མིག་ཕུལ་རེད། སློབ་ཕྲུག་80་འདི་ད་གཏན་འཁེལ་ནས་ད་ཉེ་ཆར་རང་ཡང་ཉེ་ཆར་རང་རེད། ད་གནམ་གྲུ་ཊི་ཀེ་ཊི་ཚང་མ་བཏོག་ནས་ཁ་ཤས་ཅིག་ད་ཁ་ཤས་ཡང་བོད་ལ་ཕེབས་འགྲོ་མཁན་དང་ཁ་ཤས་ཡང་ཡིག་ཆའི་དཀའ་ངལ་བྱས་ནས་ད་ལྟ་དངོས་སུ་ཕེབས་པ་སློབ་ཕྲུག་74་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནས་ད་གཙོ་བོ་ད་ཚང་མས་མཁྱེན་གསལ་རེད། དེ་ད་སྐབས་སུ་བབ་པ་ཕྱོགས་གང་ས་ལ་གོང་ས་མཆོག་གི་སྐུའི་གོ་སྟོན་དེ་སྲུང་བརྩི་བྱེད་ཀྱི་ཡོད་རེད། ང་རང་ཚོ་སེ་ར་བྱེས་དྲ་ཐོག་སློབ་གྲྭ་རེད། ད་ནང་བཞིན་སེར་བྱེས་དབྱར་དུས་སློབ་གྲྭའི་ངོས་ནས་ཡང་ད་ལྟའི་ལས་གཞི་འདི་གོང་ས་མཆོག་གི་སྐུའི་གོ་སྟོན་ཆགས་བསྡད་ཡོད། གང་ཡིན་ཟེར་ན། སྤྱི་བཏང་ཁོ་རང་ནས་ད་ང་རང་ཚོ་ཡོངས་གྲགས་ཀྱི་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལོགས་ནས་གསུམ་པ་འདི་དང་ང་ཚོ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་པ་འདི། ང་རང་ཚོ་བོད་སྐད་དང་ཡི་གེ་ཆོས་དང་རིག་གཞུང་འདི་སྲུང་སྐྱོབ་བྱེད་ཡ་འདི་རེད། ད་འདི་དངོས་སུ་ང་རང་ཚོ་གི་ད་བགྲོ་གླེང་གི་རྣམ་པ་ཙམ་མིན་པ་དེ་དངོས་སུ་ལག་ལེན་བསྟར་གྱི་ཡོད་རེད། འདི་ད་ག་རང་གི་ད་དངོས་གནས་གོང་ས་མཆོག་གི་བཀའ་བཞིན་སྒྲུབ་པའི་མཆོད་པ་ཆགས་བསྡད་ཡོད་རེད། ད་ནང་བཞིན་རྒྱལ་བ་དགྱེས་པའི་མཆོད་པ་ཆགས་བསྡད་ཡོད་རེད། སོང་ཙང་འདི་དངོས་གནས་སློབ་ཕྲུག་ཚོ་གི་དངོས་གནས་སྐལ་བ་བཟང་པོ་ཅིག་རེད་དྲན་གྱི་འདུག་དེ་ནས་ད་མཐའ་དོན་དེ་ད་དེ་རིང་གི་ད་དབུ་འབྱེད་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་སེར་བྱེས་མཁས་སྙན་གྲྭ་ཚང་གི་ཁྲིམས་བདག་དགེ་བསྐོས་གཙོས་པའི་དམིགས་བསལ་སྐུ་མགྲོན་སྐུ་ངོ་ཐུབ་བསྟན་ཆོས་འཕེལ་ད་ག་ནང་བཞིན་གྱི་གྲྭ་ཚང་གི་ཕྱག་མཛོད་བཅས་ཤེས་ཡོན་འགན་འཛིན་བཅས་རྒན་ལགས་རྣམ་པ་བཅས་དེ་ནས་སློབ་ཕྲུག་བཅས་དམིགས་བསལ་གྱི་ཐད་གཏོང་གཟིགས་མཁན་ཕ་མ་རྣམ་པ་ཚང་མ་ལོ་ལ། ད་སྤྱིར་བཏང་ད་སྐུ་ངོ་རྣམ་པ་དང་སྐུ་མགྲོན་གཙོ་བོ་རྣམ་པ་དེ་རིང་ད་གཞུང་འབྲེལ་གྱི་གུང་སེང་ཆགས་བསྡད་ཡིན་ན་ད་ཐུགས་བརྩེ་བ་ཆེན་པོའི་ངོས་ནས་འདི་ལ་ཆིབས་བསྒྱུར་བསྐྱངས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཕ་མ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་གིས་ད་ད་དེ་རིང་ང་ཚོ་ཉི་མ་དང་པོ་ཆགས་བསྡད་ཡོད་རེད། དེ་གི་སྒང་ལ་ད་ལྟ་ད་མཛད་རིམ་དང་སྡེ་ཚན་ཁག་ཚང་མ་ངོ་སྤྲོད་བྱས་པ་གཞིར་བཟུང་གིས་གྲྭ་ཚང་ངོས་ནས་མཐུན་འགྱུར་རེད། ང་ཚོ་འདི་ནས་གྲ་སྒྲིག་རེད། 100%་ད་ང་རང་ཚོ་ནུས་པ་ཡོད་ཚད་དེ་བཏོན་ནས་གྲ་སྒྲིག་བྱས་བཞག་ཡོད། ད་ནང་བཞིན་གྱི་ད་གཙོ་བོ་དེ་དངོས་སུ་ལག་ལེན་དངོས་སུ་ད་ཐང་དཀྱིལ་ལ་རྒྱུག་མཁན་དེ་རྒན་རྣམ་པ་ཆགས་བསྡད་ཡོད་རེད། རྒན་རྣམ་པ་ཚོ་ད་ཕལ་ཆེར་བཤད་དགོས་ཡ་ཡོད་མ་རེད། དྲ་ཐོག་སློབ་གྲྭའི་དགེ་རྒན་ད་ལོ་ལྔ་དྲུག་ཅིག་ཡོད་བྱས་ཙང་ཆགས་བསྡད་ཡོད་རེད། ད་ཁོ་རང་ཚོ་ལ་དམིགས་བསལ་གླ་ཆ་གས་སྐུ་ཅིག་ཡོད་མ་རེད། ཡིན་ན་བསམ་ཤུགས་རང་གི་ཐོག་ནས་ད་ལྟ་ད་སྒང་ལ་ཁོ་རང་གྲྭ་པ་རྒན་རྣམ་པ་ཡིན་ན་སྒང་ལ་ད་ཆོས་ར་སང་ཉིན་གནངས་ཉིན་ཆོས་ར་ཚོགས་རེད། སེར་བྱེས་སློབ་གྲྭ་རྒན་ཡིན་ན་ཉིན་གང་ག་སློབ་གྲྭ་འཛིན་གྲྭ་ཁྲིད་རེད། དགོང་དག་ཚོུད་ལྔ་པ་ནས་འདི་སླེབས་རེད། ད་ཡིན་ན་རྒན་རྣམ་པ་ཚོ་གི་བསམ་ཤུགས་དང་ལྷག་བསམ་གྱིས་100%་དཀའ་ལས་རྒྱག་རེད། སོང་ཙང་སློབ་ཕྲུག་ཚོ་ངོས་ནས་ཡང་དེ་དེ་བཞིན་གྱི་ཤུགས་རྒྱག་རོགས་གནང་། ད་ནང་བཞིན་གྱི་ཕ་མ་ཚོ་ངོས་ནས་དེ་དེ་བཞིན་གྱི་རྒྱབ་སྐྱོར་བྱེད་རོགས་གནང་། འདི་བྱས་པ་ཡིན་ན་ཏན་ཏན་ང་ཚོ་མཐའ་མ་ད་བཀྲ་ཤིས་ལོ་ལེགས་ངང་ནས་མཇུག་བསྡུ་ཐུབ་དྲན་འདུག་ལགས་སོ། ཐུགས་རྗེ་ཆེ་ཚང་མ་ལ། སོ། ཧ་ལོ། ལགས་སོ། ཐུགས་རྗེ་གནང་། ཨ་ནི་གང་གིས་ད་ལྟ་ང་ཚོ་བཀའ་སློབ་གནང་མཁན་རྣམ་པ་མང་པོ་ཞིག་ཕེབས་ཡོད་རེད། ཨ་ནི་བཀའ་སློབ་དེ་གནང་དགོས་རྒྱུ་མཚན་འདྲ་བོ་དེ་ང་ཚོ་ག་རེ་ཟེར་ན། ཐོག་མ་དེ་ལ་སོ་སོ་ཀུན་སློང་བྱེད་ཡ། ཨ་ནི་འདི་སླེབས་ནས་སོ་སོ་སེམས་སྤྱི་གཏོང་ཆ་ནས། ང་ཚོ་འདི་སླེབས་ནས་རྒྱུ་མཚན་གཉིས་ཡོད་རེད། གཅིག་དེ་ག་རེ་ཟེར་ན། ང་ཚོ་གོང་ས་མཆོག་གིས། ད་ལོ་གོང་ས་མཆོག་གོ་སྟོན་འཁེལ་གྱི་ཡོད་དུས་གང་ལ་གསུངས་པ་ནང་བཞིན་རེད། གོ་སྟོན་སྲུང་ཡག་ཆེད་དུ་ང་ཚོ་སློབ་མ་མང་རུ་བཏང་ཡོད་རེད། དེ་གི་ཆ་ནས་ང་ཚོ་འདི་སླེབས་ཡ་དེ་གཅིག་ནས་ཕྱི་ཕྱོགས་དང་འབྲེལ་བ་ཡོད་རེད། སོ་སོ་གི་དེ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡུལ་སྲོལ་གོམས་གཤིས་དང་བཅས་པ་དེ་རྒྱུས་མངའ་བྱེད་ཡ་དེ་བླ་མ་མཉེས་པའི་ཨ་ནི་ཆེད་དྲུང་དེ་འགྲོ་གི་ཡོད་དུས་སོ་སོ་ངོས་ནས་དེ་ཀུན་སློང་གཅིག་འཁུར་ཡ་དང་། ཨ་ནི་གོང་དེ་དང་འབྲེལ་བའི་ཨ་ནི་སྐུ་མགྲོན་རྣམ་པས་བཀའ་སློབ་མང་པོ་ཞིག་གནང་ཡོད་རེད། དེ་གི་རྗེས་དེ་ཨ་ནི་སོ་སོ་བོད་པ་ཞིག་ཡིན་པ་དང་། ཨ་ནི་གཉིས་པ་དེ་སོ་སོ་གི་ཕ་ཚ་བུ་རྒྱུད་ནས་བོད་ཀྱི་ཁྲག་རྒྱུན་དང་འབྲེལ་བ་ཡོད་དུས། སོ་སོ་གི་རིག་གཞུང་དེ་སོ་སོ་གི་སེམས་ཁམས་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཆགས་འདུག་ང་ཚོ་མི་མང་པོ་ཅིག་ག་རེ་གསུང་གི་རེད་ཟེར་ན། ཁྱོད་བོད་པ་རེད། བོད་སྐད་སྦྱང་དགོས་རེད། དེ་གཅིག་པོ་མ་རེད། གཙོ་བོ་ཆེ་ཤོས་དེ་ག་རེ་ཟེར་ན། སོ་སོ་གི་རིག་གཞུང་དེ་དང་སོ་སོ་གི་སེམས་ཁམས་དེ་འབྲེལ་བ་ཡོད་རེད། སེམས་ཁམས་གསོ་ཡ་དེ་ལ་སོ་སོའི་རིག་གཞུང་དེ་དགོས་ཀྱི་ཡོད་དུས། རིག་གཞུང་དེ་མེད་པ་ཡིན་ན་མ་འོངས་པ་སོ་སོ་ལ་ད་དཔེར་ན་ང་ཚོ་སྒལ་ཚིགས་མེད་པའི་གི་ཨ་ནི་མི་ལྟ་བུ་ཞིག་ཆགས་འགྲོ་རེད། ཡང་ན་སོ་སོ་རིག་གཞུང་རིག་གནས་གཞན་དང་གཞན་ཤེས་ན་ཡང་དེ་གི་རྒྱབ་རྟེན་ལ་སོ་སོའི་རིག་གཞུང་དེ་མེད་ན། ཨ་ནི་སྡིངས་ཆ་ཆེན་པོ་ཞིག་ལ་ལངས་དགོས་དུས་ག་ས་ལ་ང་ཚོ་གཅིག་མ་ཚང་ཆོག་འགྲོ་ཞིག་ཆགས་བསྡད་ཀྱི་ཡོད་དུས། དེ་ངེས་པར་དུ་སོ་སོ་གི་ཐུགས་ལ་བཞག་དགོས་རེད། ད་ལྟའི་ཆ་ལ་སོ་སོ་ང་ཚོ་གོང་ས་མཆོག་གི་བཀའ་དྲིན་གྱི་ཐོག་ནས་ཨ་ནི་ག་རེ་ཟེར། རྒྱལ་ཁབ་རང་དབང་ཅན་གྱི་རྒྱལ་ཁབ་མང་པོ་ཅིག་ལ་བསྡད་དུས་འཚོ་བའི་མཐུན་རྐྱེན་གྱི་ཆ་ནས་ཡག་པོ་ཡོད་རེད། ཡིན་ན་ཡང་རྣམ་པ་ལྷན་རྒྱས་ཡ་ཆེན་མོ་ཆགས་འོང་དུས་སོ་སོའི་རིག་གཞུང་དེ་ཤ་དང་རུས་པའི་གསེང་ལ་མ་མཐུན་པ་ཡིན་ན། མ་འོངས་པ་སོ་སོའི་སེམས་ཁམས་ཀྱི་བདེ་སྐྱིད། སོ་སོའི་བདེ་སྐྱིད་ཀྱི་ཆ་ནས་དེ་དང་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་སོ་སོ་སློབ་མ་ཚོས་ཨ་ནི་དངོས་གནས་དྲང་གནས་རྒན་ལགས་ཀྱིས་བསླབ་དགོས་དུས་ག་ས་ཨ་ནི་ཞེ་པོ་ཞིག་ཡག་པོ་བྱས་ནས་ཉན་རོགས་བྱེད་ཞུ་རྒྱུ་དང་། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ཚོ་མཛད་སྒོ་དེ་དེ་རིང་དབུ་འབྱེད་མཛད་སྒོ་དེ་བྱེད་མཁན་ཡང་བྲིས་ཀྱིན་ཡོད། ཐུགས་རྗེ་ཆེ།